ཨ་ནུ་ར་དོ་མེ་འབར་བ། སར་བ་སིདྡྷི་མེ་པྲ་ཡ་ཙ། སར་བ་ཀརྨ་སུ་ཙ་མེ། ཙེ་ཏང་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། སར་བ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཱདྷུ་ཨ་ཨོཾ་བཛྲ་སཱདྷུ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཱདྷུ་དེ་ནུ་པ་ཙི་ཏ་ཏི་ཏ། སུ་དུ་ཁ་ཡོ་མེ་འབར་བ། སུ་བུ་ཁ་ཡོ་མེ་འབར་བ། ཨ་ནུ་ར་དོ་མེ་འབར་བ། སར་བ་ཀརྨ་སུ་ཙ་མེ། ཙེ་ཏང་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་ཝཱ་ན་སར་བ་ཏ་ཐཱ་ག་ཏ་མུ་ཙ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཱདྷུ་ཨ་ཨོཾ་བཛྲ་སཱདྷུ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཱདྷུ། ཏེ་ཏྲ་ཏེ་ཏྲོ་མེ་འབར་བ། སུ་དུ་ཁ་ཡོ་མེ་འབར་བ། སུ་བུ་ཁ་ཡོ་མེ་འབར་བ། ཨ་ནུ་ར་དོ་མེ་འབར་བ། སར་བ་སིདྡྷི་མེ་འབར་ཀརྨ་སུ་ཙ་མེ། ཙེ་ཏང་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་སར་བ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཙ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཱདྷུ་ཨ་ཨོཾ་བཛྲ་སཱདྷུ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཱདྷུ། ཏེ་ཏྲ་ཏེ་ཏྲོ་མེ་འབར་བ། སུ་དུ་ཁ་ཡོ་མེ་འབར་བ། སུ་བུ་ཁ་ཡོ་མེ་འབར་བ། ཨ་ནུ་ར་དོ་མེ་འབར་བ། སར་བ་སིདྡྷི་མེ་འབར་ཀརྨ་སུ་ཙ་མེ། ཙེ་ཏང་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་ཝཱ་ན་སར་བ་བཛྲ་མ་མེ་མུ་ཙ་བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཱདྷུ་ཨ་ཨོཾ་བཛྲ་སཱདྷུ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཱདྷུ། ཏེ་ཏྲ་ཏེ་ཏྲོ་མེ་འབར་བ། སུ་དུ་ཁ་ཡོ་མེ་འབར་བ། སུ་བུ་ཁ་ཡོ་མེ་འབར་བ། ཨ་ནུ་ར་དོ་མེ་འབར་བ། སར་བ་སིདྡྷི་མེ་འབར་ཀརྨ་སུ་ཙ་མེ། ཙེ་ཏང་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་ཝཱ་ན་སར་བ་བཛྲ་མ་མེ་མུ་ཙ་བཛྲ་བྷ་ས་མ་ཡ་སཱདྷུ་ཨཱ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་ང་ཚོ་བསམ་གཏན་ད་བཤད་པའི་སྐབས་དེ་ན་ཡིན། ཕར་ཕྱིན་དྲུག་ནང་ནས་ལྔ་པ་བསམ་གཏན་རེད། ད་བསམ་གཏན་ལ་གསུམ་སྟེ། དགེ་བའི་ཆོས་ཟག་པ་མེད་པ། དེ་ནས་གཉིས་པ་དོན་རབ་ཏུ་བྱེད་པ། བཞི་པ་དེ་ནས་ཡོན་ཏན་མངོན་པར་སྒྲུབ་པ་ནི། ད་དགེ་བའི་ཆོས་ཟག་པ་མེད་པ་དེ་ཡག་པོ་བྱས་སོང་ང་། བསམ་གཏན་གྱི་གེགས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དེའི་གཉེན་པོ་ལ་དེ་ནི་མི་སྡུག་པ་སྒོམ་པ། དེ་ནི་བྱམས་པ་དང་བཟོད་པ་སྒོམ་པ། དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་སྒོམ་པ། དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་དཔེ་འགྲོ་སྟངས་དེ་དཔེ་ཡག་པོ་ཕྱིན་སོང་བ། དོན་དག་ཏོག་ཏོག་ཅིག་དཔེ་ཟབ་པོ་དཔེ་ཡག་པོ་ཅིག་ཕྱིན་པ་རེད་ད། དེ་ཆོས་ཁོ་རང་གི་གཤིས་བབ་རེད། དེ་ང་ཚོ་རྟོགས་མ་རྟོགས་ཅིག་རྟོགས་མ་རྟོགས་ཅིག་རེད་མ་གཏོགས་ཅིག་གིས་ཁོ་ཆོས་དེ་ཁོ་ཆོས་ལ་མཐོ་དམན་ག་ཡོད་མ་རེད། འོ་དེ་ང་ཚོ་ད་རྟོགས་དགོས་ཀྱི་རེད། ད་དེ་ནས་གཉིས་པ་དོན་རབ་ཏུ་བྱེད་པ། ད་བསམ་གཏན་དེ་གི་དོན་ག་རེ་བྱེད་ཀྱི་ཡོད་རེད་ཟེར། བསམ་གཏན་དེ་གི་སེམས་ཞི་བར་གནས་པར་བྱེད་པ་གི་དོན་བྱེད་པ་དང་། དེའི་དོན་ཕྱིན་ཅི་མ་ལོག་པ་དེ་ནི་ལྷག་མཐོང་གིས་རྟོགས་པར་བྱེད་པའི་དོན་བྱེད་པ་སོགས་དེ་འདྲ་ཅིག་གོ་དགོས་ས་རེད། དོན་རབ་ཏུ་བྱེད་པ་ལ་ཞི་གནས་དང་ལྷག་མཐོང་གི་ཉེ་བ་ལྷག་མཐོང་གཉིས་ལས། ད་དེ་གཉིས་ཡོད་པའི་ནང་དང་པོ་ཞི་གནས་ཀྱི་དོན་ག་རེ་བྱེད་ཀྱི་ཡོད་རེད་དེ་གསུངས་པ་རེད། ཞི་གནས་ནི་ཉོན་མོངས་པའམ་རྣམ་པར་རྟོག་པ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་དེ་ནས་རྣམ་པར་རྟོག་པ་ཉེ་བར་ཞི་བའི་ཏིང་ངེ་འཛིན་ལ་སེམས་གནས་པ་དེ་ཡིན། ད་དེ་རེད། དགེ་བའི་སེམས་རྩེ་གཅིག་པ། ད་གཞན་གོང་དུ་སོང་བ་ནང་བཞིན་དེ་རེད། རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་ཞི་གནས་བསམ་གཏན། ད་དེའི་ཞི་གནས་དེའི་སྒང་ལ་ད་ཟེར་ན་ཉོན་མོངས་ཀྱི་རྟོག་པ་ཐམས་ཅད་ཉེ་བར་ཞི་སོང་བའི་དེའི་གི་ད་གཞི་དེ་ལ་བཞག་ནས། གནས་ཚུལ་ཟེར་གནད་འགག་དེ་ལ་བཞག་ནས། དེའི་གི་དེ་ཁོ་ན་ཉིད་རྟོགས་པ་ལྷག་མཐོང་། དེའི་ནང་ལ་དེ་ནི་ཆོས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཟེར་ན་ད་དེ་མ་གཏོགས་འགྲོ་ས་མེད་པ། དེ་ཁོ་ན་ཉིད་ཟེར་ན་དེ་མ་གཏོགས་གཞན་འགྲོ་ས་མེད་པ་དེ་ཁོ་ན་ཉིད། འོ་དེ་རྟོགས་པ། དེ་ད་དེ་ཁོ་ན་ཉིད་རྟོགས་པ་ཟེར་གི་དེ་ཚིག་དེ་གསལ་པོ་འདུག་བ། ཅིག་སངས་རྒྱས་ཀྱིས་བཟོས་བཞག་པ་མ་ཡིན་པ། བློས་ཀྱིས་བཅོས་བཞག་པ་མ་ཡིན་པ། ཆོས་ཁོ་རང་གི་འགྲོ་སྟངས་དེ་ག་འདྲས་ཡིན་པ་དེའི་གི་གནས་ཚུལ་ཇི་ལྟ་བ་བཞིན་རྟོགས་པ། འོ་དེ་ལ་ལྷག་མཐོང་ཟེར་གྱི་རེད་གསུངས། དེའི་དེ་ཁོ་ན་ཉིད་རྟོགས་པ་ལྷག་མཐོང་ཡིན་ཏེ། དཀོན་མཆོག་སྤྲིན་གྱི་མདོ་ལས། ཞི་གནས་ནི་སེམས་རྩེ་གཅིག་པའོ། དགེ་བའི་སེམས་རྩེ་གཅིག་པ་བྱས། དེ་ནས་ལྷག་མཐོང་ནི་ཡང་དག་པ་ཇི་ལྟ་བ་བཞིན་སོ་སོར་རྟོགས་པའོ་ཞེས་གསུངས། འོ་ད་ཅི་ཞེས་གསུངས་པས། དེ་ནས་ཞི་གནས་དང་ལྷག་མཐོང་ཟུང་འཇུག་ཏུ་འཇུག་དགོས། དེ་འདི་ག་ལ་ཞི་ལྷག་ཟུང་དུ་དགོས་རེད་གསུངས་པ་རེད། ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འཇུག་པ། འོ་ད་ཅི་དགོས་ཏེ། ཞི་གནས་ཡོད་ཀྱང་ལྷག་མཐོང་མེད་ན། སེམས་ཞི་བར་གནས་པའི་གི་ཞི་གནས་དེ་ཡོད་ཀྱང་། ཡིན་ན་གནས་ལུགས་རྟོགས་པའི་ལྷག་མཐོང་དེ་མེད་ན། འཁོར་བ་ལས་འདའ་བར་མི་ནུས་པས། དེ་ནི་ད་ལྟ་ཁ་ཚོ་གསུངས་པ་ནང་བཞིན་ང་ཚོ་ཚེ་བསམ་གཏན་བཞི། གཟུགས་མེད་སྐྱེ་མཆེད་མུ་བཞི་ལ་སོགས་ད་དེ་འདྲར་འཁོར་བསྡད་ཀྱི་ཡོད་རེད། དེ་འཁོར་བའི་ནང་གི་ང་ཚོ་ཁམས་གསུམ་གསུངས་པ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་སུ་འཁོར་བའི་ནང་སླེབས་བསྡད་ཀྱི་ཡོད་རེད། ཡིན་ཙང་འཁོར་བ་ལས་འདའ་བར་མི་ནུས་པས། དེ་ནི་འཇམ་དཔལ་གནས་པའི་མདོ་ལས། འཇམ་དཔལ་གནས་པའི་མདོ་ལས། ཤཱ་རིའི་བུ་ཆོས་ཀྱི་རྣམ་གྲངས་ཟབ་མོ་འདི་ལ་ཐེ་ཚོམ་དང་བཅས་པར་ཐོས་པ་ནི་གདམས་པ་ཡིན་གྱི། ད་ཤཱ་རིའི་བུ། ད་འཁོར་འདས་ཀྱི་ཆོས་ཀྱི་རྣམ་གྲངས། དེ་ནི་ཟབ་མོ་འདི། དེའི་གི་གནས་ལུགས་ཟབ་མོ་གང་ཡིན་པ་ཟབ་མོ་འདི། ཟབ་མོ་འདི་ལ་དེ་ནི་ཐེ་ཚོམ་དང་བཅས་པ་དངོས་སུ་མ་རྟོགས་ན་ཡང་། ཐེ་ཚོམ་དང་བཅས་པ། ཨོ། ཆོས་དེ་ཚོའི་སྒྱུ་མ་ལྟ་བུ་ཡིན་ས་རེད་ད་བསམ་པ་འདྲ་ཞིག་དེ་འདྲའི་ཅིག་མངོན་སུམ་དུ་གནས་ལུགས་དེ་མ་རྟོགས་ན་ཡང་རེད་བ། ཐེ་ཚོམ་དང་བཅས་པ་དེ་ཐོས་པ་དེ་ནི་གདམས་པ་དངོས་གནས་ད་དམ་པའི་ཕྱོགས་སུ་འགྲོ་དགོས་པ་རེད། དམ་པ་ཡིན། ཡང་དག་པ་ཡིན་གསུངས། དམ་པ་ཡིན། འཇིག་རྟེན་གྱི་བསམ་གཏན་བཞི་དང་གཟུགས་མེད་པའི་སྙོམས་པར་འཇུག་པ་བཞི་ལ་གནས་པ་ནི་དེ་ལྟར་མ་ཡིན་ནོ། འཇིག་རྟེན་གྱི་དོན་དུ་བསམ་གཏན་བཞི། གཟུགས་མེད་སྐྱེ་མཆེད་མུ་བཞི་ལ་སོགས་པ་དེ་ནི་སེམས་ཏིང་ངེ་འཛིན་ལ་གནས་པ་ཙམ་གྱིས་ཀྱི་ཡང་དག་པ་མ་རེད། དེ་ལྟར་མ་ཡིན་ཏེ། དེ་ཅིའི་ཕྱིར་ཞེ་ན། སྟོང་པ་ཟབ་མོའི་ཆོས་འདི་ལྟ་བུ་མ་ཐོབ་པ་ནི་འཁོར་བའི་སྐྱེ་རྒ་ན་འཆི་ལས་གྲོལ་བ། ན་འཆི་ལས་མི་གྲོལ་བའི་ཕྱིར་རོ་གསུངས་པ། ཆོས་ཟབ་མོ་འདི་ལ་ཐེ་ཚོམ་དང་བཅས་པ་དང་། འདིའི་གི་གནས་ལུགས་རྟོགས་སོང་ན་འཁོར་བ་ལས་ཐར་གྱི་རེད། དེའི་གནས་ལུགས་དེ་མ་རྟོགས་པ་དེ་ན་འཁོར་བ་ལས་ཐར་ཡག་ཐབས་ཤེས་གཞན་གང་ཡང་ཡོད་མ་རེད་གསུངས་པ་ལྟར། འོ་ཞེས་པ་དང་། དེ་ནས་དྲན་པ་ཉེ་བར་བཞག་པའི་གི་མདོ་ལས། དེ་ནས་དྲང་སྲོང་ཞིག་རྟོག་པ་མེད་པ་དང་དཔྱོད་པ་མེད་པའི་གི་ཏིང་ངེ་འཛིན་ཐོབ་ནས་ཟེར། ད་དྲང་སྲོང་ཞིག་རྟོག་པ་མེད་པ་དང་དཔྱོད་པ་མེད་པའི་ཏིང་ངེ་འཛིན་ཐོབ་ནས། དེ་ནས་མྱ་ངན་ལས་འདས་པ་ཐོབ་བསམ་པ་རེད་ཁོ་རང་། ད་ང་རྟོག་དཔྱོད་དང་བྲལ་བའི་གི་དེ་ནས་བསམ་གཏན་དངོས་གཞི་ཐོབ་སོང་བ་རེད། དེ་ཐོབ་པ་དང་ད་ང་མྱ་ངན་ལས་འདས་སོང་། མྱ་ངན་ལས་འདས་པ་ཐོབ་སོང་བསམ་དགོས་པ་དང་། དེ་འདྲ་བའི་ཐོབ་པའི་དེ་ནི་སེམས་ད་མྱ་ངན་ལས་འདས་པ་ཐོབ་པའི་དེ་ནི་ད་ང་སྐྱེ་བ་མི་ལེན། ད་ང་སླར་ཡང་འཁོར་བ་ལ་སྐྱེ་བ་ལེན་གྱི་མེད། ད་མྱང་འདས་ཀྱི་འབྲས་བུ་ཐོབ་སོང་བསམ་བསྡད་པ་རེད། ད་ཁོ་འཆི་བའི་སྐབས་ལ་འཆི་ཁར་འོད་གསལ་གྱི་གཞལ་མེད་ཁང་བྱུང་། འོད་གསལ་གྱི་དེ་ནི་འཆི་ཁར་འོད་གསལ་གྱི་གཞལ་མེད་ཁང་བྱུང་སྟེ། ད་དེ་དུས་བསམ་གཏན་གྱི་ད་གཞལ་མེད་ཁང་ཡིན་པ་རེད། ཡིན་ན་རིགས་དྲུག་གི་སྐྱེ་གནས་ཐམས་ཅད་མཐོང་བ། ད་གཞལ་མེད་ཁང་དེ་ནས་ད་ཁོ་ཏིང་ངེ་འཛིན་ལས་བཞེངས་པ་རེད། ད་ཁོ་ཤི་འགྲོ་བ་རེད་བ། དེ་ཏིང་ངེ་འཛིན་ལས་བཞེངས། དེ་ནས་གཞལ་མེད་ཁང་དེ་ནས་དེ་ནས་འགྲོ་བ་རིགས་དྲུག་གི་གནས་མཐོང་བ་རེད། གནས་ཐམས་ཅད་མཐོང་བ་དང་། དེ་ནས་མྱ་ངན་ལས་འདས་པ་བྱ་བ་ནི་མི་འདོད། ད་ང་དང་པོ་མྱ་ངན་ལས་འདས་པ་ཐོབ་སོང་། ང་སྐྱེ་བ་མི་ལེན་བསམ་པའི་གི་བསམ་བློ་དེ་ཅིག་ཡོད་པ་དེ་དང་ད་འགལ་འདུ་ཆགས་ནས། འགྲོ་བ་རིགས་དྲུག་གི་གནས་ཚང་མ་མཐོང་། ཁོ་འཁོར་བ་འཁོར་ཡག་གི་དེ་ནི་ད་དེ་འདྲ་ཞིག་གི་གནས་ཚུལ་དེ་མཐོང་དུས་དེ་ཁོ་ལོག་ལྟ་སྐྱེས་སོང་བ་དང་། མྱ་ངན་ལས་འདས་པར་བྱ་བ་མི་བདེན་ནོ་སྙམ་དུ་ལོག་ལྟ་སྐྱེས་པ་དང་། འོ་ད་གཞལ་མེད་ཁང་དེ་དེ་མི་སྣང་བ། ད་ཁོ་རང་མཐོང་བསྡད་པའི་གཞལ་མེད་ཁང་དེ་མི་སྣང་བར་གྱུར་ཏེ། དེ་དམྱལ་བ་ཆེན་པོ་ལོག་ལྟ་སྐྱེས་པ་ཡིན་དུས་དམྱལ་བ་ཆེན་པོ་ལྟུང་བར་གསུངས་པ་ལྟ་བུ་ཡིན་ལ། ཡིན་དུས་ཞི་གནས་ཐོབ་པ་ཙམ་གྱིས་ཀྱིས་ང་ཚོ་འབྲས་བུ་ཡང་དག་པ་ཐོབ་ཡོད་མ་རེད། ཡིན་དུས་ཞི་གནས་ཡག་པོ་ཡོད་པ་ཙམ་གྱིས་ཀྱིས་དེ་ཆོག་ཤེས་བྱེད་ཀྱི་ཡོད་མ་རེད་གསུངས། དེ་འཁོར་བའི་གི་ཆོས་ཤིག་རེད་གསུངས། འོ་ལྟ་བུ་ཡིན་ལ། ལྷག་མཐོང་དང་ལྡན་ཀྱང་ཡང་། ཆོས་ཀྱི་གནས་ལུགས་རྟོགས་པའི་གི་ལྷག་མཐོང་། བདག་མེད་རྟོགས་པའི་ཤེས་རབ་དང་ལྡན་ཀྱང་རེད་བ། དེ་འདྲ་ལྡན་ཀྱང་ཞི་གནས་དང་མི་ལྡན་ན་གནས་སྐབས་དང་མཐར་ཐུག་གི་ཡོན་ཏན་གང་ཡང་མི་འབྱུང་དོ། ཞི་གནས་མེད་ན་སེམས་ཞི་བར་གནས་པའི་གི་ཞི་གནས་དེ་མེད་ན། ལྷག་མཐོང་ཁོ་རང་རྐྱང་པ་ཙམ་ཅིག་གིས་ཡང་དེ་ཅིག་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཐོབ་ཀྱི་མ་རེད་གསུང་བ་རེད། ད་ང་ཚོ་དགོངས་གཅིག་ན་འདུག་པ། མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་ཟེར། ད་ལྟ་འདི་ཡིན་པ་རེད་དེ། འོ། ཡོན་ཏན་གང་ཡང་མི་འབྱུང་སྟེ། སྐྱབས་མཆོག་རོལ་པ་ལས། སྐྱེ་རྒ་ན་འཆི་ནུབ་པར་བྱེད་པ། འཁོར་བའི་ནང་ལ་སྐྱེ་བ་ན་འཆི་ནུབ་པར་བྱེད་པའི་གི་བྱང་ཆུབ་ཀྱི་ལམ་ནི། འོ་ད་སངས་རྒྱས། སངས་རྒྱས་ཤཱཀྱ་ཐུབ་པ་གཞོན་ནུ་དོན་གྲུབ་ཀྱི་སྐབས་ལ། ད་སེར་སྐྱའི་གནས་སུ་དེ་ནི་དགུང་ལོ་29་བར་དུ་དེ་ནི་ད་རྒྱལ་སྲིད་བསྐྱངས་ནས་བཞུགས་ནས། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ད་བྱང་ཆུབ་ཀྱི་ལམ་ལ་བརྩོན་པ་རེད། དེ་འདྲ་ཡིན་དུས་ཀ་ད་ཁོང་སྐྱེ་རྒ་ན་འཆི་ནུབ་པར་བྱེད་པའི་བྱང་ཆུབ་ཀྱི་ལམ་ནི་ད་ཁོང་བྱང་ཆུབ་ལ་ཞུགས་པ་ཡིན་པ་རེད། དང་པོ་འཛམ་བུ་ཤིང་གི་གྲིབ་མ་ལ་ཞུགས་པས། འཛམ་བུའི་ཤིང་གི་གྲིབ་མ་འོག་ལ་ད་ཞུགས་ནས་བསམ་གཏན་བསྒོམ་པ་རེད། བསམ་གཏན་བསྒོམ་དུས་བསམ་གཏན་བཞིའི་ཏིང་ངེ་འཛིན་ད་ཐོབ་པ་ཡིན་པ་རེད། བསམ་གཏན་བཞིའི་ཏིང་ངེ་འཛིན་དེ་དེ་རེད་ད། མཁའ་ཁྱབ་ཀྱི་ཏིང་ངེ་འཛིན་གསུངས་པ་ཟེར། མཁའ་ཁྱབ་ཀྱི་ཏིང་ངེ་འཛིན་ལ་དེ་ཐོབ་ནས། ད་ང་སངས་རྒྱས་སོང་དགོངས་ཡིན་པ་རེད། རེད་བ། དེ་བྱང་ཆུབ་ཀྱི་ལམ་ཡིན་ནོ་སྙམ་དུ་དགོངས་ནས། རེད་བ། འདི་ད་ང་བྱང་ཆུབ་གོ་འཕང་ཐོབ་སོང་། སངས་རྒྱས་ཟེར་མཁན་དེ་འབྲས་བུ་དེ་ཐོབ་སོང་དགོངས་པ་ཡིན་པ་རེད། དེ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཕེབས་ནས་ད་རུང་ཁྱོད་སངས་རྒྱས་མེད་གསུངས་ཡིན་པ་རེད། དེ་གསུངས་པ་དང་དེ་ནི་ད་ལྟའི་གི་བྱང་ཆུབ་ཀྱི་ཤིང་གི་དྲུང་དེ་ད་ལྟའི་འདུག་བ། དེ་རེད། ད་འཛམ་བུ་ཤིང་གི་རེད། འཛམ་བུ་ཤིང་གི་གྲིབ་མ་དེ་ནས་ཕེབས་ནས་དེ་ནི་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་དུ་དེ་ནི་བསམ་གཏན་བཞི་གི་ཏིང་ངེ་འཛིན་ལ་དེ་ནི་ཞི་གནས་ཀྱི་ཏིང་ངེ་འཛིན་དེའི་སྒང་ལ་དེ་ནི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་ད་ཉམས་ལེན་མཛད་ཡིན་པ་རེད། དེ་མཛད་དུས་སྒང་ལ་བསམ་གཏན་བཞིའི་ཏིང་ངེ་འཛིན་རྫོགས་པར་མཛད་ནས་དེ་ནི་སངས་རྒྱས་པ་དེ་ནི་དངོས་གནས་མཐར་ཐུག་སངས་རྒྱས་འབྲས་བུ་དེ་ད་ཐོབ་པ་ཡིན་པ་རེད། འོ་དེ་འདུག་ག་དེ་ནི་མྱ་ངན་ལས་འདས་པ་ཆེན་པོ་མཛད་སངས་རྒྱས་པ་དང་མཛད། དེ་ནི་མྱ་ངན་ལས་འདས་པ་ཆེན་པོའི་གི་མདོ་ལས། ཞི་གནས་དང་ལྡན་པ། སེམས་ཞི་བར་གནས་པའི་ཞི་གནས་དང་ལྡན་པ། ལྷག་མཐོང་གིས་གྲོལ་བ་དང་དུ་བ། ཞི་གནས་དང་ལྡན་པས་དེ་ནི་ལྷག་མཐོང་དང་ལྷག་མཐོང་གི་ཞི་གནས་ཀྱི་གྲོགས་བྱས་ནས་ལྷག་མཐོང་དང་ལྡན་པས་གྲོལ་གྱི་རེད། ལྷག་མཐོང་གིས་གྲོལ་བ་དང་། ལྷག་མཐོང་དང་ལྡན་པ་ཞི་གནས་ཀྱིས་གྲོལ་བ་དང་ཡང་། ལྷག་མཐོང་དང་ལྡན་པ་ཞི་གནས་ཀྱི་གྲོགས་བྱས་པ། ཞི་གནས་ལྷག་མཐོང་གི་གྲོགས་བྱས་པ། ལྷག་མཐོང་ཞི་གནས་ཀྱི་གྲོགས་བྱས་པ། དེ་ནི་ཞི་ལྷག་གཉིས་ཟུང་དུ་འབྲེལ་བ། ཐ་དད་དུ་མ་གྲུབ་པ། འོ་དེ་འདྲས་ཀྱི་དེ་ནི་གྲོལ་རེད། ལྷག་མཐོང་དང་ལྡན་པ་ཞི་གནས་ཀྱིས་གྲོལ་བར་གསུངས་པའོ། འོ་ད་ཞི་གནས་དེ་ནི་དོན་རྣམ་པར་འབྱེད་པ་ཟེར་ད་དེ་ཡིན་ཟེར། ད་གསུམ་པ་ཡོན་ཏན་སྒྲུབ་པར་བྱེད་པ་དེ་རེད་ད། གསུམ་པ་ཡོན་ཏན་མངོན་པར་སྒྲུབ་པར་བྱེད་པའི་ཏིང་ངེ་འཛིན་དེ་ག་རེ་ཟེར་ན། ད་ཏིང་ངེ་འཛིན་གྱི་དེ་ནི་རྒྱུན་དྭངས་པ་ལས། ད་ཏིང་ངེ་འཛིན་རྒྱུན་མ་ཆད་པ་དྭངས་པ་ལས། དེ་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་ཐམས་ཅད་འབྱུང་། ད་ཞེས་ཞུས་པ་ནི་ངས་ལུང་ཞུས་པ་གོང་ཆེན་ནས། མཉམ་པར་བཞག་ལས་ཡོན་ཏན་ཐམས་ཅད་འབྱུང་ས་དེ་རེད་ད། མཉམ་བཞག་ཆུའི་རྒྱུན་ནང་བཞིན་ད་ཏིང་ངེ་འཛིན་ལ་ཞུགས་དགོས་པ་རེད། དཔེར་ན་ཚོགས་ལམ་གྱི་སྐབས་ལ་ཡང་དེ་ནི་ཚོགས་ལམ་ཆུང་འབྲིང་ཆེན་པོའི་སྐབས་ལ་དེ་ནི་ཚོགས་ལམ་ཆུ་རྒྱུན་གྱི་ཏིང་ངེ་འཛིན་ཟེར་བའི་ཏིང་ངེ་འཛིན་རྒྱ་ཆེན་པོ་ཡོད་ས་རེད། ད་དེ་ནི་ཡང་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་སྐུར་འགྲོ་དུས་སྒང་ལ་ཏིང་ངེ་འཛིན་ནས་འགྲོ་དགོས་ཡོད་ས་རེད། ལམ་འདི་ག་ཚང་མ། དེ་ནི་མཐོང་ལམ་ད་ཞི་ལྷག་གཉིས་ཟུང་དུ་འབྲེལ་བ་འདུག་སེ་རེད་བསྡད་པ་རེད། ད་དེ་ནས་ས་གཉིས་པ་ནས་ས་བཅུ་གི་རྒྱུན་མཐའ་བར་དུ་ལ་ཏིང་ངེ་འཛིན་གྱི་སྒང་ལ་མཉམ་པར་བཞག་ནས་འགྲོ་དགོས་ཡོད་ས་རེད། འོ་དེ་དུ་པའི་རྒྱུན་དུ་དུ་སེ་གནས་དགོས་དེ་གལ་ཆེན་པོ་ཡིན་ས་རེད། དེ་ཡིན་དུས་སྒང་ལ་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཡོན་ཏན་ཐམས་ཅད་འབྱུང་བ་ཡིན་ཏེ། ཏིང་ངེ་འཛིན་མཆོག་དམ་པའི་མདོ་ལས། ཏིང་ངེ་འཛིན་ལ་གནས་ན། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་དེ་ནི་ཉི་མ་དང་། ཟླ་བ་དང་སྐར་མ་དང་འབབ་ཆུ་དང་རྒྱ་མཚོ་དང་རི་དང་ཚལ་དང་། ལུང་པ་དང་འགྲོ་བ་རྣམས་སྐྱུ་རུ་རའི་འབྲས་བུ་ལག་མཐིལ་དུ་བཞག་པ་བཞིན་དུ་མཐོང་བར་འགྱུར་རོ། མཉམ་བཞག་བརྟན་པོ་ཡོད་དུས་སྒང་ལ་དེ་ནི། ད་ལྟ་ཞི་ལྷག་ཟུང་དུ་འབྲེལ་བའི་མཉམ་བཞག་དེ་བརྟན་པོ་ཡོད་དུས་སྒང་ལ་དེ་ནི་ཡོན་ཏན་ཐམས་ཅད་ད་མངོན་སུམ་དུ་མཐོང་གི་རེད་གསུང་བ་རེད་ད། མཐོང་བར་འགྱུར་རོ། སེམས་ཏིང་ངེ་འཛིན་ལ་གནས་ན་རྫུ་འཕྲུལ་གྱིས་ད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་དུ་ཕྱིན་ཅིང་། དེ་ནས་རླུང་དང་མེ་དང་ས་དང་ཆུ་དང་ཉི་མ་དང་ཟླ་བ་དང་གཟའ་དང་སྐར་མ་དང་རི་དང་ཚལ་དང་ཆུ་དང་ཤིང་དང་ལྷ་དང་ཀླུ་ཡི་ཕོ་བྲང་ཡང་རྫུ་འཕྲུལ་གྱིས་དེ་ནས་སྤྲུལ་ནས་ཕྱོགས་བཅུ་དང་ཞིང་ཁམས་ཐམས་ཅད་ལ་འགྲོ་ནུས་པ། ད་ག་ནང་བཞིན་དེ་སྤྲུལ་པ་མང་པོ་འགྱེད་ནུས་པ། ས་ཆུ་མེ་རླུང་གཟའ་དང་སྐར་མ་ལ་སོགས་པ་དེ་ནི་ཐམས་ཅད་ཏིང་ངེ་འཛིན་གྱི་རྫུ་འཕྲུལ་གྱིས་སྤྲུལ་ནུས་ཀྱི་ས་རེད། ཀླུ་ཡི་ཕོ་བྲང་ཡང་རྫུ་འཕྲུལ་གྱིས་སྤྲུལ་ནུས་ཏེ། དེ་བས་ན་དེ་ནི་བསམ་གཏན་གྱི་མཐུ་ནི་བསམ་གྱིས་མི་ཁྱབ་བོ། བསམ་གཏན་གྱི་མཐུ་དེ་ད་དེ་སེམས་ད་ང་ཚོ་ཞི་ལྷག་ཟུང་དུ་འབྲེལ་བའི་བསམ་གཏན་གྱི་སེམས་དེ་ད་དཔེ་ཤུགས་ཆེན་པོ་ཆགས་པ་དེ་ག་རེ་ཟེར་ན། ད་ལྟའི་ང་ཚོའི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་བ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་དེ་གནས་བསྡད་ཡོད་གསུངས་འདུག་བ། རང་བཞིན་རྣམ་དག་དྲན་བྲལ་ཡོན་ཏན་ཡོད་ཟེར་དེ་ཡོན་ཏན་དེ་དག་ཐམས་ཅད་ད་ཏིང་ངེ་འཛིན་གྱི་བསམ་གཏན་གྱི་དེ་ནི་ཞི་ལྷག་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་ད་ཡོང་གི་ཡོད་པ་རེད། དེ་དག་ཐམས་ཅད་དེ་ནི་སེམས་ཀྱི་དབང་དུ་མ་འདུས་པ་མེད་པ་ཡིན་པ་རེད། འོ་དེ་འདུག་གང་ལ་དེ་ནི་མང་དུ་ཐོས་པ་ནས་བྱས་ད་བསམ་གྱིས་མི་ཁྱབ་པའོ་ཟེར་ད་སངས་རྒྱས་གསུངས་པ་ཀུན་དགའ་བོ་གསུངས་པ་རེད། མོའུ་འགལ་གྱི་བུ་ཆེན་པོས་ཏིང་ངེ་འཛིན་དུ་ཞུགས་ནས་རྫུ་འཕྲུལ་རྣམ་པ་སྣ་ཚོགས་པར་སྤྲུལ་ནུས་ཤིང་། ད་མོའུ་འགལ་གྱི་བུ་དེ་འཛམ་བུ་གླིང་གི་ནང་ད་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཅིག་སྟོན་ནུས་ཀྱི་ཡོད་རེད། དེ་ས་ཆེན་པོ་འདི་མགར་མའི་འཁོར་ལོ་བཞིན་དུ་གྱུར་པ་དང་། དེ་ས་གཞི་ཆེན་པོ་གླིང་བཞི་གླིང་ཕྲན་ཉི་ཟླ་དང་བཅས་པ་དེ་དེ་མགར་མའི་འཁོར་ལོ་ནང་བཞིན་ད་བསྐོར་ཐུབ་ཀྱི་ཡོད་རེད། བསྐྱོད་པར་ནུས་ཏེ། མང་དུ་ཐོས་པ་ནི་དེ་ལྟར་མི་ནུས་པར་རིག་པར་བྱའོ། ཅིག་གཞུང་ག་ཚད་ཅིག་ཐོས་པ་རྒྱ་ཆེན་པོ་ཡིན་ན་དེ་ཚོ་སྤྲུལ་ཐུབ་མ་རེད་གསུང་བ་རེད། ང་ཚོ་སྒོམ་ཉམས་ལེན་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་ཉམས་ལེན་བྱས་སྲོལ་དེ་ད་དཔེ་མ་སྲིད་བྱིན་རླབས་ཆེན་པོ་ཡོད་རེད། ང་ཚོ་སྒྲུབ་བརྒྱུད་མིང་བཏགས་ཤོར་ཏེ། ང་ཚོ་མང་དུ་ཐོས་པ་ནི་དེ་ལྟར་མི་ནུས་པར་རིག་པར་བྱའོ་ཞེས་གསུངས་པའོ། ཏིང་ངེ་འཛིན་དེ་གང་ཞེ་ན། ད་ཏིང་འཛིན་དེ་ད་བསམ་གཏན་གྱི་དངོས་གཞི། བསམ་གཏན་བཞི་ཟེར་བ་རེད། བསམ་གཏན་བཞི་དེ་ད་རིམ་པ་བཞིན་དུ་ལམ་འགྲོ་དགོས་དེ་རྟོགས་དགོས་རེད། དེ་རྟོགས་པར་བྱེད་པའི་ད་དེ་རྒྱུ་དུ་སོང་གི་འདུག་བ། རྒྱུ་སྙོམས་འཇུག་གི་བསམ་གཏན་དང་འབྲས་བུ་སྐྱེ་བའི་བསམ་གཏན། རྒྱུ་སྙོམས་འཇུག་གི་བསམ་གཏན་དེ་རྒྱུ་ལ་ཞུགས་ནས་ཉམས་ལེན་བྱེད་དགོས་རེད། དེ་འགལ་རྐྱེན་ཐམས་ཅད་སེལ། ད་ལྟ་བསམ་གཏན་གྱི་དེ་ནི་གེགས་ལྔ་ལ་སོགས་པ་ཡོད་པ། བྱིང་རྒོད་ལ་སོགས་པ་དེ་འདྲའི་ཚ་བ་བསལ་ནས་དེ་ནི་སེམས་ལམ་ལ་ཞུགས་ཏེ་རྒྱུ་སྙོམས་འཇུག་བསམ་གཏན། ད་དེ་བསམ་གཏན་ལ་ཞུགས་འདོད་གང་དེ་ནི་འབྲས་བུ་དེ་ད་མངོན་དུ་གྱུར་དགོས་པ་རེད། ཡིན་ད་འབྲས་བུ་སྐྱེ་བའི་བསམ་གཏན་དུ་གསུངས་པ། ད་དེ་ཡིན་འདོད་གང་ལ་ཏིང་ངེ་འཛིན་དེ་གང་ཞེ་ན། ད་དེ་འདི་ཞེས་རྟོག་པ་དང་སེལ་བ་དང་འཇུག་པ་དང་། སྤོང་བ་བཞི་གསུངས། རྟོག་པ་སེལ་བ་འཇུག་པ་སྤོང་བ་བཞི་གསུངས་འདུག་སྟེ། ད་དང་པོ་དེ་བསམ་གཏན་དང་པོ་དེ་རེད། བསམ་གཏན་དང་པོ་རེད་འདོད་གང་ལ་རྟོག་པ་ནི་འདུག་བ། ཏིང་ངེ་འཛིན་ལ་རྟོག་པ་དང་དཔྱོད་པ། དེ་ལ་རྟོག་དཔྱོད་གཉིས། ད་མངོན་པ་མཛོད་དང་ཤེར་ཕྱིན་ནང་རྒྱས་པོ་ཡོད་ཀྱི་རེད། དེ་རེད་འདོད་གང་ལ་ད་རྟོག་པ་དང་རྟོག་པ་ནི་ཏིང་ངེ་འཛིན་ལ་རྟོག་པ་དང་དཔྱོད་པ། བློ་ཏོག་ཙམ་རགས་པ་འདྲ་ཅིག་རེད། བྱས་ཙང་སེམས་བྱུང་51ནང་ནས་ད་ཤིན་ཏུ་ཕྲ་བ་ཕྱིན་པ་རེད། རྟོག་པ་དང་དཔྱོད་པ་ཟེར་དེ། རྟོག་དཔྱོད་གཉིས་ཟེར། རྟོག་དེ་མངོན་པ་མཛོད་ན་ཡོད་རེད། རྟོག་དང་དཔྱོད་པ་རྩིང་ཞིབ་གཉིས། རྩིང་ཞིབ་གཉིས། རྟོག་པ་དེ་སེམས་ཏོག་ཙམ་དེ་ནི་རྩིང་བ། དཔྱོད་པ་དེ་ནི་སེམས་ཞིབ་པ། དཔེར་ན་བུམ་པ་ལྟ་བུ་ཆ་བཞག་ན་འདི་བུམ་པའོ་སྙམ་དུ་འཛིན་པའི་དེ་རྟོག་པ་རྟོག་པ་བྱས། ད་བུམ་པ་དེ་ལྟོ་ལྡིར་ཆུ་སྐྱོར་དེ་ནི་ཆུ་སྐྱོར་གྱི་དོན་བྱེད་ནུས་པ་དེ་ཅིག་ཞིབ་ཕྲ་ཅིག་བུམ་པའི་གི་ནང་ཞིབ་ཕྲ་དོན་དུ་དཔྱོད་པ་དེ་དཔྱོད་པ་བྱས། ངེས་དོན་ཏིང་ངེ་འཛིན་ལ་རྟོག་པ་དང་དཔྱོད་པ་དང་། དེ་ནི་དེའི་སྒང་ལ་དགའ་བ་དང་བདེ་བ། སེམས་བྱུང་དགའ་བ་བདེ་བ། བཏང་སྙོམས་དེ་ཚོ་ཡོད་རེད། དགའ་བ་དང་བདེ་བ་ཐོབ་པའི་བསམ་གཏན་དང་པོ་གསུངས་པ། ད་དེ་སྒང་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ཉམས་ལེན་བྱས་འོང་དུས་སྒང་ལ་འབྲས་བུ་དེ་ལ་བསམ་གཏན་དང་པོ་སྐྱེ་དགོས་པ་རེད། འོ་ཅོ། ད་གཉིས་པ་དེ་སེལ་བ་གསུངས་འདུག་སེལ་བ་ནི་ནང་ཡོངས་སུ་བཏང་ཞིང་ནད་ཡོངས་སུ་ག་འདྲས་ན་ཕལ་ཆེར་ནང་མི་འགྲོ། ཡང་ན་སེམས་ཀྱི་ནད་ཉོན་མོངས་པ་ཡོངས་སུ་དྭངས་པ། ནང་ཡོངས་སུ་དྭངས་པ། སེམས་དྭངས་པ་གསལ་བ། སེམས་ཡོངས་སུ་དྭངས་ཤིང་སེམས་ཀྱི་རྒྱུན་གཅིག་ཏུ་གྱུར་པས་ད་སེམས་པ་རྣམ་རྟོག་གི་སྤྲོས་པ་མེད་པ། སེམས་ཀྱི་རྒྱུན་དེ་ཆུའི་རྒྱུན་ནང་བཞིན་གཅིག་ཏུ་གནས་པ་དང་གཅིག་ཏུ་གྱུར་པ། དེ་ནི་རྟོག་པ་དང་དཔྱོད་པ་མེད་པ། ད་རྟོག་པ་དང་དཔྱོད་པའི་གི་རྣམ་རྟོག་དེ་ཡང་ཞི་སོང་བ་རེད། ད་ཞི་ཞིང་ད་རྟོག་དཔྱོད་གཉིས་དེ་ཞི་ནས་དེ་དེའི་སྒང་ལ་རྒྱུ་སྙོམས་འཇུག་གི་བསམ་གཏན་ལ་བཞག་འོང་ནས་དེ་ནི་དེ་ནང་ལ་དེ་ནི་བདེ་བ་དང་དགའ་བ་ཟེར་བ་རེད། བདེ་བ་དགའ་བ་དེ་དེ་རེད། ཞི་བ། དེ་ནི་སིམ་པའི་བདེ་བ་དེ་ལས་ཞི་བ། ཡིན་ཙང་དགའ་བ་དང་བདེ་བ་ཅན་གྱི་བསམ་གཏན་གཉིས་པ་ཐོབ་པ་རེད་གསུངས་པ་དང་། རྟོག་དཔྱོད་གཉིས་བཞག་ནས་བསམ་གཏན་གཉིས་པ་དངོས་གཞི་ཐོབ། ད་འཇུག་པ་ནི་དགའ་བའི་འདོད་ཆགས་དང་བྲལ་བ། དགའ་བའི་འདོད་ཆགས་དང་བྲལ་བ། དེ་ནི་སིམ་པའི་གི་བདེ་བ་ཡོད་གསུངས་ཡོད་རེད། དེ་འདྲ་ཙམ་དུ་མཛོད་ནང་བྲལ་བའི་དེ་ནི་དགའ་བའི་འདོད་ཆགས་དང་བྲལ་བའི་བཏང་སྙོམས། ད་སིམ་པའི་གི་བདེ་བ་དང་བཏང་སྙོམས་དེ་ཡོད་གསུངས་པ་རེད། བཏང་སྙོམས་ལ་གནས་ཤིང་དེ་ནི་འཕགས་པ་རྣམས་ཀྱི་དྲན་པ་དང་ལྡན་པའི་བསམ་གཏན། འོ་ད་དེའི་དྲན་པའི་གི་རྒྱུན་མ་ཆད་པ་དེའི་ངང་ལ་གནས་པ་དེ་ལ་བསམ་གཏན་གསུམ་པ་ཟེར་གི་རེད་གསུངས། ད་གསུམ་པ་སྤོང་བ་དེ་ད་བཞི་པ་དེ་རེད། བདེ་བ་དང་། ད་བདེ་བ་དེ་ཡང་སྤངས། ད་བདེ་བ་དང་སྡུག་བསྔལ། སྡུག་བསྔལ་བའི་དེ་ནི་རྟོག་པ་སྤངས་ཤིང་ནུབ་པ་དེ་རྣམ་རྟོག་ཐམས་ཅད་ད་ཏིང་ངེ་འཛིན་དེའི་ངང་ལ་ཕར་ནུབ་སོང་བ། ནུབ་པའི་གི་བཏང་སྙོམས་ཡོངས་སུ་དག་པ་ད་བཏང་སྙོམས་འབའ་ཞིག་རེད། བཏང་སྙོམས་ཡོངས་སུ་དག་པའི་བསམ་གཏན་བཞི་ལ་གནས་པས་དེ་ནི་བསམ་གཏན་བཞི་པ་ལ་གནས་པས། ད་དེ་འདྲའི་ཆོས་ཉམས་ལེན་བྱེད་མཁན། ད་བྱང་ཆུབ་སེམས་དཔའ་དེ་ཚོ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲའི་ཉམས་ལེན་རིམ་པ་བཞིན་དུ་སོང་ནས་དེ་ནི་བསམ་གཏན་བཞི་པའི་གི་ཏིང་ངེ་འཛིན་ཐོབ་དགོས་ད། དེ་ཐོབ་དགོས་དུས་སྒང་ལ་དེ་ནི་མངོན་ཤེས་དང་རྫུ་འཕྲུལ་དང་ཕྱི་རོལ་གྱི་འདོད་པའི་ཡོན་ཏན། མངོན་ཤེས་དང་རྫུ་འཕྲུལ་དཔག་ཏུ་མེད་པ། མངོན་ཤེས་ཡོད་པ། སྐྱེ་བ་སྔ་ཕྱི་ཚང་མ་མཐོང་དགོས་ད། སེམས་ཤིན་ཏུ་ཞི་བ། སེམས་ཞི་བ་གསལ་བ་དྭངས་པ། རྟོག་དཔྱོད་ལ་སོགས་པའི་རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་སོང་དུས་སྒང་ལ་དེ་ནི། ཅིག་སྐྱེ་བ་སྔ་ཕྱི་ཚང་མ་མཐོང་དགོས་པ་ད། ཕྱི་རོལ་མུ་སྟེགས་པ་ལས་ཡོད་སོང་བ་རེད། ཕྱི་རོལ་མུ་སྟེགས་པ་དེ་ཚོ་སྔོན་གྱི་སྐྱེ་བ་500་དྲན། ཕྱི་མའི་གི་སྐྱེ་བ་500་དྲན། ཁ་ཤས་སྐྱེ་བ་ཅིག་600 700་ཐོན་མཁན་དེ་འདྲ་ཡོད་རེད་ཟེར། འདི་གང་ལྟར་སྔོན་གྱི་སྐྱེ་བ་500་དྲན་མཁན་ཚོ་ད་ང་ཚོ་འཁོར་བ་འདི་སྐྱེ་བ་500་ནས་འགོ་ཚུགས་ཤག་དེ་ནས་ཕྱི་མའི་སྐྱེ་བ་500་དྲན་འོང་དུས་གང་ལྟར་དེ་ནས་ཕར་སྐྱེ་བ་500་བར་དུ་འགྲོ་གི་འདུག་དེ་ནས་མི་འདུག་དེ་འདྲ་གསུང་གི་ཡོད་རེད། ད་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནི་འཁོར་བ་ཐོག་མ་མེད་པའི་གི་ད་གནས་ཚུལ་གསལ། ཐ་མ་མེད་པའི་གི་གནས་ཚུལ་དེ་གསལ་འོང་དུས་གང་ལ་དེ་ནི་ཐོག་མཐའ་མི་འདུག་ཟེར་འདུག་གསུངས། གང་ལྟར་ཡང་ཉིད་སོ་སོའི་ཡོན་ཏན་དེ་དག་ཐམས་ཅད་ད་ཏིང་ངེ་འཛིན་ལས་བྱུང་བ་ཡིན་པ་རེད། བསམ་གཏན་གྱི་དངོས་གཞི་ལས་བྱུང་བ། ཡིན་ད་དངོས་གཞི་དང་དེ་ནི་རྫུ་འཕྲུལ་རྟགས་མ་འདྲ་མང་པོ་ཅིག་བསྟན་ཐུབ་ཀྱི་རེད། འོ་རྫུ་འཕྲུལ་དང་། དེ་ནི་ཕྱི་རོལ་གྱི་འདོད་པའི་ཡོན་ཏན་ལ་འདོད་པ་མི་སྐྱེ། དེ་ནི་ཕྱི་རོལ་གྱི་འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ། ད་ལྟ་ང་ཚོ་གི་གཅིག་གི་བདེ་བ་དང་སྐྱིད་པོ་ཚོར་ཡ་ཚང་མ་ད་ཡོད་མ་རེད་ལ། ག་གེ་དགའ་བ་དང་བདེ་བ་གང་ཡང་ཡོད་མ་རེད། ད་ཚོ་སྡུག་བསྔལ་གྱི་རྒྱུ་རེད། ཡིན་དུས་གང་ལ་དེ་ནི་འདོད་པའི་ཡོན་ཏན་ལ་ཚུལ་དང་འདོད་པའི་ཡོན་ཏན་ལ་འདོད་པ་མི་སྐྱེ་བ་ལ་སོགས་པའི་དེ་ནི་ཡོན་ཏན་ཐམས་ཅད་ད་ཡོན་ཏན་ཐམས་ཅད་ཡོང་གི་རེད། གང་ཟག་ནང་གི་ཏིང་ངེ་འཛིན་ལ་མཉམ་པར་བཞག་འོང་དུས་གང་ལ། སེམས་པའི་བདེ་བ་དེ་ནི་རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་འོང་དུས་གང་ལ་དེ་ནི་སེམས་དེ་ལ་བདེ་སྐྱིད་བསམ་གྱིས་མི་ཁྱབ་ཅིག་ཡོང་གི་རེད། དེ་ཡིན་པ་རེད། འབྱུང་བ་དེ་ནི་ཡུམ་སྡུད་པ་ལས། བསམ་གཏན་གྱི་ནི་འདོད་པའི་ཡོན་ཏན་སྨད་པར་འདོར་བ། བསམ་གཏན་དེ་འདྲའི་གི་ད་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་ལྷག་པར་དུ་བཞི་པ་དེ་འདྲའི་ཡོད་ན་དེ་ནི་འདོད་པའི་གི་ཡོན་ཏན་ཐམས་ཅད་ད་ཆགས་ཞེན་མེད་པ་སྨད་པར་འདོར། དེ་ནི་རིག་དང་མངོན་པར་ཤེས་དང་ཏིང་འཛིན་མངོན་པར་འགྲུབ། དེ་ནི་ཆོས་ཀྱི་གནས་ལུགས་མཐོང་བ་དང་། དེ་ནི་མངོན་པར་ཤེས་པ་རྒྱ་ཆེན་པོ་འབྱུང་བ་དང་། དེ་ནི་ཏིང་ངེ་འཛིན་གྱི་རྫུ་འཕྲུལ་འབྱུང་བ་ཚང་མ་མངོན་པར་འགྲུབ་བོ་ཞེས་གསུངས་པའོ། འོ་ད་དེའི་གི་དེ་ནི་བསམ་གཏན་གྱི་སྐོར་གསུངས་པ་ཡིན་པ་རེད། ཡོན་ཏན་སྒྲུབ་པའི་བསམ་གཏན། ཡིན་ཙང་ང་ཚོ་བསམ་གཏན་དེ་དཔེ་གལ་ཆེན་པོ་ཆགས་བསྡད་པ་རེད། ད་འདུག་ཟེར་བཞག་ད་དེ་ནས་དྲུག་པ། ཕ་རོལ་ཕྱིན་པ་དྲུག་པ། ད་བསམ་གཏན་དེ་ཤེས་རབ་རེད་ད། གསུམ་པོ་དེ་བསམ་གཏན་གསུམ་ཟེར་བ་ད། དྲུག་པ་ཤེས་རབ་ལ་གཉིས་ཏེ། ད་མདོར་བསྟན་པ་དང་རྒྱས་པར་བཤད་པའོ་གསུངས་འདུག་དེ་ནི་ད་དང་པོ་མདོར་བསྟན་པ་དེ་གསུངས་འདུག་དྲུག་པ་ཤེས་རབ་ཕ་རོལ་ཏུ་ཕྱིན་ཅེས་པའི་ད་རྩ་ཚིག་དེ། ཤེས་རབ་ཕ་རོལ་ཕྱིན་ཟེར་བ་ཕྱིན་ཅེས་པའི་དེ་ལ་ད་ཤེས་རབ་དེ་ལ་ཤེས་པར་བྱ་བ་ནི་ཀུན་རྫོབ་དང་དོན་དམ་རྣམ་པ་གཉིས་སུ་འདུས་ཏེ། ད་ཤེས་རབ་ཀྱིས་ཤེས་པར་བྱ་བའི་ཆོས་དེ་ག་ཚོད་ཡོད་ཟེར་ན། འཁོར་འདས་གཉིས་ཡོད་རེད། ཀུན་རྫོབ་དང་དོན་དམ་གཉིས་ཡོད་རེད་ཟེར། ཀུན་རྫོབ་དང་དོན་དམ་པ་གཉིས་སུ་འདུས་ཏེ། ཡབ་སྲས་མཇལ་བའི་མདོ་ལས། འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བ། ཁ་ལོ་སྒྱུར་བ་སོགས་སངས་རྒྱས་ཀྱིས་དེ་ནས་མི་གཞན་དག་ནས་བླ་མ་སྟོན་པ་གཞན་དག་ནས་ད་ཁོ་རང་མ་གསན་པ། ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས་དེའི་མཁྱེན་པའི་ཀློང་ནས་ད་བྱུང་བ་ཡིན་དུས་གང་ལ། འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པར། འོ་དེ་བདེན་པ་གཉིས་པོ་འདི་ཉིད་བསྟན་པར་མཛད། དེ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། བདེན་པ་དེ་ཉིད་བསྟན་པར་མཛད། གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་སྟེ། དེ་བདེན་པ་གཉིས་དེ་ག་རེ་ཟེར་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་གི་རེད། དོན་དམ་སྟེ། བདེན་པ་གསུམ་པོ་ནམ་ཡང་མ་མཆིས་སོ། དེ་ནི་བདེན་པ་གསུམ་པོ་བདེན་པ་གསུམ་པ་དེ་ཡོད་མ་རེད། བདེན་པ་གཉིས་པ་དང་གསུམ་ཡོད་མ་རེད་གསུངས། འོ་ན་བདེན་པ་བཞི་འདུག་པ་ག་རེ་རེད་ཟེར་ན། བདེན་པ་བཞི་དེ་བདེན་པ་གཉིས་ཁོངས་སུ་འདུ་གསུངས་པ་རེད། ད་ལྟ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ་དེ་ཀུན་རྫོབ་བདེན་པའི་དབང་དུ། ཀུན་རྫོབ་བདེན་པའི་ནང་དུ་འདུ། དེ་ནི་འགོག་པའི་བདེན་པ་དེ་དོན་དམ་བདེན་པ། འོ་དེ་གི་ཁོངས་སུ་འདུ་འགྲོ་གི་རེད་གསུངས། ཞེས་པ་དང་། དེ་ནི་བདག་མེད་པ་དྲིས་པའི་མདོ་ལས། ཀུན་རྫོབ་དང་ནི་དོན་དམ་སྟེ། དབྱེ་བ་གཉིས་སུ་ཡང་དག་བཤད། འོ་ད་ཡང་དག་བཤད། ཀུན་རྫོབ་འཇིག་རྟེན་པ་ཡི་ཆོས། ཀུན་རྫོབ་ཟེར་མཁན་དེ་འཇིག་རྟེན་གྱི་ཆོས་དེ་རེད། དོན་དམ་འཇིག་རྟེན་འདས་པ། འཇིག་རྟེན་ལས་འདས་པའི་ཆོས། དོན་དམ་ཡོངས་སུ་མ་ཤེས་པ། འཁོར་བ་ཡུན་རིང་འཁོར་བར་འགྱུར། དོན་དམ་པའི་གི་གནས་ལུགས་དེ་མ་ཤེས་པ་འོང་དུས། མ་ཤེས་པ་ཡིན་དུས་འཁོར་བ་ལ་འཁོར་འགྲོ་གི་རེད་གསུངས། ད་འཁོར་བ་ཡུན་རིང་དེ་ཡིན་དུས་ག་ལ་དོན་དམ་བདེན་པ་དེ་རྟོགས་དགོས་རེད་གསུངས་པ་རེད། འོ་ཅེ། འཁོར་བར་འགྱུར། ཀུན་རྫོབ་འཇིག་རྟེན་པ་ཡི། ཀུན་རྫོབ་དེ་འཇིག་རྟེན་པ་ཡི་ཆོས་རེད། འཇིག་རྟེན་པ་ཡི། སྡུག་བསྔལ་ཉམས་སུ་མྱོང་བར་འགྱུར། འཇིག་རྟེན་པའི་ཆོས་འདི་འཇིག་རྟེན་འཁོར་བའི་འགྲོ་བ་རིགས་དྲུག་གི་དེ་ནི་གནས་ལ་འཁྱམས་འོང་དུས་དེའི་སྡུག་བསྔལ་དེ་མྱོང་བར་བྱེད་ཀྱི་རེད། མྱོང་བར་འགྱུར། ཞེས་པ་དང་། ད་སློབ་དཔོན་འཕགས་པའི་དབུ་མ་རྩ་བ་ཤེས་རབ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ། བདེན་པ་གཉིས་ལ་ཡང་། བདེན་པ་གཉིས་ལ་ཡང་དག་བསྟན། བདེན་པ་གཉིས་ལ་ཡང་དག་བསྟན། བདེན་པ་གཉིས་ལ་ཡང་དག་བསྟན་པ་རེད་གསུངས་ཏེ། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། འཇིག་རྟེན་པ་དེ་ཀུན་རྫོབ་བདེན་པ་བྱས། དེ་ནི་འཇིག་རྟེན་ལས་འདས་པ་དེ་དོན་དམ་པའི་བདེན་པ། འོ་ཅེ་བདེན་པ། དམ་པའི་དོན་གྱི་བདེན་པའོ་ཞེས་གསུངས་པའོ། འོ་ད་དེ་གི་ད་ལྟ་ཀུན་རྫོབ་དང་དོན་དམ་པའི་བདེན་པ་ཤེས་རབ་ཤེས་པར་བྱ་བའི་ཆོས་དེ་དག་མདོར་བསྡུས་ནས་དེ་གསུངས་པ་ཡིན་པར་གདའ། ད་གཉིས་པ་རྒྱས་པར་བཤད་པ་དེ། རྒྱས་པར་བཤད་པ་ལ་གསུམ་སྟེ། ཀུན་རྫོབ་བཤད་པའི་ཤེས་རབ། དོན་དམ་བཤད་པའི་ཤེས་རབ། དེ་གཉིས་ཀུན་རྫོབ་དང་དོན་དམ་གཉིས་གཉིས་སུ་མེད་པའི་དེ་ནི་ཤེས་རབ། བདེན་པ་གཉིས་གཉིས་སུ་མེད་པར་བཤད་པའི་ཤེས་རབ། འོ་དེའི་ཕྱིར་ད་དང་པོ་ཀུན་རྫོབ་བཤད་པའི་ཤེས་རབ་དེ་ལ་ས་བཅད་བཞི་འདུག། ཀུན་རྫོབ་ཀྱི་མཚན་ཉིད། མདོར་བསྟན་པ། ཀུན་རྫོབ་དེ་མདོར་བསྟན་པ། ཀུན་རྫོབ་ཀྱི་དབྱེ་བ། དེ་ནི་ཀུན་རྫོབ་ལ་བརྟེན་ནས་ལམ་ཉམས་སུ་བླང་ཚུལ་དེ་ཡིན་པ་རེད། བླང་ཚུལ་ལོ། ད་དང་པོ་ལ་ལྔ་སྟེ་སོ། ད་དཔེ་ས་བཅད་ད་ཤེས་རབ་དེ་ལ་ད་འདུག། དང་པོ་ལ་ལྔ་སྟེ། ཀུན་རྫོབ་ཀྱི་ངོ་བོ། རྒྱུ་རྐྱེན་གྱིས་བསྐྱེད་པ། དོན་བྱེད་ནུས་པ། མཐུན་པར་སྣང་བ། བརྟགས་ན་དབེན་པ། འོ་ད་དེ་རེད་ཤག། ད་དེ་ནས་ད་དེ་མཚན་ཉིད་བཞི་སྟེ། རྒྱུ་རྐྱེན་གྱིས་བསྐྱེད་པ་བྱས། དོན་བྱེད་ནུས་པ་བྱས། མཐུན་པར་སྣང་བ་བྱས། བརྟགས་ན་དབེན་པ། དེ་བཞི་དེ། དེ་བཞི་དེ་ཡག་པོ་ཅིག་ཐུགས་ལ་བཞག་དགོས་རེད་ད། རྒྱུ་དང་རྐྱེན་གྱིས་བསྐྱེད་པ་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་རེད། རྒྱུ་དང་རྐྱེན་གྱིས་བསྐྱེད་པ་རྟེན་ཅིང་འབྲེལ་བར་འབྱུང་བ། དེ་ཀུན་རྫོབ་དེ་དོན་ག་རེ་བྱེད་ཀྱི་རེད། དོན་བྱེད་ནུས་པ། ཐུན་མོང་དུ་འཇིག་རྟེན་པའི་མིའི་ཐུན་མོང་དུ་སྣང་བ། དེ་ལ་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ་ཟེར། ད་དང་པོ་ངོ་བོ་དེ་བཞག། འོ་དེ། ངོ་བོ་དེ་ཟེར། ད་དེ་ལ་ཀུན་རྫོབ་ད་དེ་རེད། དེ་ལ་ཀུན་རྫོབ་ཀྱི་ངོ་བོ་གང་ཞེ་ན་ཟེར། ད་ང་ཚོ་དབུ་མའི་གི་གཞུང་དེ་ཚོ་ན་མང་པོ་བཤད་གི་རེད། མཁས་པ་ཚོ་ད་འགྲོ་སྟངས་མང་པོ་བཤད་གི་རེད། ང་ཚོ་དཔེ་གནད་འགག་ཆེན་པོ་རེད། ཀུན་རྫོབ་ཟེར་དེ་ག་འདྲ་ཞིག་ཡོད་རེད། དེ་དོན་དག་ག་རེ་ཟེར་གི་རེད། རེད་བ། ཚོགས་དྲུག་གི་ཡུལ་མེད་བཞིན་དུ་ཚོགས་དྲུག་ ཚོགས་དྲུག་གི་ཡུལ་ག་རེ། ད་ལྟ་ཚོགས། མིག་གི་དབང་པོ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ་བྱེད་པ། ད་མིག་ག་དེ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། ཚོགས་པ་དྲུག་ཚོགས་དེ་ལ་དྲུག་ཡོད་རེད། དེའི་ཡུལ་གཟུགས། སྒྲ། དྲི། རོ། རེག་བྱ། ཆོས་སོགས་དེ་རེད། འོ་དེ། ཚོགས་དྲུག་གི་ཡུལ་མེད་བཞིན་དུ། ཚོགས་དྲུག་གི་ཡུལ་རང་བཞིན་གྱིས་མ་གྲུབ་པ་མེད་བཞིན་དུ། འཁྲུལ་པའི་བློ་ལ་བདེན་པ་ནི་ང་ཚོ་འཁྲུལ་ཏེ་ངའི་བློ་ལ་བདེན་པར་ཤར་བ། བདེན་པར་སྣང་བ་ཐམས་ཅད་དེ་ཚོ་འོ་ད། ཀུན་རྫོབ་ཀྱི་ད་མཚན་ཉིད་དེ་ཡིན་པ་རེད། ང་ཚོ་མདུན་དེ་དེབ་ལྟ་བུ་འདི་བལྟ་ཞིག་དཔྱད་ན་རང་བཞིན་གྱིས་མ་གྲུབ་པ་རེད། ཁོ་སྟོང་ཉིད་རེད། རེད་དེ། སྟོང་ཉིད་དེ་ད་ཞིག་སྐད་བྱུང་བ་ནང་བཞིན་སྟོང་ཉིད་དེའི་ནང་ནས་ཀྱི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་བསྡད་པ་དེ་ང་ཚོ་མཐོང་གི་ཡོད་རེད། མེད་བཞིན་དུ་སྣང་བ་དེ་རེད། འོ་དེ་སྣང་བ་དེ་འཁྲུལ་པའི་བློ་ལ་སྣང་གི་ཡོད་རེད། འོ་དེ་འདི་ག་ལ་ཚོགས་དྲུག་གི་ཡུལ་མེད་བཞིན་དུ་འཁྲུལ་པའི་བློ་ལ་བདེན་པར་སྣང་བ་ཐམས་ཅད་དེ། སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས་ལ་དེ་རེད། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་པོ་ཐམས་ཅད་གསུངས། འཁོར་འདས་ཀྱི་ཆོས་ཐམས་ཅད། དངོས་པོ་ཐམས་ཅད་ཡང་དག་པ་མཐོང་བ་གཅིག་དང་རྫུན་པ་མཐོང་བ་གཅིག་གཉིས་ཡོད་རེད་གསུངས། དངོས་ཀུན་ཡང་དག་རྫུན་པ། དངོས་ཀུན་ཡང་དག་ཚུར་བཅད། རྫུན་པ་མཐོང་བ་ཕར་བཅད་དེ་གཉིས། དངོས་གཉིས་ངོ་བོ་ཉིད་ནི་འཛིན་པར་འགྱུར། དེ་དག་ཆ་ཏོག་ཙམ་འགྲིག་མི་འདུག་དངོས། རྙེད། རྙེད་དེ། ར་ཉ་བཏགས་རྙ་འགྲེང་བུ་རྙེ་དང་རྙེད་ཟེར་ཡོད་རེད། དངོས་པོ་རྙེད་ཚད་ཟེར། དངོས་པོ་ཡོད་ཚད་ཟེར་ངོ་ཕྱིར་ཆགས་དགོས་རེད། དངོས་རྙེད། ངོ་བོ་གཉིས། ག་འོག་ཉ་མགོ་གཉིས་ཟེར་གཉིས་རེད། ཡིན་ཙང་དངོས་གཉིས་ངོ་བོ་ཉིད་ནི་འཛིན་པར་འགྱུར། དངོས་པོ་ཡོད་ཚད་ཐམས་ཅད་ང་ཚོས་རྙེད་ཚད་ཀྱི་ཐམས་ཅད་ངོ་བོ་ཉིད་མཐོང་གི་རེད། འོ་ཙི་ངོ་བོ་ཉིད་ནི་འཛིན་པར་འགྱུར། དེ་དག་ཆ་དེ་ཚོ་འདུག་ཞུ་རོགས། ཞུ་དག་གནང་རོགས་གནང་། ད་དེ་ཡིན་དུས་གང་ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར། ཡང་དག་ཐོབ་ཡུལ་གང་དེ་དེ་ཉིད་དེ། ཡང་དག་པའི་གི་གནས་ཚུལ། ཡང་དག་པའི་བློ་ཡི་ངོ་ལ། ཤེས་པའི་ངོ་ལ། ཤེས་རབ་ཀྱི་ངོ་ལ་མཐོང་བ་དེ། ཡང་དག་པའི་ཕྱིན་ཅི་མ་ལོག་པ། ད་ཞིག་གོང་དུ་གསུངས་སོང་ང་། ད་ལྟ་ཞི་གནས་ལ། ད་ལྟ་ཞི་གནས་སྐབས་ལ་ཞི་གནས་དང་ལྷག་མཐོང་གཉིས། ལྷག་མཐོང་གིས་མཐོང་བའི་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་མཐོང་བ་བྱེད་པ། འོ་དེ་གསུངས་པ་རེད། ཡང་དག་པའི་མཐོང་ཡུལ་དེ་རེད། མཐོང་ཡུལ་གང་ཡིན་པ་དེ་དེ་ཉིད་དོན་དམ་པ་ཟེར་མཁན་དེ་རེད། གནས་ལུགས་རེད། དེ་ནས་མཐོང་བ་རྫུན་པ་ཀུན་རྫོབ་བདེན་པ་གསུངས། དེ་ནས་མཐོང་བ་རྫུན་པ་དེ་མེད་བཞིན་དུ་སྣང་བསྡད་པ་དེ་རྫུན་པ་ཀུན་རྫོབ་བདེན་པ་ཟེར་གྱི་རེད་གསུངས་པ་དང་། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། ད་དེ་ཚིག་འགྲེལ་དེ་འོ་ཁྱད་པར་བྱས། དང་པོ་ཚིག་འགྲེལ་དེ་ཡག་པོ་མཁྱེན་སོང་ན་དེ་ནས་དེའི་ནང་ལ་མཁས་པ་ཚོ་ད་འགྲོ་ཚུལ་མང་པོ་དེ་ནས་མཁྱེན་གྱི་རེད། འོ་ཞེས་སོ། ད་དེ་ཡང་ད་ང་ཚོ་ཀུན་རྫོབ་ཟེར་བ། ཀུན་ཟེར་དེ་ག་རེ་ཟེར་ན། ཞེས་པའི། ད་ཀུན་ཞེས་པའི་གི་དེ་ནི་ས་བཅུ་པའི་གི་བྱང་ཆུབ་སེམས་དཔའ་ལ། ས་བཅུ་གི་བྱང་ཆུབ་སེམས་དཔའ་ལ། ད་ས་བཅུ་གི་བྱང་ཆུབ་སེམས་དཔའ་ལ་སངས་རྒྱས་རྣམས་ཟབ་མོ་ལ་ཞུགས་པར་སྣང་བ་མན་ཆད། ད་ལྟ་ང་ཚོ་ཤེས་རབ་སྙིང་པོ་ལ་འདུག་ག་དེའི་ཚེ་བཅོམ་ལྡན་འདས་ཟབ་མོ་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ། འོ་ད་སངས་རྒྱས་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ་སྣང་བ་དེ་ས་བཅུའི་བྱང་ཆུབ་སེམས་དཔའ་ཚོ་ལ་སྣང་གི་ཡོད་ད། དག་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་གིས་སངས་རྒྱས་ད་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོང་བསམ་པ་ཅིག་འོ་དེ་སྣང་བ་མན་ཆད་ནས་སེམས་ཅན་དམྱལ་བ་ལ་ལྕགས་ཀྱི་ཁང་སྒྲོམ་འབར་བ། འབར་བར་བཙོ་སྲེག་བྱེད་པའི་སྣང་བ་ཡན་ཆད། དམྱལ་བ་མནར་མེད་ནང་གི་དེ་ནི་ལྕགས་སྲེག་ས་གཞི་དང་དེའི་གི་ད་སྡུག་བསྔལ་གྱི་ཚོར་བ་རྒྱ་ཆེན་པོ་ཡོང་ཡ་དེ་ནི། དེ་འོག་གི་མནར་མེད་ནས་དེ་ནི་ཅིག་ས་བཅུའི་བྱང་ཆུབ་སེམས་དཔའི་གི་བར་དེ་ལ་ད་སྣང་བསྡད་པ་སེམས་ཅན་དེ་དག་གི་གང་སྣང་བ་དེ་དག་ཐམས་ཅད་དེ་ལ་ད་ཀུན་ཟེར་གྱི་རེད་གསུངས་པ་ད། ད་ཀུན་ཟེར་བྱས་བྱས་པ་ཡན་ཆད་ཡིན་ལ། དེ་ཀུན་ཟེར་མཁན་ཚིག་དེ་བེད་འགྲེལ་པ་རྒྱག་རེད། ད་ཀུན་རྫོབ་ཟེར་བ། ད་རྫོབ་ཟེར་ག་ཟེར། རྫོབ་ཅེས་པ་དེ་ཐམས་ཅད་གདོད་མ་ནས་ཡོད་མ་མྱོང་བ། དེ་ད་ལྟ་སྣང་བསྡད་པ་དེ་དག་ཐམས་ཅད་གདོད་མ་ནས་ཡོད་མ་རེད་གསུངས། གྲུབ་བསྡད་པ་ཅིག་ཡོད་མ་རེད་གསུངས་པ་རེད། ཁོ་རྫོབ་ཟེར། ང་ཚོ་ནམ་རྒྱུན་ཤེས་ཁོ་མི་རྫོབ་ཅིག་རེད། མི་དངོས་གནས་མ་རེད། མི་ཕྲག་པ་འདྲ་ཅིག་རེད་ཟེར། འདི་ན་ཞེས་བྱ་གསུངས་པ་དང་། དེ་ནི་ད་ཚོགས་བཅས་པ་དེ་ཐམས་ཅད་གདོད་མ་ནས་ཡོད་མ་མྱོང་བ་ལ། དེ་ནི་བསོད་ནམས་དང་བསོད་ནམས་མ་ཡིན་པའི་སེམས་དང་ལས་ཀྱི་སྣང་བ་ཐ་དད་དུ་མཛད་པ། དེ་ནི་ཅིག་བསོད་ནམས་ཀྱི་ཟག་བཅས་ཀྱི་དགེ་བ་རྒྱ་ཆེན་པོ་བསགས་བཞག་པའི་དེ་ཚོའི་ངོ་ལ་དེ་ནི་ཅིག་ལྷ་དང་མིའི་གི་དེ་ད་བདེ་སྐྱིད་འབྱུང་བ་དང་། དེ་ནི་བསོད་ནམས་མ་ཡིན་པ་ལས་མི་དགེ་བ་བསགས་བཞག་པ་དེ་དག་ཐམས་ཅད་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གི་ད་འདྲེ་དེ་མྱོང་བསྡད་ཀྱི་ཡོད་རེད། དེ་དག་སྣང་བ་དེ་དག་ཐམས་ཅད་ད་རང་བཞིན་གྲུབ་པ་ཡོད་མ་རེད་གསུངས་པ་རེད། འོ་དེ་སེམས་དང་ལས་ཀྱི་སྣང་བ་ཐ་དད་དུ་འཛིན་པའོ་ཟེར། ད་དུང་དུ་ཡོད་མ་རེད་དེ་སྣང་གི་འདུག་བ། དེ་ག་རེ་རེད་ཟེར་ན། དེ་ལ་བདེན་པར་འཇོག་པ་ཅི་ཕྱིར་ཞེ་ན། དེ་ལ་བདེན་པར་འཇོག་པ་ཟེར་ཡག་པོ་ཟེར་རེད། དེ་ས་དེ་ཕ་སྦྱར་ན་འོ་སྦྱར་ན་འཇོག་ག་འཇོག་ཅེས་ས་དེ་པ་ཟེར། འཇོག་པ་ཅི་ཕྱིར་ཞེ་ན། འཁྲུལ་པའི་བློས་བདེན་པར་བཟུང་བས་ན་ཀུན་རྫོབ་འདུག་བ། ད་འཁྲུལ་པའི་བློ་ལ་བདེན་པ་ཅིག་ཤར་བསྡད་ཡོད་རེད། ཤར་ནས་འཛིན་གྱི་ཡོད་རེད། དེ་གསུངས་པ། འཁྲུལ་པའི་བློས་བདེན་པར་བཟུང་བས་ན་དེ་ནི་དེ་ལ་ཀུན་རྫོབ་བདེན་པ་ཟེར་མིང་དེ་བཏགས་པ་རེད། ད་དེ་འགྲེལ་བཤད་དེ་དཔེ་ཡག་པོ་ཆགས་སོང་ཨ། འོ་དེ་ཁྱེད་ཚོ་ཐུགས་ལ་ཡག་པོ་བཞག་དགོས་རེད། ཀུན་རྫོབ་བདེན་པ་ཟེར་དེ་ག་རེ་ཟེར་གི་རེད་ཟེར་ད། ཀུན་ཟེར་ན་ག་རེ་རེད། ས་བཅུ་བྱང་ཆུབ་སེམས་དཔའ་ནས་དེ་ནི་དམྱལ་བའི་གི་དེ་ནི་འདི་མནར་མེད་ཡན་ཆད་ཀྱི་དེ་ནི་དངོས་པོ་འཇིག་རྟེན་ན་འཁོར་བའི་ནང་ལ་ཡོད་དོ་ཅོག་ཐམས་ཅད་ལ་དངོས་པོ་ཐམས་ཅད་ལ་ཀུན་ཟེར། དེ་ལྟར་སྣང་བའི་དངོས་པོ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ་ལ་རྫོབ། སྣང་ནས་རང་བཞིན་མ་གྲུབ་པ་དེ་དག་བློ་ལ་སྣང་བསྡད་པ་དེ་ཉིད་དེ་ནི་བདེན་པར་བཟུང་བས་ན་དེ་ནི་ཀུན་རྫོབ་བདེན་པ། འོ་ཚིག་འདི་འགྲེལ་པ་ཡག་པོ་སྐྱོན་སོང་ཨ། དེ་ང་ཚོ་མཐོང་བ་འདི་ཚོ་ཡག་པོ་སྦྱངས་ཏེ་མཁས་པ་ཆགས་ཀྱི་རེད་དངོས་གནས། འོ་དེ། ཀུན་རྫོབ་ཀྱི་བདེན་པ་ཞེས་བྱ་སྟེ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ལས་སོ། ཀུན་རྫོབ་ནི་མི་བརྟན་པ་དང་གཡོ་བ་སོགས། ཀུན་རྫོབ་དེ་ནི་ཁོ་བརྟན་པོ་མེད་པ། གཡོ་བའི་རང་བཞིན་ཅན། མི་རྟག་པའི་རང་བཞིན་ཅན། སྐད་ཅིག་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བ། འོ། བདེན་པ་ནི་ཆུའི་ཟླ་བ་ལྟ་བུ། ཆུ་ནང་གི་ཟླ་བ་མཐོང་གི་འདུག་བ། དེ་ནང་བཞིན་ཅིག་རེད་གསུངས་པ་རེད། ཆུ་ནང་ཟླ་བ་མི་འདུག་ཟེར་ཡ་མ་ང་མཐོང་གི་རེད། འོ་དེ་འདྲའི་གི་མཐོང་བསྡད་པ་དེ་ཐམས་ཅད་ཀྱིས་ད་དེ་ཆུ་ནང་ཟླ་བ་འདུག་ཟེར་གི་རེད། དེ་ནང་བཞིན་ཅིག་རེད། འོ། བདེན་པ་དེ་འདྲའི་ཅིག་ལ་བདེན་པ་བརྩི་གི་ཡོད་རེད་གསུངས་པ་ལྟ། འོ། བདེན་པ་ནི་ཆུའི་ཟླ་བ་ལྟ་བུ་ཞེས་པ་དང་། ཡབ་སྲས་མཇལ་བའི་མདོ་ལས། ཀུན་རྫོབ་ནི་འཇིག་རྟེན་གྱི་སྤྱོད་པ་སྣང་བ་སོགས། ཀུན་རྫོབ་དེ་འཇིག་རྟེན་གྱི་ནང་ལ་ད་སྤྱོད་པ་རྣམ་པ་སྣ་ཚོགས་པ། འཇིག་རྟེན་སེམས་ཅན་ཚོ་གི་ད་མི་ཚེའི་ནང་ལ་དེ་ནི་ཅིག་སྣང་བ་སྣ་ཚོགས་པ་སྣང་བསྡད་པ་དེ་དག་ཐམས་ཅད་ཀུན་རྫོབ་རེད། ཁོ་རང་བཞིན་གྲུབ་པ་ཡོད་མ་རེད། ཡོད་མ་རེད། ད་དེ་རང་བཞིན་གྲུབ་པ་ནང་བཞིན་ཅིག་བསམ་བློ་འཁོར་ནས་ད་མགོ་འཁོར་ནས་པས་ཞོགས་པའི་སྔ་པོ་ལངས་ནས་དེ་ནི་དགོང་དག་ཕྱི་པོ་བར་དུ་ད་རྒྱུགས་ནས་ཡར་མར་འདུག་བསྡད་ཀྱི་ཡོད་རེད། འོ་འཇིག་རྟེན་གྱི་སྣང་བའོ་ཞེས་པ་དང་དབུ་མ་འཇུག་པ་ལས་དེ་རེད། གཏི་མུག་རང་བཞིན་དྲན་ཚེ་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དེ་ལ། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏོ། ཟེར་དེ་རེད། ད་ཀུན་རྫོབ་ཟེར་ན། གཏི་མུག་སྒྲིབ་སོང་བ་དེ་ལ་གསུངས་པ་དང་། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། ང་ཚོ་དེ་དག་སྣང་བསྡད་པ་དེ་དག་ཐམས་ཅད་ཀྱི་རང་བཞིན་གྱིས་མ་གྲུབ་པ་རེད་དེ། ང་ཚོ་བདེན་པར་གྲུབ་པ་ཅིག་སྣང་གི་ཡོད་རེད། དེ་གཏི་མུག་སྒོ་ནས་སྣང་བསྡད་ཀྱི་ཡོད་རེད་ཟེར། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། ད་ལྟ་སཾ་སྐྲྀ་ཏའི་སྐད་ལ་སམ་བྲིད་གསུངས་པ་རེད། སམ་བྲིད་ཟེར་ག་ལ་ཡང་དག་པར་སྒྲིབ་པར་བྱེད་པ། ཡང་དག་གི་གནས་ལུགས་ལ་མ་མཐོང་བར་སྒྲིབ་པར་བྱེད་པ་ན་སམ་བྲིད། སམ་བྲི་ཏི་ཡ་ཟེར་དེ་འདྲ་གསུངས་པ་ནོ། ཡིན་ཙང་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། ད་དེ་གང་བཅོས་མ་རེད། དེ་དག་ཐམས་ཅད་ང་ཚོ་བཅོས་མ་ཟེར་ཏེ། འཁོར་བའི་ཆོས་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་ཡིན་ན་ཡང་ཅིག་རང་བཞིན་གྲུབ་པ་ཞིག་མཐོང་བསྡད་ཀྱི་ཡོད་རེད། ང་ཚོ་སྡུག་བསྔལ་ཞིག་བྱུང་ན་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཅིག་སྡུག་བསྔལ་ཅིག་མྱོང་གི་ཡོད་རེད། བདེ་བ་བྱུང་ན་བདེ་བ་རང་མཚན་པ་ཅིག་འཛིན་བསྡད་ཀྱི་ཡོད་རེད། འོ་དེ་བཅོས་མ་སོང་བ་ད་དེ་ཡང་དག་མ་རེད། བཅོས་མ་ཟེར་བ་དེ་གང་བཅོས་མ། དེ་ནི་བཅོས་མ་དེ་བདེན་པར་སྣང་བ། ཁོ་བཅོས་མ་རེད་དེ། བཅོས་མ་བདེན་པ་མ་རེད། མ་རེད་དེ་ང་ཚོ་བདེན་པ་ནང་བཞིན་ཞིག་སྣང་གི་ཡོད་རེད། དེ་སྣང་ཙང་བདེན་པར་སྣང་དེ་ལ། དེ་ལ་དེ་ནི་ཀུན་རྫོབ་བདེན་པ་ད་མིང་དུ་བཏགས་ཡ་འདུག་བཏགས་པ་རེད་གསུངས། འོ། ཀུན་རྫོབ་བདེན་ཞེས་ ཐུབ་པ་དེ་གསུངས་ཏེ། སྟོན་པ་རྫོགས་པ་སངས་རྒྱས་ཀྱིས་ད་ཆོས་ཀྱི་འཁོར་ལོ་བསྐོར་དུས་ད་དུ་གསུངས་ཡོད་པ་རེད། ཐུབ་པ་དེ་གསུངས་ཏེ། བཅོས་མར་གྱུར་པའི་དངོས་རྣམས་ཀུན་རྫོབ་ཏུ། ད་ཡིན་ཙང་བཅོས་མར་གྱུར་པའི་དངོས་པོ་ཐམས་ཅད་ཀུན་རྫོབ་རེད་གསུངས་པ་རེད། རང་བཞིན་གྱིས་གྲུབ་པ་གང་ཡང་ཡོད་མ་རེད། ད་ང་ཚོ་ད་ཞེས་ཞུས་པ་ངས། ཐག་ཁྲ་ལ་སྦྲུལ་དུ་འཛིན་པ། སྦྲུལ་རེད་བསམ་པའི་འཛིན་པ་ཆགས་བསྡད་པ་ད། བདེན་པར་འཛིན་བསྡད་ཡོད་རེད། དེ་ལ་བརྟེན་པའི་དེ་ནི་འཇིགས་སྐྲག་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད། ར། ཁོ་སྦྲུལ་ཡོད་མ་རེད། བཅོས་མ་རེད། ར། ཁོ་ཐག་ཁྲ་ལ་སྦྲུལ་དུ་མཐོང་བསྡད་པ་དེ་སྦྲུལ་དེ་བཅོས་མ་རེད། དངོས་གནས་ཡོད་མ་རེད། ཡོད་མ་རེད་དེ། ཁོ་སྦྲུལ་མཐོང་མཁན་གང་ཟག་ངོ་ལ་ཁོ་བདེན་པ་ཆགས་བསྡད་ཡོད་རེད། ཡིན་ཙང་ཀུན་རྫོབ་བདེན་པ་དེ་ནང་བཞིན་ཅིག་རེད་གསུངས་པ་ད། འོ་དེ། ད་གཉིས་པ། ད་གཉིས་པ་དེ་རྒྱུ་རྐྱེན་གྱིས་བསྐྱེད་པ། འོ་ད་དེ་ཆོ་དེ་ལྟ་བུའི་སྣང་བསྡད་པ་དེ་ད་རྒྱུ་དང་རྐྱེན་ལས་བྱུང་བ། འོ་དེ་རེད་པས། དེ་རེད། དེའི་མཚན་ཉིད་གང་ཞེ་ན། དེ་ནི་རྒྱུ། ད་དེ་རེད་དོ། སོ་སོ། དེ་རེད། སེམས་གཉིས་པ་ཀུན་རྫོབ། གཉིས་པ་རྒྱུ་རྐྱེན་གྱིས་བསྐྱེད་པ་ནི་རེད། འོ་རེད། དེ་རེད་ཤག་ད། དེའི་མཚན་ཉིད་སོ་སོ་ད་དེ་རེད། དེའི་མཚན་ཉིད་ད། ཀུན་རྫོབ་དེའི་མཚན་ཉིད་དེ་ག་རེ་ཟེར་ན། དེའི་མཚན་ཉིད་གང་ཞེ་ན། དེ་ནི་རྒྱུ་སེམས་ཉིད་རང་བཞིན་གྱིས་རྣམ་པར་དག་པ། འོ་ད། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། ཟེར་ད་ང་ཚོ་ཐར་རྒྱན་ནས་གསུངས་པ་ནང་བཞིན་དེ་རེད། རྒྱུ་སེམས་ཉིད་རང་བཞིན་གྱིས་རྣམ་པར་དག་པ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་གསུངས། འོ་དེ་དེ། རྒྱུ་སེམས་ཉིད་རང་བཞིན་གྱིས་རྣམ་པར་དག་པ་ལ། ད་གློ་བུར་གྱི་རྐྱེན་དེ་མ་ད། དེ་མ་རིག་ཅིང་རྐྱེན་རླུང་དང་ལྡན་པ་དེའི་གི་རང་བཞིན་གྱིས་རྣམ་པར་དག་པ། སེམས་ཀྱི་གནས་ལུགས་རང་བཞིན་རྣམ་པར་དག་པ་དེ་མ་མཐོང་ནས། དེ་རླུང་གི་ཟེར་ན་རྣམ་རྟོག་རེད། རྣམ་རྟོག་དང་རླུང་དེ་འདྲ་གི་དེ་ནི་བའི་རྣམ་རྟོག་གི་རླུང་གིས་བསྐྱོད་ནས། དེའི་གི་དེ་ནི་འདྲ་མ་འདྲ་མཐོང་བསྡད་པ་རེད་གསུངས་པ་རེད། དེ་ཡང་དག་པ་དེ་མ་རིག་ཅིང་རྐྱེན་རླུང་དང་ལྡན་པ་ལས། དེ་ནི་རྐྱེན་རླུང་དང་ལྡན་པ་ལས། དེ་ནི་གཟུང་འཛིན་སྣ་ཚོགས་སུ་སྣང་བ། དེ་ནི་ཕྱི་གཟུང་བ་ཡུལ། ནང་འཛིན་པའི་སེམས། རྣམ་པ་སྣ་ཚོགས་སུ་སྣང་བསྡད་པ། འོ་སྣ་ཚོགས་སུ་སྣང་བ་དེ། འོ་སྣང་བ་དེ་རེད། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ལས། གང་འོད་གསལ་བ་ལས་བྱུང་བའི་རྣམ་པར་ཤེས་པ་དེ་ཉིད། འོད་གསལ་བ་ལས་བྱུང་བ། ཁམས་རང་བཞིན་རྣམ་པར་དག་པའི་དེའི་གི་རྒྱ་ལས་མ་འདས་པ། བྱུང་བ་དེ་ནི་རྣམ་པར་ཤེས་པ། རྣམ་པ་སྣ་ཚོགས་པ་ཤེས་པ། རྣམ་པ་ཟེར་ན་ཡུལ་གྱི་རྣམ་པ། ཡུལ་གྱི་རྣམ་པ་འདྲ་མ་འདྲ་ཅིག་སེམས་ལ་ཤར་བ་དེ་ལ་རྣམ་ཤེས་ཟེར་དུ་གསུངས་པ་དང་། རྣམ་པར་ཤེས་པ་དེ་ཉིད་སེམས་དང་ཡིད་དང་རྣམ་པར་ཤེས་པ་ཞེས་བྱ་བ། སེམས་དང་ཡིད་དང་རྣམ་པར་ཤེས་པ་ཟེར་མཁན་གཅིག་ཏུ། ཁ་ཤས་ཚང་མ་གཅིག་པ་རེད་ཟེར་མཁན་དེ་འདྲ་ཡོད་རེད་ཟེར། མཁས་པ་ཁ་ཤས། ཁ་ཤས་ང་ཚོ་ཁ་ཅིག་གོང་ལ་ཕྱིན་སོང་ཨ། སེམས་ཟེར་ལ་ཀུན་གཞི་རྣམ་ཤེས་བྱས། དེ་ནས་ཡིད་ཟེར་དེ་ལས་ངར་འཛིན་ཉོན་མོངས་མ་དག་ག་ཚོད་རེད། ཉོན་ཡིད་བྱས། ཉོན་མོངས་པའི་ཡིད་བྱས། རྣམ་ཤེས་དེ་རྣམ་ཤེས་ཚོགས་དྲུག་འོ་དེ་འདྲའི་བཞག་ན་ཅིག་རྣམ་ཤེས་ཚོགས་བརྒྱད་ཅིག་དབྱེ་བ་ཕྱེ་ན་ཅིག་ཡོང་དགོས་ས་རེད། འོ་དེ་གང་ལྟར་ད་སེམས་དང་ཡིད་དང་རྣམ་པར་ཤེས་པ་ཞེས་བྱ་བའི་ཆོས་ཐམས་ཅད་ཀྱི་རྩ་བ། ད་ལྟ་ང་ཚོ་ཆོས་འཁོར་འདས་ཟེར་ན་ད་འཁོར་བའི་གི་རེད། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་དེ་རེད་ད། ད་ཞིག་གོང་དུ་ཕྱིན་སོང་ང་། རྟོགས་ན་མྱང་འདས། མ་རྟོགས་འཁོར་བ་ད་དེ་ཆགས་བསྡད་པ་རེད། ཡིན་དུས་གང་ལ་ཆོས་ཐམས་ཅད་ཀྱི་རྩ་བ་དེ། འོ། དེ་ནི་ཀུན་ནས་ཉོན་མོངས་པ། དེ་ནི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་བདག་ཉིད་ཅན། ད་ཞིག་ཕྱིན་སོང་ང་། ཀུན་ནས་ཉོན་མོངས་དང་རྣམ་བྱང་། དེའི་ཆོས་ཀྱི་གནས་ལུགས་དེ་མ་རྟོགས་མ་རིག་པ་དེ་ལ་བརྟེན་ནས་དེ་ནི་ལས་བསགས། ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་ལ་བརྟེན་ནས་དེ་ནི་ཉོན་མོངས་ཤུགས་ཆེ་ཆུང་། ལས་ཤུགས་ཆེ་ཆུང་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་འཁོར་བསྡད་པ། འོ་ད་དེ་ལ་ཀུན་ནས་ཉོན་མོངས་པ། དེའི་གི་གནས་ལུགས་མངོན་སུམ་དུ་རྟོགས་འོང་དུས་རྣམ་པར་བྱང་བ། སེམས་རང་བཞིན་མ་གྲུབ་པ་མངོན་སུམ་དུ་རྟོགས་ན། དེ་གི་ལས་མ་བསགས་ག་ན་ད་ཉོན་མོངས་དང་ལས་དག་སོང་བ་དེ་ལ་རྣམ་བྱང་། རྣམ་པར་བྱང་བའི་བདག་ཉིད་དེ་ལས་དེ་ནི་རྟོག་པ་རྣམ་པ་གཉིས་སུ་འགྱུར་ཏེ། དེ་ནི་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དེ་ལས་རྟོག་པ་རྣམ་པ་གཉིས་སུ་འགྱུར་ཏེ། བདག་དང་གཞན་དུ་བདག་ཉིད་དེ་ལས་དེ་ནི་རྣམ་པར་རྟོག་པ་གཉིས་སུ་གྱུར། ད་དེ་མ་རྟོགས་པ་བཀག་བཞག་དགོས་རེད། བདག་དང་གཞན། དེ་ནི་ང་གཞན་གཉིས་བྱུང་ཞེས་པ་དང་། དཔལ་དགོངས་པ་ལུང་སྟོན་གྱི་རྒྱུད་ལས། ཇི་སྲིད་འཇིག་རྟེན་གྱིས་བཏགས་པ། དུས་ཇི་སྲིད་དུ་འཇིག་རྟེན་གྱིས་དེ་ནི་བཏགས་ཞེས་པ་ཀུན་རྫོབ་དངོས་པོ་ཆོས་ཐམས་ཅད། དེ་བཞིན་བཏགས་པ་སྣ་ཚོགས་པ། དེ་ནི་བཏགས་ཞེས་པ་དེ་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད། སྣ་ཚོགས་རྣམས། རྣམ་རྟོག་བྱང་ཆུབ་སེམས་ཞེས་པ་ཟེར། དེ་འདྲ་གི་བཏགས་ཞེས་པ་དངོས་པོ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། རྣམ་རྟོག་དེ་བྱང་ཆུབ་རེད་ཞེས་བཤད་པས། རླུང་ལས་རྟག་ཏུ་བྱུང་བ་དེ་ལྟ་བུ་དེ་དེ་ནི་རྣམ་རྟོག་གི་རླུང་ལས་བྱུང་བ་རེད། གང་ལྟར་ཡང་ངས་སྣང་བསྡད་པ་དེ་དག་རང་བཞིན་གྱིས་མ་གྲུབ་པ་དེ་དག་ཐམས་ཅད་དེ་ནི་ཁོ་རང་བཞིན་གྱིས་མ་གྲུབ་པ་དེ་ཡང་དག་པ་བྱང་ཆུབ་པ་རེད་དེ། དེ་མ་རྟོགས་པའི་ཁ་ལ་རྣམ་རྟོག་གི་རླུང་ལས་བྱུང་བ། འོ་དེ་ཚོ་རླུང་ལས་རྟག་ཏུ་བྱུང་བ་ཡིན། བདེ་སྡུག་ལ་སོགས་ཆོས་རྣམས་ཀྱི་ས་བོན་ལྟ་བུ་བཤད་པ་ཡིན། དེ་ནི་ད་བདེ་བ་དང་སྡུག་བསྔལ་ལ་སོགས་པ་འགྲོ་བ་རིགས་དྲུག་གི་ནང་གི་ཆོས་ད་ཆོས་བཅུའི་རྣམ་པ་སྣ་ཚོགས་པ་དེ་དག་ཐམས་ཅད་ད་རྣམ་རྟོག་གི་རླུང་ལས་བྱུང་བ་རེད། ས་བོན་ལྟ་བུ་བཤད་པ་ཡིན་ཞེས་གསུངས་པའོ། རྣམ་པར་ཤེས་པ་དེ་ཡང་དེ་བ་འདི་འདྲའི་གི་རྣམ་པར་ཤེས་པ་དེ་ཡང་དེ་ནི་རྐྱེན་རླུང་དང་མི་ལྡན་ན། རྣམ་པར་ཤེས་པ་དེ་ཡང་རྣམ་རྟོག་གི་རླུང་ལས་མ་བྱུང་ན། རྐྱེན་རླུང་དང་མི་ལྡན་ན་སྒྱུ་མ་ལྟ་བུ་སྣང་བ་ཙམ་ཡང་མི་འབྱུང་། ཁོ་རྣམ་རྟོག་གི་རླུང་དེ་མེད་འོང་དུས་ཆེ། རྐྱེན་དེ་མ་ཚང་འོང་དུས་དེ་ནི་སྒྱུ་མ་ལྟ་བུ་སྣང་བ་དེ་ཡང་ཡོང་གི་མ་རེད། ཁོ་ལྟ་བུ་སྣང་བ་ཙམ་ཡང་མི་འབྱུང་སྟེ། དཔལ་རྡོ་རྗེ་ཕྲེང་བའི་རྒྱུད་ལས། ཇི་སྲིད་རླུང་ནི་མི་རྒྱུ་བ། སྣང་བ་མི་གཡོ་བར་འགྱུར་ལ། དུས་ཇི་སྲིད་དུ་ད་རླུང་རྣམ་རྟོག་ལས་མ་བྱུང་ན། དེ་ནི་ད་ལྟ་སྣང་བ་དེ་ཡོང་གི་མ་རེད། སྣང་བ་མི་གཡོ་བར་འགྱུར་ལ། རླུང་ནི་གང་དང་གང་གནས་པ། རང་བཞིན་དེ་དང་དེ་བྱེད་འགྱུར། དེ་འདྲའི་གི་རྣམ་རྟོག་གི་རླུང་དེ་རྒྱུ་འོང་དུས་གང་དུ་ནི། རྣམ་རྟོག་གི་རླུང་འདྲ་མ་འདྲ་དེ་ལ་བརྟེན་ནས་དེ་ནི་དངོས་པོ་རྣམ་པ་སྣ་ཚོགས་པ་ཅིག་སྣང་གི་ཡོད་རེད། གང་གནས་པ་རང་བཞིན་དེ་དེ་བྱེད་སྤྱོད་པ། རང་བཞིན་དེ་བྱེད་དེའི་གི་དེ་ནི་ཅིག་བདེ་སྡུག་དེ་ནི་དངོས་པོ་ཕྱིར་སྣང་ཚུལ་རྣམ་པ་སྣ་ཚོགས་པ་ད་དེ་ལས་བྱུང་གི་ཡོད་རེད། དེ་སྤྱོད་བྱེད་རེད། དེ་བྱེད་སྤྱོད་བྱེད་པ་དང་། སྤྱོད་འཇུག་ལས། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། ཇི་སྲིད་དེ་ནི་རྣམ་རྟོག་གི་རླུང་དེ་དག་ལས་དེ་ནི་ཚོགས་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མ་འབྱུང་བར་འགྱུར་རོ། དེ་སྲིད་སྒྱུ་མ་ང་ཚོ་འཇིག་རྟེན་ན་ལ་བདེན་པ་མ་གྲུབ་པ་སྒྱུ་མ་ལྟ་བུ་དེ་ཡང་ཡོང་གི་རེད། སྒྱུ་མ་ལྟ་བུ་དེ་ཡང་དཔེར་ན་རྟ་དང་ཤིང་རྟ་དང་ལ་སོགས་པའི་དེ་ནི་དོན་ཚང་མ་ཡང་རྒྱུ་དང་རྐྱེན་ལས་བྱུང་བ་རེད། རྒྱུ་དང་རྐྱེན་རྣམས་ཚོགས་འོང་དུས། འཇིག་རྟེན་ནང་ལ་ཅིག་སྒྱུ་མའི་གི་སྤྲུལ་པ་རྣམ་པ་སྣ་ཚོགས་པ་ཅིག་བཟོ་ཐུབ་ཀྱི་རེད་གསུངས་པ་རེད། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། རྐྱེན་རྣམས་རྒྱུ་ནི་མ་ཆད་ན། སྒྱུ་མ་ལྡོག་པར་མི་འགྱུར། དེ་འདྲའི་གི་རྐྱེན་དེ་རྒྱུན་མ་ཆད་ན་སྒྱུ་མ་དེ་ལྡོག་ཐུབ་མ་རེད། སྒྱུ་མ་མུ་མཐུད་ནས་ཡོང་གི་རེད། ང་ཚོ་འཁོར་བ་ལ་འཁོར་ཐུབ་ཡ་དེ། ད་ལྟ་ང་ཚོ་འཁོར་བ་ལ་འཁོར་ཏེ་ལས་དང་ཉོན་མོངས་ཀྱི་དེ་ནི་ཅིག་རྒྱུ་རྐྱེན་རྣམ་པ་སྣ་ཚོགས་པ་ཅིག་གི་དེ་འདྲ་རྣམ་རྟོག་གི་རླུང་གིས་དེ་ནི་གཡོ་འོང་དུས་གང་ལ་མུ་མཐུད་ནས་ཡོང་བསྡད་ཡོད་རེད། དེ་རྒྱུན་དེ་མ་ཆད་ན་བསྡད་ཀྱི་རེད་གསུངས་པ་དང་། སྒྱུ་མ་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། ད་རྐྱེན་གྱི་རྒྱུན་དེ་ཕར་ཆད་སོང་ན། སྒྱུ་མ་དེ་དཔེར་ན་རྟ་དང་གླང་པོ་ཆེ་ཤིང་རྟ་ལ་སོགས་པ་སྣང་བསྡད་ཡག་གི་སྒྱུ་མ་དེའི་གི་སྒྱུ་མ་མཁན་གྱི་ཁོ་རང་གི་དེའི་རྒྱུ་རྐྱེན་དེ་ཕར་རྒྱུན་དེ་ཆད་སོང་ན། སྒྱུ་མ་ལྟ་བུའི་སྣང་བསྡད་པ་དེ་ཀུན་རྫོབ་ཏུ་ཡང་ཡོང་གི་མ་རེད། དོན་དག་ལ་ཕར་བཞག་ན་ཀུན་རྫོབ་ཡང་ཡོང་གི་མ་རེད། ད་ག་ནང་བཞིན་ང་ཚོ་འཁོར་བའི་གི་ལས་དང་ཉོན་མོངས་པའི་རྒྱུན་དེ་མ་ཆད་ན་ཁོ་མུ་མཐུད་ནས་ཡོང་གི་རེད། ཁོ་སྒྱུ་མ་ལྟ་བུའི་ངང་ཚུལ་རེད། འོ་དེ་གསུངས་པ་དང་། འོ་ཞེས་པ་དང་སངས་རྒྱས་ཐམས་ཅད་ཀྱི་ཡུལ་ལ་འཇུག་པ་ཡེ་ཤེས་སྣང་བ་རྒྱན་གྱི་མདོ་ལས། རྟག་ཏུ་སྐྱེ་མེད་ཆོས་ནི་དེ་བཞིན་གཤེགས། ཆོས་ཐམས་ཅད་ཀྱི་རང་བཞིན་དེ་ནི་དུས་རྟག་ཏུ་སྐྱེ་བ་མེད་པ་དེ་བཞིན་ཉིད། དེའི་རྒྱ་ལས་མ་འདས་པ་དེ་བཞིན་གཤེགས། ཆོས་རྣམས་ཀུན་ཀྱང་བདེ་བར་གཤེགས་པ། དེ་དང་འདྲ་བར་ཆོས་ཐམས་ཅད་འཁོར་འདས་ཆོས་ཐམས་ཅད་དེའི་རྒྱ་ལས་མ་འདས་པ་དེ་བཞིན་ཉིད་གཅིག་པ་རེད། ཆོས་རྣམས་ཀུན་ཀྱང་བདེ་བར་གཤེགས་དང་འདྲ། བྱིས་པའི་བློ་ཅན་མཚན་མར་འཛིན་པ་ན། ད་ཡིན་ན་བྱིས་པའི་བློ་ཅན་རྣམ་རྟོག་གི་གཉིས་འཛིན་ཅན་གྱི་ངོ་ལ་དེ་ནི་ཐམས་ཅད་བདེན་པར་འཛིན་ནས་མཚན་མར་འཛིན་པ། འོ་བྱིས་པའི་བློ་ཅན་མཚན་མར་འཛིན་པ་རྣམས། འཇིག་རྟེན་ན་ནི་མེད་པའི་ཆོས་ལ་སྤྱོད། འཇིག་རྟེན་ན་ལ་ཁོ་ཡོད་མ་མྱོང་བ་ཅིག་ལ་དེ་ནི་ལོངས་སྤྱད་ནས་བསྡད་ཡོད་རེད། དེ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་དེ་ནི་ང་ཚོའི་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་དེ་སོ་སོས་དེ་ནི་བཟོས་ནས་དེ་ནི་སྡུག་སྐད་བཏབ་ནས་བསྡད་ཡོད་རེད་ད། ང་ཚོ་ཆེ་ཆེ་འགྲིག་མི་འདུག་གཉེན་ཉེ་འགྲིག་མི་འདུག་སྡུག་སྐད་བཏབ་ཡོད་རེད། སོ་སོ་དེ་བཟོ་མཁན་དེ་སོ་སོ་རེད་གསུང་བ་རེད། ཁོ་རང་ཆོས་ཁོ་རང་རང་བཞིན་གྲུབ་ཡོད་མ་རེད། འཇིག་རྟེན་ན་ནི་མེད་པའི་ཆོས་ལ་སྤྱོད། འདི་ཚོ་ཚིག་འདི་ཚོ་དཔེ་ཡག་པོ་འདུག་བ། དཔེ་རེད་ཁྱོད་ནི། ཅེས་གསུངས་ལ་ཇི་ལྟར་སྤྱོད་ཅེ་ན། དེ་ནི་རྒྱུ་བྱང་ཆུབ་ཀྱི་སེམས་ཀྱིས་འཕངས་པའི་ཚོགས་གཉིས་སྒྱུ་མ་ལྟ་བུར་བསགས་པས་འབྲས་བུ་སངས་རྒྱས་སྐུ་གསུམ་སྒྱུ་མ་ལྟ་བུར་གྲུབ་པར་སྣང་སྟེ། ད་འདི་ཡང་དག་པ་བཞག་དགོས་ས་རེད། དེ་ནི་ཡ། ཇི་ལྟར་ག་འདྲ་ང་ཚོ་ག་འདྲ་སྤྱོད་དགོས་རེད་ཟེར་ན། ད་རྒྱུ་བྱང་ཆུབ་སེམས་ཀྱིས་འཕངས་པའི་རྩ་བ་བྱང་ཆུབ་སེམས་བཟུང་། བྱང་ཆུབ་སེམས་ཀྱི་གཞི་རྩ་ལ་བཞག་ནས་དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས། ཚོགས་གཉིས་དེ་ནི་དེ་ཚོགས་གཉིས་དེ་སྒྱུ་མ་ལྟ་བུ། རང་བཞིན་གྱིས་མ་གྲུབ་ན་ཁོ་རྒྱུ་དང་རྐྱེན་ལ་བརྟེན་པ་ཡིན་དུས་སྒྱུ་མ་ལྟ་བུའི་ངང་ནས་དེ་ནི་ཚོགས་བསགས་ནས་སྒྱུ་མ་ལྟ་བུར་དེ་ནི་བསགས་པས། དེ་བསགས་འོང་དུས་ཀྱང་འབྲས་བུ་སངས་རྒྱས་སྐུ་གསུམ་རང་བཞིན་གྱིས་མ་གྲུབ་ན་ཡང་དེ་ནི་སངས་རྒྱས་སྐུ་གསུམ་སྒྱུ་མ་ལྟ་བུར་དེ་ལྟར་སྤྲུལ་སྐུ་དང་ལོངས་སྐུ་གསུམ་དུ་ད་གཙོ་བོ་སྒྱུ་མ་ལྟ་བུར་གྲུབ་པར་སྣང་སྟེ། དེ་ནི་ཁོ་ཡོང་གི་རེད་གསུང་བ་རེད། སོ། གཉིས་སུ་མེད་པར་རྣམ་པར་རྒྱལ་བའི་རྒྱུད་ལས། སེམས་ཅན་སྒྱུ་མའི་ཚོགས་གཉིས་རབ་རྫོགས་པས། སེམས་ཅན་སྒྱུ་མ་ལྟ་བུ། ཚོགས་སྒྱུ་མ་ལྟ་བུ་བསགས་ནས་རེད་བ། སེམས་ཅན་སྒྱུ་མའི་ཚོགས་གཉིས་སྒྱུ་མ་ལྟ་བུ་དེ་རབ་ཏུ་བསགས་པས། འབྲས་བུ་སྐུ་བཞི་སྒྱུ་མ་ཡེ་ཤེས། འབྲས་བུ་སྐུ་བཞི་དེ་ནི་སྒྱུ་མའི་གི་ཡེ་ཤེས། ཡེ་ཤེས་ཡང་སྒྱུ་མ་ལྟ་བུ་ཡེ་ཤེས་ཅན། འདི་ལྟར་གང་ཞིག་དེ་ནི་མི་སྐྱེ་བའི། ཆོས་ལ་བཟོད་པ་ཐོབ་པར་རིག་པར་བྱ། ད་འདི་ལྟར་གང་ཞིག་འདི་ལྟ་བུའི་དེ་ནི་བློ་ལྡན་བྱང་ཆུབ་སེམས་དཔའ། མི་སྐྱེ་བའི་ཆོས་ཀྱི་གནས་ལུགས་རྟོགས་ཏེ་ངེས་ཟེར་ན་ད་ཤེས་མཁན་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དང་། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་མཁན་བྱང་ཆུབ་སེམས་དཔའ་དེ་ཤེས་ཀྱི་རེད། ཐོབ་པར་རིག་པར་བྱ་ཞེས་པ་དང་། བྱམས་པའི་མདོ་སྡེ་རྒྱན་ལས། ད་འདི་མདོ་སྡེ་རྒྱན་ཡིན་ན་མིན་ན་གཟིགས་དགོས་ས་རེད། བྱམས་པའི་མདོ་སྡེ་རྒྱན་གསུངས་ཡིན་ན་ཀླུ་སྒྲུབ་གསུངས་ཡིན་ན། ད་འདི་ལུང་ཁུངས་དེ་ཚོ་ཏོག་ཙམ་ཞུ་དག་ཞིག་དགོས་ས་རེད་ཅེ་ན། འོ་ད་གང་ལྟར་ཡིན་ན་ད་གང་ལྟར་གཅིག་པ་རེད། ཆོས་ཀྱི་སྐུ་ནི་མདོར་བསྡུ་ན། རྒྱལ་བུ་ཡེ་ཤེས་ཚོགས་ལས་བྱུང་ཟེར་བ། ཆོས་ཀྱི་སྐུ་དེ་རྒྱུ་ག་ནས་བྱུང་བ་ཟེར་ན། དེ་ནི་ཡེ་ཤེས་ཚོགས་ལས་བྱུང་བ་རེད་གསུངས། ཡེ་ཤེས་ཚོགས་ལས་བྱུང་། གཟུགས་ཀྱི་སྐུ་ནི་མདོར་བསྡུས་པ། བསོད་ནམས་ཚོགས་ལས་བྱུང་། གཟུགས་སྐུ་དེ་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་བྱུང་བ་རེད། རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་དེ་ནི་དེ་ནི་སངས་རྒྱས་གཟུགས་ཀྱི་སྐུ་བྱུང་བ། རྒྱུ་ཡེ་ཤེས་ཀྱི་ཚོགས་ལས་བསགས་པ་དེ་ནི་དེ་ནི་ཆོས་ཀྱི་སྐུ་འབྱུང་བ། ཐོབ་པ། དེ་ཚོ་ཚང་མ་ད་བྱང་ཆུབ་སེམས་དཔའ་ལམ་ལ་ཞུགས་མཁན་ཚོ་དེ་འདྲའི་ཚོགས་བསགས་སྒྲིབ་སྦྱང་བྱས་ཡོང་དུས་འབྲས་བུ་སངས་རྒྱས་ཟེར་མཁན་དེ་ཐོབ་ཀྱི་རེད་གསུང་བ་རེད། བསོད་ནམས་ཚོགས་ལས་བྱུང་བ་ཡིན་ཞེས་གསུངས་པའོ། བྱས་ད་རྒྱུ་ཉོན་མོངས་པ་གསུམ་གྱིས་ལས་དང་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ཁམས་གསུམ་འཁོར་བ་སྣང་སྟེ་ཟེར་བ། ད་རྒྱུ་ད་བཞིན་ཏེ། བྱང་ཆུབ་ཀྱི་སེམས་རྩ་བ་ལ་བརྟེན་ནས་དེ་ནི་ཚོགས་གཉིས་བསགས་ནས་མཐར་ཐུག་སངས་རྒྱས་ས་ཐོབ་ཀྱི་རེད། ད་དེའི་ལྡོག་ཕྱོགས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ད་ཉོན་མོངས་པ་དུག་གསུམ་གྱི་ལས་དང་ལས་ཀྱི་རྣམ་པར་སྨིན་པའི་ད་འབྲས་བུ་དེ་ཁམས་གསུམ་འཁོར་བ་སྣང་གི་རེད། འོ་སྣང་སྟེ། བདག་མེད་པས་བསྒྲིབས་པའི་མདོ་ལས་སོ། དོན་དམ་དག་ནི་མ་རིག་པས། དོན་དམ་པའི་གནས་ལུགས་དེ་མ་རིག་པས། སྐྱེ་བ་དག་ནི་འགག་གྱུར་ཅིང་། དེ་ནི་ང་ཚོ་འཁོར་བ་ལ་སྐྱེ་བ། དེ་ནི་འཆི་བ། འགག་པ་འཆི་བ་རེད། ཁ་སང་ང་ཚོ་ཕྱིན་སོང་ང་། སྐྱེ་འཆི་སྡུག་བསྔལ་མཐོང་ཙ་ན། ཁྲོ་ལྷ་མིའི་བདེ་སྐྱིད་ཀྱང་རྫུན་པར་གདའ་ཟེར་ད་དེ་རེད། སྐྱེ་བ་དག་ནི་འགག་གྱུར་ཅིང་། སྐྱེ་མེད་འཇིག་རྟེན་སྣ་ཚོགས་སུ། སྐྱེ་བ་མེད་པའི་རང་བཞིན་གྱི་གནས་ལུགས། འཇིག་རྟེན་ནང་ལ་དེ་ནི་འཁོར་བ་ལ་འཁོར་ནས་འཇིག་རྟེན་སྣ་ཚོགས་སུ། བླུན་པོ་འཁོར་ལོ་བཞིན་དུ་དེ་ནི་མི་བླུན་པོ་དེ་དེ་ནི་ཅིག་འཁོར་ལོ་ནང་བཞིན་འཁོར་ནས་དེ་ནི་སྔ་ཕྱི་མེད་པ། མགོ་ག་ནས་ཚུགས་མཇུག་ག་པར་ཡོད་པ་ཧ་མ་གོ་དེ་ནི་འཁོར་ལོ་བཞིན་དུ་འཁོར་ནས་ད་འདུག་སེ་བསྡད་ཀྱི་རེད་གསུང་བ་རེད། ངོ་ཤེས་པ་དང་སློབ་དཔོན་འཕགས་པའི་རིགས་པ་60་པ་ལས་ཟེར་བ། གལ་ཏེ་འདི་ཀུན་སྟོང་པ་དང་། སྐྱེ་མེད་ངོ་བོ་ཉིད་ཡིན་ན། གལ་ཏེ་ཆོས་འདི་དག་ཐམས་ཅད་རང་བཞིན་གྱིས་སྟོང་པ། སྐྱེ་བ་མེད་པའི་ངོ་བོ་ཡིན་ན། བདེ་དང་སྡུག་བསྔལ་སོགས་འཇུག་རྣམས། ཇི་ལྟར་ལས་ཀྱིས་འཁོར་བར་འགྱུར། ད་དེ་འདྲའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྐྱེ་བ་མེད་པའི་གནས་ལུགས་དེ་ཡིན་ན། ད་ང་ཚོ་ད་འཁོར་བའི་ནང་ལ་བདེ་བ་དང་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་ག་འདྲ་ཅིག་བྱུང་བ་རེད། སྐྱེ་མེད་ངོ་བོ་ཉིད་ཡིན་ན། བདེ་དང་སྡུག་བསྔལ་སོགས་འབྱུང་རྣམས། ཇི་ལྟར་ལས་ཀྱིས་འཁོར་བར་འགྱུར། ལས་ཟེར་མཁན་དེ་ག་འདྲ་ཅིག་འཁོར་བ་རེད་ད། ལས་ཟེར་མཁན་དེ་འགོ་ག་འདྲ་བཙུགས་པ་རེད། འོ་དེ་སོང་བ། འཁོར་བར་འགྱུར། བདག་ཏུ་རློམ་པར་གྱུར་མ་ཐག་དེ་བཞིན་འདོད་ཆགས་སོགས་དྲི་མས། དེ་ནས་བརྟགས་པ་གཞན་གྱི་དབང་གྱུར་པ། བྱིས་པ་སྡུག་བསྔལ་གྱིས་ཉོན་མོངས་སོ། ད་འདིར་འདི་ལན་དེ་འདིར་འདུག་བ། ང་ཚོ་ག་འདྲའི་འཁོར་བ་ཟེར་ན། དང་པོ་བདག་མེད་པ་ལ་བདག་ཏུ་བཟུང་ནས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བསྐྱེད་པ། དབུ་མ་འཇུག་པ་གསུངས་པ་ནང་བཞིན་དེ་ནི་བདག་ཏུ་རློམ་པར་གྱུར་མ་ཐག་བདག་འཛིན་མ་རིག་པ་ཆེན་པོ་ཟེར་མཁན་དེ་བྱུང་བ་རེད། དེ་བྱུང་དུས་གང་དེ་ལ་བརྟེན་ནས་དེ་ནི་ང་དང་ང་ཡིར་འཛིན་པའི་དེ་ནི་འདོད་ཆགས་ཞེ་སྡང་དེ་བྱུང་བ་རེད། དེ་བཞིན་འདོད་ཆགས་སོགས་དྲི་མས་ཟེར་བ། འདོད་ཆགས་ལ་སོགས་པའི་ནང་ལ་དེ་ནི་ཞེ་སྡང་ང་རྒྱལ་ཕྲག་དོག་སོགས་དེ། དེའི་གི་དྲི་མ་དེ་གིས་བརྟགས་པ་གཞན་གྱི་དབང་གིས་དེ་ནི་ཀུན་བརྟགས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ལ་དེ་ནི་རང་བཞིན་གྲུབ་པ་ནང་བཞིན་བྱས་དེ་ནི་ཕར་བརྟགས་ནས་འདི་ཡག་པོ་རེད། འདི་སྡུག་པོ་རེད། ཡས་ཡས་རེད། མས་མས་རེད། འདི་ཕྱུག་པོ་རེད། འདི་སྐྱོ་བོ་རེད། ད་དུ་མགོ་འཁོར་ནས་བརྟགས་པ་གཞན་གྱི་དབང་གྱུར་པས། དེ་ནི་བྱིས་པ་སྡུག་བསྔལ། བྱིས་པ་སོ་སོའི་སྐྱེ་བོ་ཐམས་ཅད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ། ཤིན་ཏུ་མ་གྲུབ་པའི་ནང་ལ་དེ་ནི་ཉོན་མོངས་པས་རྨོངས་ནས་དེ་སྡུག་བསྔལ་བ་རྒྱུན་མི་འཆད་བསྡད་ཀྱི་ཡོད་རེད། བྱིས་པ་སྡུག་བསྔལ་གྱིས་ཉོན་མོངས་འདུག་བ། སྡུག་བསྔལ་གྱིས་རྨོངས་ནས། སྡུག་བསྔལ་གྱི་གཞན་དབང་དུ་སོང་ནས་དེ་ཉོན་མོངས་ཟེར་ཏེ་སྡུག་བསྔལ་གྱི་འོ་བརྒྱལ་བ་སོང་བ་རེད། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནང་ལ་དེ་ནི་དཔེ་ཐང་ཆད་ནས་ད་བསྡད་ཀྱི་ཡོད་རེད། འོ་ཟེར། ཞེས་གསུངས་པའོ་ཟེར། འོ་ད་དེ་གཉིས་ཀ་ད་རྒྱུ་རྟག་པ་གཅིག་གིས་འབྲས་བུ་རྟག་པ་གཅིག་སྐྱེད་པ་མ་ད་དེ་འདྲ་གཅིག་གིས་གཉིས་ཀ་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ག་རེ་ཡིན་ན་དེ་གཉིས་ཀ་རྒྱུ་རྟག་པ་གཅིག་གིས་འབྲས་བུ་རྟག་པ་གཅིག་སྐྱེད་པ་མ་ཟེར། རྒྱུ་གཅིག་གིས་སྐྱེད་པ་མ་ཡིན། རྐྱེན་གཅིག་གིས་སྐྱེད་པ་མ་ཡིན་གསུངས་པ་ད་དེ་གསུངས་པ་རེད། འོ་དེ་གཉིས་ཀ་རྒྱུ་རྟག་པ་གཅིག་གིས་འབྲས་བུ་རྟག་པ་གཅིག་གིས་སྐྱེད་པ་དང་། རྒྱུ་མི་རྟག་པ་གཅིག་གིས་འབྲས་བུ་མི་རྟག་པ་གཅིག་སྐྱེད་པ་མ་ཡིན་ཏེ། རྒྱུ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་དང་། རྒྱུ་རྨི་ལམ་དང་སྒྱུ་མ་ལྟ་བུའི་ཆོས་ཙམ་གྱིས་དེ་ནི་འབྲས་བུ་རྨི་ལམ་སྒྱུ་མ་ལྟ་བུའི་མིང་ཙམ་སྐྱེད་པས་ན་དེ་ནི་ཀུན་རྫོབ་ཀྱི་བདེན་པ་ཞེས་བྱ་ཟེར་བ། རྒྱུ་དུ་མ་རྨི་ལམ་ལྟ་བུ། དོན་དུ་རྟག་པ་ཟེར་དེ་རེད་ད་བདེན་པ། རྒྱུ་རྟག་པ་ལྟ་བུ་བདེན་པ་ལྟ་བུ་དེ་འདྲའི་གི་གཅིག་ལས་དེ་བྱུང་བ་མ་རེད། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཞིག་ལ་བརྟེན་ནས་བྱུང་བ་རེད། དེ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་རང་བཞིན་མ་གྲུབ་བཞིན་དུ་ལ་བརྟེན་ནས་ཁོ་སྣང་བསྡད་ཀྱི་ཡོད་རེད། རྒྱུ་རྨི་ལམ་སྒྱུ་མ་ལྟ་བུའི་ཆོས་ཙམ་གསུངས་པ། ཆོས་ཙམ་བརྡ་ཙམ་མིང་ཙམ་གསུངས་པ་རེད། ཆོས་ཙམ་གྱིས་དེ་ནི་འབྲས་བུ་རྨི་ལམ་སྒྱུ་མ་ལྟ་བུའི་དེ་ནི་མིང་ཙམ་སྐྱེད་པས་ན་དེ་ནི་ཀུན་རྫོབ་ཀྱི་བདེན་པ་ཟེར་ད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་བཞིན་དུ་དེ་ནི་འཁྲུལ་པའི་བློ་ལ་སྣང་བསྡད་པ་དེ་ལ་ད་ཀུན་རྫོབ་བདེན་པ་ཟེར་ད་མིང་དུ་བཏགས་པ་རེད་གསུངས་ད། བདེན་པ་ཞེས་བྱ་སྟེ་དེ་ནི་དཔལ་གསང་བ་འདུས་པའི་རྒྱུད་ལས། ཆོས་རྣམས་རྨི་ལམ་ལྟ་བུ་སྟེ། ངོ་བོ་ཉིད་ཀྱིས་མ་སྐྱེས་ཟེར། ད་ལྟའི་ང་ཚོ་ཅིག་འཁོར་འདས་ལ་གང་དང་གང་སྣང་བསྡད་པ་དེ་དག་ཐམས་ཅད་རྨི་ལམ་ལྟ་བུ་རེད། ཆོས་རྣམས་རྨི་ལམ་ལྟ་བུ་སྟེ། ངོ་བོ་ཉིད་ཀྱིས་མ་སྐྱེས་ཤིང་། རང་བཞིན་དག་པ་དེ་ཉིད་ལ། ཆོས་ཐམས་ཅད་རང་བཞིན་གྱིས་དག་པ་མ་གྲུབ་པ་དེ་ཉིད་ལ་འཁྲུལ་པའི་རྟོག་བཅས་རབ་ཏུ་བརྟགས་ཟེར་ནས། འཁྲུལ་པའི་རྟོག་བཅས། འཁྲུལ་པའི་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དེ་ཁོ་མིང་དུ་བཏགས་བཞག་པ་རེད་གསུངས། འོ་ཞེས་གསུངས་པ་དང་དེ་ནས་ད་འདི་ཚང་མ་རྒྱུ་དང་རྐྱེན་ལས་བྱུང་བ་རེད། འདི་ང་ཚོ་མཁྱེན་དགོས་རེད། རྒྱུ་རྐྱེན་རྟེན་འབྲེལ་དུ་མ་ཅིག་ཚོགས་པ་ལས་བྱུང་བ་རེད། རྒྱུ་མེད་རྐྱེན་མེད་བྱུང་བ་མ་རེད། ད་ལྟ་ང་ཚོ་ཀུན་རྫོབ་སྣང་བསྡད་པ་དེ་དག་ཐམས་ཅད། འོ། འདི་ང་ཚོ་འདི་མཁྱེན་དགོས་པ་ད་འདི་གསུང་ཡ་དེ་རེད་འདུག་བ། རྡོ་རྗེ་གཙུག་ཏོར་གྱི་རྒྱུད་ལས། རྒྱུ་དང་རྐྱེན་གྱིས་འབྱུང་བ་ནི་ཀུན་རྫོབ་ཏུ་བ། རྒྱུ་དང་རྒྱུ་སྣ་ཚོགས་པ་རྐྱེན་སྣ་ཚོགས་པ་མང་པོ་ཅིག་འདུས་པ་ལས་བྱུང་བ་དེ་ལ་དེ་ནི་ཀུན་རྫོབ་ཟེར་ཁོ་མིང་བཏགས་བཞག་པ་རེད། ཀུན་རྫོབ་སྟེ། དེ་ནི་ཇི་སྲིད་དུ་རྨི་ལམ་དང་། ད་དེ་ནི་དུས་ཇི་སྲིད་ཁོ་རྨི་ལམ་དང་འདྲ་བ། མིག་འཕྲུལ་དང་འདྲ་བ། སོ་གཟུགས་བརྙན་ནང་བཞིན་ལྟར་སྣང་བ་དང་དེ་ནི་ལྡན་པ་དེ་ལ་སྒྱུ་མའི་ཏིང་ངེ་འཛིན་ཟེར། དེ་ལྟ་བུའི་གནས་ལུགས་རྟོགས་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཏིང་ངེ་འཛིན་དེ་ལ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་དོ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན། དཔའ་བར་འགྲོ་བའི་ཏིང་ངེ་འཛིན་སོགས། དེ་འདྲའི་གི་དེ་ནི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་གི་རེད། འོ་ད་འདི་གི་ག་རེ་གསུང་དགོས་རེད་ཟེར་ན། ཆོས་ཐམས་ཅད་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། དེ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཞིག་ལ་བརྟེན་ནས་བྱུང་བ་རེད། ཟེར་ཀུན་རྫོབ་རྟེན་ཅིང་འབྲེལ་བར་འབྱུང་བ། དེ་ཚོ་དེ་མཁྱེན་དགོས་པ་དང་། ཡིན་ཙང་ང་ཚོ་ཆོས་བྱེད་དུས་སྐབས་ལ་དེ་འདྲའི་འགྲོ་སྟངས་ལ་བསམ་བློ་བཏང་ནས་ཆོས་དེ་གནང་དགོས་པ་རེད། དེ་ཆོས་ཁོ་རང་རང་བཞིན་འགྲོ་སྟངས་དེ་རེད། དེ་ནང་པ་སངས་རྒྱས་པའི་གི་ལྟ་བ་ཟེར་ཡ་ཡོད་མ་རེད། ནང་པ་སངས་རྒྱས་པའི་གི་གྲུབ་མཐའ་ཟེར་ཡ་ཡོད་མ་རེད། ཆོས་ཁོ་རང་གཤིས་བབ། ཆོས་ཁོ་རང་གི་འགྲོ་སྟངས་ཀྱི་ལྟ་བ་དེ་རེད། ཆོས་ཁོ་རང་གི་གཤིས་བབ་གནས་ལུགས་དེ་རེད། འོ། དེ་ནང་པ་སངས་རྒྱས་པའི་གི་བཟོས་བཞག་མ་རེད། ཡིན་ནའང་སངས་རྒྱས་ཀྱིས་དེ་མངོན་སུམ་དུ་རྟོགས་ནས་མར་གསུངས་བཞག་པ་རེད། དེ་ང་ཚོ་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་གང་ཟག་དེ་སྟོན་པ་སངས་རྒྱས་ཀྱི་རྗེས་སུ་འཇུག་པ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པ་མིང་འདུག་སེ་བཏགས་བཞག་རེད། འོ། དེ་རེད་མ་གཏོགས་ཅིག་གི་སྤྱིར་ན་དེ་ཆོས་དེ་སུས་ཐོས་བསམ་སྒོམ་གསུམ་བྱས་ན་འགྲིག་གི་ཡོད་རེད། དེ་ལྟ་དེ་ཤེས་མཁན་དེ་ཡོད་མ་རེད། དེ་མེད་ཙང་ནང་པ་སངས་རྒྱས་པའི་ཟེར་ཁོ་མིང་ཅིག་བཏགས་བཞག་པ་རེད། ད་སངས་རྒྱས་ཀྱི་ད་ཆེ་བ་དེ་དེ་རེད། ཆོས་ཁོ་རང་གི་འགྲོ་སྟངས་ག་འདྲ་ཡིན་མ་སངས་རྒྱས་ཀྱིས་དེ་གསུངས་ནས། དེ་ང་ཚོའི་འགྲོ་སྟངས་དེ་ཤེས་ནས། འོ་དེ་ནི་ཅིག་ནང་པ་སངས་རྒྱས་པ་ཟེར་ཁོ་ཚོས་ཚོགས་སུ་མིང་བཏགས་པ་རེད་མ་གཏོགས་ཆོས་ཁོ་རང་གི་གཤིས་སམ་བབ་ཀྱི་གནས་ལུགས་ཟེར་དེ་རེད་ད། ད་དེ་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ། ད་ཀུན་རྫོབ་དེ། དེའི་ཀུན་རྫོབ་ཀྱི་ཆོས་དེ་དག་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ། ཡང་དག་པའི་ཀུན་རྫོབ་དེ། རྒྱུ་བྱང་ཆུབ་སེམས་ལ་བརྟེན་ནས་ཚོགས་གཉིས་བསགས་ནས་མཐར་ཐུག་སངས་རྒྱས་གོ་འཕང་གྲུབ་པ་ཐོབ་པ་དང་། རྒྱུ་ཉོན་མོངས་པ་དུག་གསུམ་ལ་བརྟེན་ནས་དེ་ནས་ཅིག་འགྲོ་བ་རིགས་དྲུག་གི་སྡུག་བསྔལ་རྣམ་པ་སྣ་ཚོགས་པ་བྱུང་བ་དེ་དག་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། འོ་ད་འདུག་སེ་ཐུགས་ལ་བཞག་ད་དེ་ཤེས་ན་དེ་ང་ཚོ་ཆོས་ཉམས་ལེན་བྱེད་སྟངས་དེ་ཡག་པོ་ཤེས་ཀྱི་རེད། ང་ཚོ་གཙོ་བོ་ག་ཚོད་ཞུས་པ་ནང་བཞིན་ང་ཚོ་ཉམས་ལེན་བྱེད་སྟངས་དེ་ཤེས་དགོས་པ་རེད། དེ་ཤེས་ནས་ང་ཚོ་སེམས་རྒྱུད་ལ་ཡོད་པའི་ད་ཉོན་མོངས་པ་དེ་དག་ཐམས་ཅད་ཉོན་མོངས་པ་དེ་དག་ཐམས་ཅད་ད་ཕར་མེད་པ་བཟོ་དགོས་པ་རེད། དེ་ག་ཚོད་གོང་ལ་ཡག་པོ་གསུངས་སོང་ང་། ཉོན་མོངས་པ་ཐམས་ཅད་བཙན་དབང་གི་ཐོག་ནས་ཕར་བཀག་ཐུབ་མ་རེད། ཁྱོད་ཉོན་མོངས་པ་འདོད་ཆགས་ཕར་མེད་པ་བཟོ་ཤོག་ཞེ་སྡང་ཕར་མེད་པ་བཟོ་ཤོག་དེ་ད་ག་བཙན་དབང་ཐོག་ནས་བཀག་བཏང་ཡོད་མ་རེད། བཙན་དབང་ཐོག་ནས་བཀག་བཏང་ཡོད་མ་རེད། གཉེན་པོ་འདི་འདྲ་ཅིག་གཉེན་པོ་སྟོབས་ལྡན་ཡང་དག་པ་ཅིག་རིགས་པ་དང་མཐུན་པ་ཆོས་དང་མཐུན་པ། འོ་དེ་འདྲའི་གི་ཐོག་ནས་དེ་ནས་ཅིག་ངེས་འབྱུང་གི་སེམས་ཤུགས་ཆེན་པོ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་ད་ཉམས་ལེན་བྱས་ན་དེ་ནི་མེད་པ་བཟོ་ཐུབ་ཀྱི་རེད། གང་ཟག་ཁོ་རང་བཞིན་གྱིས་མ་གྲུབ་པ་རེད། གཉེན་པོ་རང་བཞིན་གྱིས་མ་གྲུབ་པའི་དེ་ནི་མཁྱེན་པའི་གི་རྩལ་ལས་དེ་ནི་སྐྱེ་འོང་དུས་ཉོན་མོངས་རང་བཞིན་གྱིས་མ་གྲུབ་པ་དེ་དེ་ཁོ་འདུག་ས་ཡོད་མ་རེད། བསྡད་ས་ཡོད་མ་རེད་གསུངས་ད། བྱས་ད། གཉིས་པ་དེ་དོན་བྱེད་ནུས་པ་ཟེར་དེ་ཚིག་དེ་དཔེ་ཡག་པོ་ད་དེ། ཨོ་དེ། ད་ཚང་མ། དོན་བྱེད་ནུས་པ་ནི་རྒྱུ་མ་རིག་པ་བདག་ཏུ་འཛིན་པའི་དབང་གིས་དུ་བ། ཆགས་སྡང་གི་སེམས་སྐྱེ་ཞིང་ད། ཡོད་དུ་གསུངས་སོང་རྒྱུ། འཁོར་བའི་གི་རྒྱུ་མ་རིག་པ་རེད། མ་རིག་པ་དེ་ལ་བརྟེན་ནས་བདག་འཛིན་བྱུང་བ་རེད། དེ་འདྲའི་གི་བདག་ཏུ་འཛིན་པའི་དབང་གིས་དེ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བའི་ཆགས་སྡང་གི་བློ་སྐྱེ་གི་རེད། ཆགས་སྡང་གི་སེམས་སྐྱེ་ཞིང་། དེ་འདྲའི་དེ་འདྲ་དེ་ལ་དུག་གསུམ་ཟེར་བ་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ཞིང་དུག་གསུམ་གྱིས་དེ་ནི་དུག་གསུམ་གྱིས་ཀུན་ནས་བསླངས་པའི་དེ་ནི་ལས་བསགས་པ། འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་དེ་ནི་ང་ཚོ་ལས་བསགས་དགོས་རེད། ལས་འདྲ་མ་འདྲ་བསགས་དགོས་ད། དེ་ནི་བསླངས་པའི་དེ་ནི་ལས་བསགས་པས། དེ་བསགས་པ་ལ་བརྟེན་ནས་འབྲས་བུ་ཁམས་གསུམ་འཁོར་བའི་བྱ་བ་བྱེད་པ། ད་དེ་དུ་འབྲས་བུ་ཁམས་གསུམ་འཁོར་བའི་གི་དེ་ནི་བདེ་སྡུག་རྣམ་པ་སྣ་ཚོགས་པ་ཅིག་གི་བྱ་བ་དེ་ག་རེ་བྱེད་དགོས་ཟེར་ན་རྒྱུ་དུག་གསུམ་ལ་བརྟེན་ནས་བྱུང་བ་རེད། རྒྱུའི་བྱ་བ་བྱེད་པ་ཟེར་དེ་གསུངས་པ་རེད། རྒྱུའི་བྱ་བ་བྱེད་པའི་གི་རིགས་པ་གསུངས་པ་རེད། འོ་ཙང་བྱ་བ་བྱེད་པས་ན་བྱ་བ་བྱེད་པའི་རིགས་པ་གསུངས་པ། འོ་དེ་ཡག་པོ་མཁྱེན་དགོས་རེད། རྒྱུའི་བྱ་བ་བྱེད་པའི་རིགས་པ་ཟེར། དེ་ནས་རིགས་པ། ཁམས་གསུམ་དུ་འཁོར་བ་དེ། ད་ལྟ་ང་ཚོ་ཁམས་གསུམ་དུ་འཁོར་དེ་ག་རེད། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལ་ཁམས་གསུམ་དུ་འཁོར་བ་དེ་སེམས་དང་ལས་མེད་ན་ཟེར་བ། སེམས་དང་ལས་དེ་མེད་ན་དེ་ནི་ལས་ཀྱི་འབྲས་བུ་མི་འབྱུང་ཞིང་ཟེར་བ། ང་ཚོ་ཁམས་གསུམ་འཁོར་བ་འཁོར་བསྡད་པ་ཅིག་ད་ལྟ་གོང་དུ་སོང་བ་ནང་བཞིན་གྱི་དེ་ནི་ཅིག་ དམྱལ་བ་ལ་སོགས་པའི་སྡུག་བསྔལ་རྣམ་པ་སྣ་ཚོགས་པ་ད་ལྟ་ང་ཚོ་མྱོང་གི་ཡོད་རེད། དེ་མྱོང་ཡག་གི་ལས་དེ་མེད་ན་ཁོ་ཡོང་གི་མ་རེད། ངག་ལས་དེ་རེད། འཁོར་བ་དེ་སེམས་དང་ལས་དེ། ལས་དེ་མེད་ན། སེམས་ཁམས་གསུམ་དུ་འཁོར་བ་འཁོར་བ་དེ་སེམས་དང་དེ་ལས་དེ་མེད་ན། སེམས་དེ་ཉོན་མོངས་པའི་སེམས་ཟེར་བ་རེད། ཉོན་མོངས་པའི་སེམས་དང་ལས་དེ་མེད་ན་ལས་ཀྱི་འབྲས་བུ་ད་ལྟ་འཁོར་བའི་ནང་འཁོར་བའི་ལས་ཀྱི་འབྲས་བུ་དེ་ཡོང་གི་མ་རེད། འབྲས་བུ་མི་འབྱུང་ཞིང་། མི་འབྱུང་ཞིང་སེམས་དང་ལས་ཡོད་པས་ན། ཡོད་པ་ལས་ཡོད་པ་ན། དེ་ནི་ལས་ཀྱི་འབྲས་བུ་འབྱུང་བས་ན་ལྟོས་པའི་རིགས་པ། ད་ལྟོས་པའི་རིགས་པ་ག་ཟེར་ན་ང་ཚོ་ད་ལྟ་འཁོར་བའི་ནང་གི་གཅིག་གི་དམྱལ་བ་ལ་སོགས་པའི་དེ་ནི་འབྲས་བུ་སྡུག་བསྔལ་རྣམ་པ་སྣ་ཚོགས་པ་དེ་དག་ཐམས་ཅད་རྒྱུ་ལ་ལྟོས་ནས་བྱུང་བ་རེད། རྒྱུ་མེད་པ་ལ་དེ་ནི་ཡོང་གི་མ་རེད། ཡིན་ཙང་འབྲས་བུ་ལྟོས་པའི་རིགས་པ། ད་ལྟ་ང་ཚོ་འབྲས་བུ་གང་དང་གང་ཡིན་པ་དེ་ནི་རྒྱུ་ལ་ལྟོས་དགོས་པ་རེད། ཡིན་ཙང་ལྟོས་པའི་རིགས་པ་གསུངས་པ་རེད། འབྲས་བུ་ལྟོས་པའི་རིགས་པ། འོ་དེ་ལྟོས་པའི་རིགས་པ་གཉིས་བྱས། ད་སེམས་ཡོད་ན་ལས་འབྱུང་ལ་སོགས། སེམས་དེ་སེམས་ཉོན་མོངས་པའི་སེམས་དུག་གསུམ་གྱི་སེམས་དེ་ཡོད་ན་དེ་ནི་ལས་རྣམ་པ་སྣ་ཚོགས་པ་ཅིག་ང་ཚོ་བསགས་ཀྱི་ཡོད་རེད། སེམས་ཡོད་ན་ལས་འབྱུང་ལ། དེ་ལས་དེ་ཡོད་ན་འབྲས་བུ་འབྱུང་བ་རེད། ལས་ཡོད་ན་ལས་ཀྱི་འབྲས་བུ་མི་བསླུ་བར་འཐད་པས་དེ་ནི་ན་འཐད་པའི་རིགས་པ། རྒྱུའི་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་པའི་རིགས་པ། རང་བཞིན་འཐད་པའི་རིགས་པ་དེ་སོང་བ་ད་རང་བཞིན་འཐད་པའི་རིགས་པ་རེད། དེ་ང་ཚོ་ཆོས་བྱེད་མཁན་ཡིན་ན་མེད་ན་སོགས་ནི་ད་ཧ་གོ་གི་རེད། འཐད་པའི་རང་བཞིན་འཐད་པའི་རིགས་པ། འོ་དེ། སེམས་ཡོད་ན་ལས་བྱུང་། ལས་ཡོད་ན་འབྲས་བུ་འབྱུང་། ཡིན་ཙང་འབྲས་བུ་མི་བསླུ་བ་འབྱུང་བ་དེ་ད། འབྲས་བུ་མི་བསླུ་བ་ཅིག་བདེ་སྡུག་ག་རེ་འབྱུང་བ་ཡིན་ན་དེ་རྒྱུ་ལ་བརྟེན་ནས་འབྱུང་བ་ཡིན་དུས་དེ་རང་བཞིན་འཐད་པའི་གི་རིགས་པ་གསུངས་པ་རེད། དེ་འཐད་པའི་གི་རིགས་པས། དེ་འཐད་པའི་གི་རིགས་པ་གསུམ་བྱས། ད་ཁམས་གསུམ་དུ་འཁོར་བའི་སྡུག་བསྔལ་དེ། ད་ལྟ་ང་ཚོ་ཁམས་གསུམ་འཁོར་བ་འཁོར་ཡག་གི་སྡུག་བསྔལ་དེ། དེ་ལྟ་བུའི་སྡུག་བསྔལ་དེ་རྒྱུ་མེད་པ་དང་རྒྱུ་མ་ཚང་བ་དང་རྒྱུ་ལོག་པ་ལས་མི་འབྱུང་། རེད་བ། རྒྱུ་མེད་པ་ལས་འབྲས་བུ་མི་འབྱུང་། རྒྱུ་མ་ཚང་བ་ལས་འབྲས་བུ་མི་འབྱུང་། རྒྱུ་ཕྱིན་ཅི་ལོག་པ་ལས་འབྲས་བུ་དེ་མི་འབྱུང་། དཔེར་ན་ང་ཚོ་སྡུག་བསྔལ་དེ། སྡུག་བསྔལ་གྱི་རྒྱུ་མི་དགེ་བ་རེད་མ་གཏོགས་དགེ་བ་ལས་སྡུག་བསྔལ་མི་འབྱུང་། རྒྱུ་མི་དགེ་བ་དེ་བསགས་མེད་ན་འབྲས་བུ་སྡུག་བསྔལ་མི་འབྱུང་། མི་དགེ་བ་དེ་ཡང་ཅིག་རྒྱུ་རྐྱེན་རྟེན་འབྲེལ་ཆ་ཚང་བ་ཅིག་བསགས་མེད་ན་འབྲས་བུ་སྡུག་བསྔལ་དེ་མི་འབྱུང་། འོ་དོ། ཡིན་ཙང་རྒྱུ་མེད་པ་དང་རྒྱུ་མ་ཚང་བ་དང་རྒྱུ་ལོག་པ་ལས་མི་འབྱུང་སྟེ། ད་ག་ནས་བྱུང་བ་སོང་ན་འཁྲུལ་པའི་སེམས་ཀྱིས་ལས་བྱས་པ་ལས། དེ་ནི་བྱུང་བ་རེད། འབྲས་བུ་སྡུག་བསྔལ་བྱུང་བ་རེད། བྱུང་བ་ཁོ་ཆོས་ཉིད་རེད་གསུངས་པ་ད། དེ་འདྲ་གི་རྒྱུ་རྐྱེན་རྟེན་འབྲེལ་ཚང་བ་ལ་བརྟེན་ནས་འབྲས་བུ་བྱུང་བ་དེ་ཁོ་ཆོས་ཉིད་རེད། འོ་ད་འདི་དཔེ་གལ་ཆེན་པོ་རེད། ད་གཞི་བབས་ཟེར་དེ་ཆོས་ཉིད་རེད། འོ། ད་བཀག་པ་ཡེ་བཀག་སྣང་བ་ཡེ་སྣང་ཟེར་དེ་ཁོ་བཀག་ཡ་དེ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་ཙང་ཁོ་ཆོས་ཉིད་ཀྱི་སྒོ་ནས་ཕར་བཀག་བཞག་རེད། ཆོས་ཉིད་སྒོ་ནས་རྒྱུ་དགེ་བ་དང་འབྲས་བུ། རྒྱུ་དགེ་བ་དང་འབྲས་བུ་བདེ་བ་འབྱུང་བ་ཆོས་ཉིད་སྒོ་ནས་སྣང་བཞག་རེད། འོ་དེ་ཚོ་ཡེ་བཀག་ཡེ་སྣང་ཟེར་བ་དང་ཚུགས་ཐུབ་དགོངས་པ་བཞེས་དགོས་པ་རེད། བྱས་པ་ལས་བྱུང་བ་ཆོས་ཉིད་ཡིན་པས་ན་དེ་ནི་ཆོས་ཉིད་ཀྱི་རིགས་པ། འོ་དེ་སོང་། འོ་ད་དེ་རིགས་པས་གྲུབ་ལ། ད་དེ་ང་ཚོ་འཁོར་བ་འཁོར་ཚུལ་གྱི་འགྲོ་སྟངས་དེ་ག་ད་རིགས་པ་བཞིའི་སྒོ་ནས་གྲུབ་སོང་ང་། རྒྱུའི་བྱ་བ་བྱེད་པའི་རིགས་པ་ད་དུང་ཐུགས་ལ་ཡག་པོ་ཤར་བར་རྒྱུའི་བྱ་བ་ག་འདྲ་བྱེད་དགོས་དོ། རྒྱུའི་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་པའི་རིགས་པ། རང་བཞིན་འཐད་པའི་རིགས་པ། ངོ་བོ་ཆོས་ཉིད་ཀྱི་རིགས་པ། འོ་དེ་རིགས་པ་བཞི་དེ་ཐུགས་ལ་བཞག་འོ་དེ་བསམ་བློ་བཏང་ན་ང་ཚོ་དངོས་གནས་ད་ཆོས་བྱེད་སྟངས་དེ་ཤེས་ཀྱི་རེད་ད། ད་ཆོས་དངོས་གནས་བྱེད་དགོས་ཀྱི་འདུག་བསམ་པའི་སེམས་ཤུགས་དེ་སླེབས་ཀྱི་རེད་ད། ང་ཚོ་ཆོས་མ་བྱས་ན་འགྲིག་གི་མི་འདུག་བསམ་པའི་གི་དེ་བསམ་ཚུལ་དེ་སླེབས་ཀྱི་ཡོད་རེད། ད་འདི་འདྲའི་ང་ཚོ་ཆོས་ཟབ་མོ་ཅིག་གསུངས་བཞག་རེད་ཨ་ཙི་ཁྱོད་ཀྱིས། ཨ་ཙི། ད་དེ་ལས་ཕྱིན་ཅི་ལོག་ལས་ད་ཕྱིན་ཅི་ལོག་ཟེར་ག་ཚོད་རེད། གོ་ལྡོག་ནས་ད་མྱང་འདས་ཀྱི་ད་འདི་རིགས་པ་བཞི་དེ་མྱང་འདས་ལ་སྦྱར་བཞག་རེད་ད། དེ་ལས་ལྡོག་པའི་ལྡོག་པས་ལྡོག་ད་དེ་ལས་ལྡོག་པའི་རྒྱུ་ མ་རིག་པ་བདག་ཏུ་འཛིན་པ་འདི་ད་འདི་རྒྱུ་བདག་འཛིན་མ་རིག་པ་བརྗོད་པ། ཁ་སང་ང་ཚོའི་གི་བྱང་ཆུབ་སེམས་བསྐྱེད་དུས་གང་ཡོད་པ། མ་རིག་པ་ནི་དེ་བཞིན་གཤེགས་པའི་གདུང་ཡིན་ནོ་ཟེར་བ་ད་དེ། རྒྱུ་མ་རིག་པ་བདག་ཏུ་འཛིན་པ་འདིས་སེམས་ཅན་ཐམས་ཅད་བདག་ཏུ་བཟུང་ནས། ད་མ་རྒན་སེམས་ཅན་ཐམས་ཅད་བདག་འཛིན་མ་རིག་པ་ཆེན་པོ་འདིས་མ་རིག་པ་དེ་ཤུགས་ཆེ་རུ་བཏང་ནས་རེད་བ། ད་ཆེན་པོ། ད་ལྟ་ང་ཚོ་འཁོར་བའི་མ་རིག་པ་དེ་ཆུང་ཆུང་ཞིག་ང་གཅིག་པུ་བསམ་བཏང་ཞིག་མ་རིག་པ་ཆུང་ཆུང་ཆགས་བསྡད་ཡོད་རེད་བ། ད་སེམས་ཅན་ཐམས་ཅད་ངའི་མ་རྒན་སེམས་ཅན་ཡིན། དེ་ག་ད་མ་རིག་པ་ཆེན་པོ་ཞིག་གི་ཆ་བསམ་བཏང་ཤར་ད། དེ་འདྲའི་གི་ད་དེ་མ་རིག་པ་འདུག་བ། འོ་རྒྱུ་བདག་ཏུ་འཛིན་པ་མ་རིག་པ་དེས་སེམས་ཅན་ཐམས་ཅད་བདག་ཏུ་བཟུང་ནས་ད་བྱམས་པ་སྒོམ། ང་བདེ་བ་འདོད་ཀྱི་འདུག་སེམས་ཅན་ཐམས་ཅད་བདེ་བ་འདོད་ཀྱི་འདུག་ང་ཚོ་གཅིག་པ་རེད་ཤག་ཟེར་ནས་དེ་ནི་བྱམས་པ་སྒོམ། སྙིང་རྗེ་སྒོམ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འོ་ད་སེམས་བསྐྱེད་དེ་ད་ཚོགས་གཉིས་བསགས་ནས། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ག་འདྲ་ཟེར། ད་ཕ་རོལ་ཕྱིན་པ་དྲུག་འདི་ག་འདྲ་ཞིག་ཕྱིན་སོང་ཨ། ད་དགེ་བ་བཅུ། མི་དགེ་བ་བཅུ་སྤང་། དགེ་བ་བཅུ་སྒྲུབ། དེ་ནས་ཕ་རོལ་ཕྱིན་པ་དྲུག་འོ་ད་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་ཚོ་ཉམས་ལེན་བྱས་ནས། དེ་ནས་ཚོགས་བསགས། འོ་དེ་ཉིད་ཚོགས་གཉིས། དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས། དེ་ནས་སྒྱུ་མ་ལྟ་བུར་བསགས་པས། ཚོགས་གཉིས་བསགས། སྒྲིབ་གཉིས་སྦྱང་འགྲོ་བར་ད། བསགས་པས་སྒྲིབ་པ་གཉིས་མཛད་ཅིང་ཟེར་བ། སྒྲིབ་པ་གཉིས་མཛད་འོང་དུས་གང་ད་ག་རེ་ཐོབ་དགོས་ཟེར་ན་སྐུ་གསུམ་ཡོང་དགོས་རེད། རང་དོན་མཐར་ཕྱིན་ཆོས་སྐུ། གཞན་དོན་མཐར་ཕྱིན་གཟུགས་སྐུ་གཉིས། ལོངས་སྐུ་དང་སྤྲུལ་སྐུ་གཉིས། སྐུ་གསུམ་འབྱུང་བའི་གི་དེ་ནི་བྱ་བ་བྱེད་པས་ན་དེ་ནི་བྱ་བ་བྱེད་པས་དེ་ནི་དེ་ལ་བྱ་བ་བྱེད་པའི་རིག་པ་ཟེར། རྒྱུའི་བྱ་བ་བྱེད་པའི་རིག་པ་ཟེར། ག་འདྲ་ཡག་པོ་འདུག་ད། འོ་དེ་འདྲ་ང་ཚོ་ད་ཚོགས་བསགས་ལུགས་བསགས་སྟངས་ཡག་པོ་ཤེས་ཀྱི་འདུག་བ། ད་རྒྱུ་བྱང་ཆུབ་ཀྱི་སེམས་དང་ཚོགས་གཉིས་ལས་བྱུང་བའི་ཆོས་ཉིད་ཡིན་པས་ན། ད་ཆོས་ཉིད་མ་རེད་དེ། སྐུ་གསུམ་པོ་དེ་རེད། ད་བྱེད་པས་ན་བྱ་བ་བྱེད་པའི་རིག་པ། ད་སྐུ་གསུམ་པོ་དེ་ཚོགས་གཉིས་མ་ཚོགས་ན་མི་འབྱུང་བས་རེད་བ། ལྟོས་པའི་རིག་པ། ད་དེ་འདྲའི་གི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ། རྒྱུ་འབྲས་བུ་དེ་འབྲས་བུ་རེད། དེ་འབྲས་བུ་དེ་ག་ནས་ཡོང་ཟེར་ན། ཚོགས་གཉིས་བསགས་དགོས་པ་རེད། ཚོགས་གཉིས་བསགས་ན་འབྲས་བུ་སྐུ་གསུམ་འབྱུང་བ། སྐུ་གསུམ་འབྱུང་བ་དང་། ཚོགས་གཉིས་མ་བསགས་ན་སྐུ་གསུམ་མི་འབྱུང་བ། ཡིན་ཙང་འབྲས་བུ་སྐུ་གསུམ་དེ་དེ་ནི་རྒྱུ་ཚོགས་གཉིས་བསགས་པ་ལ་ལྟོས་དགོས་པ། འབྲས་བུ་ལྟོས་པའི་རིག་པ་ཆགས་སོང་ང་། འོ་དེ་ལྟོས་པའི་རིག་པ། ཚོགས་གཉིས་རྫོགས་ན་འབྲས་བུ་སྐུ་གསུམ་འབྱུང་བ་འཐད་པས་ན་འཐད་པའི་རིག་པ། ད་ང་ཚོ་བྱང་ཆུབ་ད་ལྟ་གོང་དུ་སོང་བ་ནང་བཞིན་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་དེ་ལ་བརྟེན་ནས་དེ་ནི་ཀུན་རྫོབ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས་དེ་དེ་ནི་ཚོགས་གཉིས་བསགས། ཚོགས་གཉིས་བསགས་འོང་དུས་གང་ལ་འབྲས་བུ་སྐུ་གསུམ་འབྱུང་བ་འཐད་པས་ན་འཐད་པའི་རིག་པ། འོན་ཏེ་ན་འཐད་པའི་རིག་པ། སྐུ་གསུམ་པོ་དེ་རྒྱུ་མེད་པ་དང་། ད་ལྟའི་སངས་རྒྱས་སྐུ་གསུམ་པོ་དེ་དེ་ནི་རྒྱུ་མེད་པ་ལས་སངས་རྒྱས་ཀྱི་མ་རེད། འོ་རྒྱུ་ཕྱིན་ཅི་ལོག་པ་ལས་སངས་རྒྱས་ཀྱི་མ་རེད། རྒྱུ་མ་ཚང་བ་ལས་སངས་རྒྱས་ཀྱི་མ་རེད། འོ་དེ་སྐུ་གསུམ་པོ་དེ་རྒྱུ་མེད་པ་དང་རྒྱུ་མ་ཚང་བ་དང་རྒྱུ་ཕྱིན་ཅི་ལོག་པ་ལས་མི་འབྱུང་། རྒྱུ་ནོར་བ་ལས། ད་ནོར་བ་ཟེར་ན་ཕྱིན་ཅི་ལོག་པ་ལས་དེ་ནི་མི་འབྱུང་སྟེ། རྒྱུ་བྱང་ཆུབ་ཀྱི་སེམས་དང་ཚོགས་གཉིས་ལས་བྱུང་བས་ན་ཆོས་ཉིད་རེད་ཁོ། མེ་བཏང་ན་ཚ་བོ་འབྱུང་བ་ཁོ་ཆོས་ཉིད་རེད། འཁྱག་པ་ཡོད་ན་གྲང་མོ་འབྱུང་བ་ཁོ་ཆོས་ཉིད་རེད། སུ་གང་བཟོས་མ་རེད། འོ་དེ་དེ་ནང་བཞིན། ངོ་བོ་ཆོས་ཉིད་ཀྱི་རིག་པ། འོ་དེ། རྒྱུ་བྱང་ཆུབ་སེམས་དང་ཚོགས་གཉིས་ལས་བྱུང་བ་ན་ཆོས་ཉིད་ཡིན་པས་ན་ཆོས་ཉིད་ཀྱི་རིག་པ་ཞེས་བྱའོ། དེ་དཔེ་ཡག་པོ་གསུངས་སོང་ང་། འོ་དེ་ང་ཚོ་དེ་འདྲའི་དེ་ང་ཚོ་བལྟས་སེ་འདུག་སེ་གཞུང་དུ་ཚོ་ལྟ་ཡ་དེ་ག་འདྲ་ཡག་པོ་འདུག་དེ་འདྲའི་ལྟ་ནས་དེ་ནི་ཆོས་བྱས་ན་དངོས་གནས་དེ་ནི་ཆོས་སྤུས་དག་པོ་ཅིག་ཆགས་ཀྱི་རེད་ད། ངས་ཆོས་བྱས་ཏེ་དངོས་གནས་དགའ་བཞིན་དུ་སྤྲོ་བཞིན་དུ་བྱེད་ཀྱི་ཡིན་བསམ་པ་ཅིག་ད་འཁོར་བའི་ཆོས་ལ་སྙིང་པོ་མི་འདུག་བསམ་པ་ཅིག་བློ་སྐྱེ་གི་རེད་དངོས་གནས། རེད་བ། འཁོར་བའི་གི་བདེ་སྐྱིད་དེ་ཚོ་ལ་ག་གེ་སྙིང་པོ་མི་འདུག་བསམ་པ་ཅིག་ངེས་འབྱུང་གི་བསམ་པ་དངོས་གནས་ཅིག་སྐྱེ་ཐུབ་ཀྱི་རེད། ཨོ། དོ་ཆེ། ད་དེ་ནས་གསུམ་པ་མཐུན་པར་སྣང་བ་ཟེར་མཁན་དེ་ཡིན་ས་རེད་ད། ཅེ་ནང་པོ་ཙེ། ད་མེ། མ་ནང་པོ་མེ། ན་ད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 ་ན་བ་བ་བ་མ། ད་དེ་རེད། ད་བཞི་པ་མཐུན་པར་སྣང་བ་དེ་རེད་ཤག་ ཐུན་མོང་དུ་སྣང་བ། དེ་ནི་མཐུན་པ་སོགས་ཟེར་ད་དེ། ད་མཐུན་པར་སྣང་བ་དེ། བཞི་པ་མཐུན་པར་སྣང་བ་དེ། མཐུན་པར་སྣང་བ་ནི་འོག་མིན་ནས་དམྱལ་བ་ཡན་ཆད་མིང་ཙམ་བཏགས་ཙམ་བཏགས་པ་ཙམ་དུ་མཐུན་པ། ང་ཚོ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ནས་དེ་ནི་ཅིག་ང་ཚོ་རིགས་དྲུག་གི་སེམས་ཅན་གྱི་སྣང་བ་དེ་དང་མཐུན་ཅིག་བཏགས་ཙམ་མིང་ཙམ་མཐུན་པར་སྣང་གི་རེད། དེ། ཡིན་ལ། དཔེར་ན་ཇ་ཕོར་པ་གང་ཡིན་ན་ང་ཚོ་གྲྭ་པ་ག་ཚད་ཡིན་ན་ཇ་ཕོར་པ་གང་འདུག་མཐུན་པར་སྣང་གི་རེད། ཆུའི་ནང་ལ་ཟླ་བ་ཅིག་མཐོང་དུས་ཐམས་ཅད་འོ་ཆུ་ནང་གི་ཟླ་བ་འདུག་མཐུན་པར་སྣང་བ་འདི་རེད། མཐུན་པར་སྣང་བ་ཟེར་ད། འོ་དེ་དེ་འདུག་གང་ལ་དེ་ནི་བཏགས་ཙམ་ར་མིང་ཙམ་བཏགས་ཙམ་བཏགས་པ་ཙམ་དུ་མཐུན་པ་སྟེ། དེ་ཡང་དེ་ནི་སོ་སོའི་སྐྱེ་བོ་ལོག་པར་ལྟ་བའི་བློ་དང་མཐུན་པར་མ་ཡིན། ཡིན་ན་སོ་སོའི་སྐྱེ་བོ་ཕྱིན་ཅི་ལོག་པའི་བློ་ཕྱིན་ཅི་ལོག་པའི་གི་སྣང་བ་དེ་བཞག་གི་མ་རེད་གསུངས་འདུག་ད། བཏགས་པའི་བློ་དང་མཐུན་པ་མ་ཡིན་ཏེ། ཡུམ་སྡུད་པ་ལས། སེམས་ཅན་རྣམས་ནི་གནས་ལ་དགའ་ཞིང་ཡུལ་རྣམས་འདོད། སེམས་ཅན་དེ་དག་ཐམས་ཅད་ཅིག་འཁོར་བའི་ད་འདུ་འཛི་ལ་དངོས་པོར་འཛིན་པ་ལ་དགའ་ཞིང་། དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་འདོད་པ་རྣམས་འདོད། འཛིན་ལ་གནས་ཤིང་དེ་ནི་བློ་གིས་དེ་ནི་རང་གི་བདག་ཏུ་འཛིན་པའི་གི་འཛིན་པ་དེ་ལ་བརྟེན་ནས་དེ་ནི་ཡུལ་འཛིན་པ། འོ་ད་འཛིན་ལ་གནས་ཤིང་མི་མཁས་པ། དགེ་སྡིག་བླང་དོར་ལ་མི་མཁས་པ། མི་མཁས། བླུན་རྨོངས། བླུན་པོ་རེད། རྨོངས་པ་རེད། མུན་པ་ནང་བཞིན་རེད་ཞིང་། ཐོབ་པར་བྱ་བའི་ཆོས་ནི་གནས་མེད་འཛིན་མེད། ཐོབ་པར་བྱ་བའི་ཆོས་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འཛིན་པའི་ཡུལ་དུ་གྲུབ་པ་ཡོད་མ་རེད། ཐོབ་པར་བྱ་བའི་ཆོས་ནི་གནས་མེད་འཛིན་མེད་དེ། དེས་ན་འཇིག་རྟེན་དག་ན་རྩོད་པ་འབྱུང་བ་དེ་ནི་འཇིག་རྟེན་པ་དང་རྣལ་འབྱོར་པ་གཉིས་རྩོད་པ་འབྱུང་བ་རེད། ང་ཚོ་སྤྱོད་འཇུག་ནང་ཡོད་པ། འཇིག་རྟེན་པ་དང་རྣལ་འབྱོར་རྩོད། འོ་དེ་འདྲ་གསུངས་ནང་བཞིན་རེད། ཞེས་གསུངས་པའི་དོན་བསྡུས་པ། དོན་བསྡུས་པ་དེ་ལྟར་འདི་འདུག་བ། སྤྱོད་འཇུག་ལས་དག་འགྲོ་བ། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱེད་ཅིང་། འཇིག་རྟེན་པས་ཀྱི་དངོས་པོ་མཐོང་བ་དེ་དག་ཐམས་ཅད་ཡང་དག་པ་ཅེས་པ་མཐོང་དགོས། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། དེ་ཙམ་མ་མཐོང་བ་དེ་དག་ཐམས་ཅད་ཡང་དག་པ་ཡིན་པ་སྣང་གི་ཡོད་རེད། ཡང་དག་ཉིད་དུའང་རྟོགས་བྱེད་ཅིང་། འོ་ད་དེ་འཇིག་རྟེན་པས་ཀྱི་སྒྱུ་མ་ལྟ་བུ་མཐོང་བ་མ་རེད། སྒྱུ་མ་ལྟ་བུར་མིན་པས་འདིར་རྣལ་འབྱོར་པ་དང་འཇིག་རྟེན་རྩོད། འོ་ད་འཇིག་རྟེན་པས་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཐོང་གི་མ་རེད། ཡང་དག་པར་མཐོང་གི་རེད། དེ་ད་གོང་དུ་སོང་བ་ནང་བཞིན་བདག་མེད་པ་ལ་བདག་ཏུ་རྟོག། རྟག་པར་དེ་མི་རྟག་པ་ལ་རྟག་པར་འཛིན། རྟག་པར་འཛིན་པ་དེ་དངོས་གནས་བདེན་པ་རེད་བསམ་པ་འཛིན་དགོས་པ་རེད། མི་རྟག་པ་རེད་བསམ་བློ་འཁོར་གྱི་མ་རེད། མི་གཙང་བ་ལ་གཙང་བ་འཛིན་བསྡད་ཡོད་རེད། སྡུག་བསྔལ་བ་ལ་བདེ་བར་འཛིན་བསྡད་ཡོད་རེད། དེ་ཚོ་གསུངས་པ་ལྟར། ཡིན་ཙང་རྣལ་འབྱོར་པ་དང་འཇིག་རྟེན་རྩོད། འོ་ཅེས་གསུངས་ལ། གང་ལ་མཐུན་ན་རྣལ་འབྱོར་པ་ཆོས་ཉིད་མངོན་སུམ་དུ་གཟིགས་པའམ། དཔལ་ལྡན་དང་ཟབ་མོའི་ཆོས་ཐུགས་སུ་ཆུད་པ་རྣམས་ལ་མཐུན་པ་ཡིན་ནོ། རྣལ་འབྱོར་ཆོས་ཉམས་ལེན་བྱེད་མཁན། ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་བསྡད་མཁན་དེ་འདྲས། ཡང་ན་ཅིག་པཎྜི་ཏ་ཆོས་ཟབ་མོ་ལ་ཐོས་བསམ་རྒྱ་ཆེན་པོ་བྱས་ནས་དེ་ལ་གོམས་ཤིང་འདྲིས་པར་བྱེད་མཁན་གྱི་ད་དེ་ཚོ་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ལ་མཐུན་གྱི་རེད་གསུང་བ་རེད། པཎྜི་ཏ་ཟབ་མོའི་དོན་ཐུགས་སུ་ཆུད་པ་རྣམས་ལ་མཐུན་པ་ཡིན་ནོ། ཇི་ལྟར་མཐུན་ཞེ་ན། སྒྱུ་མའི་གི་དཔེ་བརྒྱད་དང་མཚུངས་པར་མཐུན་ཏེ་ཟེར་བ། ཚངས་པ་ཁྱད་པར་སེམས་ཀྱིས་ཞུས་པའི་མདོ་ལས། ཚངས་པ་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཡོངས་སུ་མ་གྲུབ་པའི་ཚུལ་གྱིས་སྒྱུ་མ་ལྟ་བུའོ། ཆོས་ཐམས་ཅད་ད་དུང་འཁོར་འདས་ཀྱི་ཆོས་ཐམས་ཅད་ཡོངས་སུ་མ་གྲུབ་པ། འཁོར་འདས་ཀྱི་ཆོས་མ་གྲུབ་བཞིན་དུ་དེ་ནི་སྣང་བསྡད་པ་དེ་སྒྱུ་མ་ལྟ་བུའོ་གསུངས་པ། ཡོངས་སུ་མ་གྲུབ་པའི་ཚུལ་གྱིས་སྒྱུ་མ་ལྟ་བུའོ། དེ་གི་དེ་ལྟ་བུ་དེ་སྣང་གི་སུ་རེད་ཟེར་ན། རྣལ་འབྱོར་པ་ཕྱག་རྒྱ་ཆེན་པོ་གི་གནས་ལུགས་རྟོགས་བསྡད་མཁན། དེ་ནི་གཅིག་གི་པཎྜི་ཏ་ཆོས་ཟབ་མོ་ལ་དཔེར་ན་དེ་ནི་ཐོས་བསམ་རྒྱ་ཆེན་པོ་མཛད་ནས་གོམས་འདྲིས་ཡོད་བསྡད་མཁན་དེའི་ངོ་ལ་སྣང་གི་རེད། ལྟ་བུ། མེད་པ་མཐོང་བའི་གི་ཚུལ་གྱིས། ཆོས་ཐམས་ཅད་མེད་པ་མཐོང་བའི་ཚུལ་གྱིས་དེ་ནི་རྨི་ལམ་ལྟ་བུ། རྨི་ལམ་ནང་ལ་ཡོད་མ་རེད་དེ་མཐོང་བསྡད་ཡོད་ཡིན་ཙང་རྨི་ལམ་ལྟ་བུའོ། ནང་པ་སྒྲ་སྐད་ཀྱི་ཚུལ་གྱིས་བྲག་ཆ་ལྟ་བུ། བྲག་སྟོང་པ་ལ་གྱུར་ད་དེ་ནི་ཕར་སྐད་རྒྱག་ཚུར་སྐད་རྒྱག་གི་རེད་དེ་བྲག་ཆ་ལྟ་བུ་གྲུབ་ཡོད་མ་རེད། བྲག་ཆ་ལྟ་བུའོ། བྲག་ཆ་དེ་གསུངས་འདུག་བ། བྲག་ཆ་ལྟ་བུ་ཙ་བྲག་ཆ་ནང་ཕྱིན་ཏེ་བྲག་གི་བྲག་ཆ་ལ་སོང་། དེ་བྲག་ཆ་ནི་སྐད་རྒྱག་དང་ཨོའེ་ཟེར་ད་ཚུར་ཨོའེ་ཟེར་གི་རེད། ཁྱོད་སངས་རྒྱས་རེད་ཟེར་ན་ཚུར་ལ་ཨོ་ཁྱོད་སངས་རྒྱས་རེད་ཟེར་གི་རེད། ཁྱོད་ལྐུགས་པ་རེད་ཟེར་ན་ཚུར་ལ་ཨོ་ཁྱོད་རང་ལྐུགས་པ་རེད་ཟེར་གི་རེད། ཁོ་ཡོད་མ་རེད། ཡིན་ཙང་ང་ཚོ་འཇིག་རྟེན་པའི་ཆོས་ཐམས་ཅད་བྲག་ཆ་རེད། ཕར་ལ་ཁྱོད་ཡག་པོ་འདུག་ཟེར་ན་ཨོ་ཚུར་ཡག་པོ་འདུག་ཟེར་གི་རེད། ཁྱོད་སྡུག་ཅག་རེད་ཟེར་ན་ཨོ་དེ་ཁྱོད་རང་སྡུག་ཅག་རེད་ཟེར་གི་རེད། རེད་བ། བྲག་ཆ་རང་རེད། ཁྱོད་ཀྱིས་ཡག་པོ་གཟིགས་དང་། ཚེ་འདི་ལ་ཆགས་ཞེན་བྱེད་རྒྱུ་མ་རེད། ང་ཚོ་བྲག་ཆ་ནང་བཞིན་རེད་ཤག་བསམ་ནས། ཨོ། བྲག་ཆ་ལྟ་བུའོ། རྐྱེན་ལྟོས་པའི་ཚུལ་གྱིས་སྣང་བ་མི་གཡོ་བ། མི་གཡོ་བ་ཟེར་རྐྱེན། ག་རེ་ད། རྫོགས་སོང་ངས། འོ་དེ་འདུག་ཨ་ལས། རྐྱེན་འདུས་པའི་ཚུལ་གྱིས། རྒྱུ་དང་རྒྱུ་ཙམ་རྐྱེན་ཙམ་འདུས་པ་ཙམ་གྱིས་མ་གཏོགས་ཁོ་གྲུབ་ཡོད་མ་རེད། ཟེར་ན་མི་གཡོ། ང་ཚོ་མིག་འདི་བཙིར་དུས་སྐབས་དེ་གཟུགས་གཉིས་མཐོང་བ་དང་། མིག་གཅིག་བཙིར་དུས་གཟུགས་གཉིས་མཐོང་གི་ཡོད་རེད། ཁོ་རྐྱེན་འདུས་པ་ཙམ་ཡོད་དེ་མི་གཉིས་ཡོད་མ་རེད། འོ་དེ་དེ་འདྲའི་གི་མི་གཡོ་ལྟ་བུ། འོ་དེ་རེད། རྒྱ་མི་ཕུབ་པའི་ཚུལ་གྱིས་དེ་ནི་གཟུགས་བརྙན་ལྟ་བུ། རྒྱ་མི་ཕུབ་པའི་ཚུལ་གྱིས་གཟུགས་བརྙན་ལྟ་བུ་ཟེར་བ། ནམ་མཁའི་གི་ཟླ་བའི་གཟུགས་བརྙན་དེ་མཚོ་ལ་སྣང་གི་ཡོད་རེད། ཟླ་བ་ཆུ་ནང་ལ་སླེབས་ཡོད་མ་རེད། ཡིན་ན་ཡང་ཟླ་བའི་གི་གཟུགས་བརྙན་དེ་མཚོ་ནང་ལ་སྣང་གི་ཡོད་རེད། ད་ང་ཚོ་ཟླ་བ་འདུག་བསམ་གི་ཡོད་རེད། ཟླ་བ་ཡོད་མ་རེད། འཕོ་ཡོད་མ་རེད། ང་ཚོ་ལས་དགེ་སྡིག་བསགས་ཞེས་པ་དེ། ལས་ད་ལྟ་བསགས་ཞེས་པ་དེ་འབྲས་བུ་དེ་རྗེས་ལ་འབྱུང་བ་དེ། ད་ལྟའི་ལས་དེ་བསགས་ཞེས་པ་དེ། དེ་འབྲས་བུ་མྱོང་བའི་སྐབས་སུ་དེ་ད་ལྟ་ང་ཚོ་བསགས་ཞེས་པ་དེ་ཡོད་མ་རེད། ཡིན་ན། དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་ང་ཚོ་ལས་ཀྱི་གཟུགས་བརྙན་ཤར་གྱི་ཡོད་རེད། འོ་དེ་གཟུགས་བརྙན་ཟེར་དེ་རེད། རྒྱ་མི་ཕུབ་པའི་ཚུལ་གྱིས་གཟུགས་བརྙན་ལྟ་བུའོ། ཕྱིན་ཅི་ལོག་ཏུ་སྣང་བའི་ཚུལ་གྱིས་ནི་སྨིག་རྒྱུ་ལྟ་བུ། སྨིག་རྒྱུ། ལ་དེ་སོང་། བྱེ་མ་དབྱར་ཁ་ཅིག་ཚ་བ་སྟེ་ཡོད་ཚད་སྐབས་ལ་དེ་ནི་བྱེ་མ་བྱེ་ཐང་ཅིག་འཁོར་སོང་། བྱེ་ཐང་དེར་དེ་ནི་ཉི་མ་ཤར། རླུང་བཏབ་དུས་སྒང་ལ་དེ་ནི་ཆུ་ཞིག་མཐོང་གི་ཡོད་རེད། བྱེ་མའི་སྒང་ལ་ཆུ། སྨིག་རྒྱུ་ཆུ་ཟེར། དེ་ཆུ་ཡོད་མ་རེད། ཡིན་ན་ཡང་དེ་ནི་ད་བྱེ་མ་བྱས། ཉི་མ། ཉི་མའི་གི་འོད་ཟེར་བྱས། རླུང་བྱས། དེ་ལ་བརྟེན་ནས་དེ་ནི་ཆུ་ཞིག་སྣང་གི་ཡོད་རེད། འོ་དེ་ཕྱིན་ཅི་ལོག་ཏུ་སྣང་བའི་དེ་ཆུ་ཡོད་མ་རེད་དེ། ཕྱིན་ཅི་ལོག་ཏུ་ཆུ་འདུག་སོགས་སྣང་གི་ཡོད་རེད་ད། འོ་དེ་སྨིག་རྒྱུ་ལྟ་བུའོ། ད་འབྱུང་ཞིང་འཇིག་པའི་གི་ཚུལ་གྱིས་སྤྲིན་ལྟ་བུ། སྤྲིན་ནམ་མཁའ་ལ་སྐད་ཅིག་སྐད་ཅིག་ཤར་ནས་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་འདུག་བ། འོ་དེ་རེད། སྤྲིན་ལྟ་བུ། ང་ཚོ་ཚང་མ་རྣམ་རྟོག་ཚང་མ་སྤྲིན་ནང་བཞིན་རེད་འདུག་བ། དགའ་ཆོག་ཆོག་སྡུག་ཆོག་ཆོག་ཏོག་ཙམ་ན་སེམས་ནང་ས་དགའ་པོ་ཆགས་འདུག་ཏོག་ཙམ་མ་འགྲིག་ན་སེམས་སྡུག་བསྔལ་ཆགས། འོ་དེ་འདྲའི་འདུག་སྤྲིན་ནང་བཞིན་རེད། དེ་ང་ཚོ་སོ་སོ་ཉམས་ལེན་བྱེད་དགོས་རེད་དེ། འདུག་སེ་རེད་འདུག་བསམ་པའི་བསམ་བློ་བཏང་། ཏག་ཏག་རེད་ཤག་བསམ་པ་ཅིག་འདི་ང་དགའ་དགོས་པ་ག་རེ་བྱས་ཆགས་དགོས་རེད། འདི་ང་སྡུག་དགོས་པ་དེ་ག་རེ་བྱས་ཆགས་དགོས་རེད། ཟེར་དེ་ནི་དེ་འདྲ་ཅིག་ཉམས་ལེན་བྱེད་དུས་དཔེ་ཕན་ཐོགས་ཡོད་རེད། འོ་དེ་སྤྲིན་ལྟ་བུའོ། བརྗོད་དུ་མེད་པའི་ཚུལ་གྱིས་དེ་ནི་མར་མེ་ལྟ་བུ། དེ་ནི་སྨྲ་བསམ་བརྗོད་མེད་སོང་མར་མེ་པ། ཁོ་དོན་ངོ་མ་བརྗོད་དུ་ཡོད་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། འདི་ང་ཚོ་སྨྲ་བསམ་བརྗོད་མེད་ཟེར་བ་དེ་རེད། ང་ཚོ་བརྗོད་དུ་མེད་པའི་ཚུལ་གྱིས་མར་མེ་ལྟ་བུའོ། ཚངས་པ་ཆོས་ཐམས་ཅད་དེ་ལྟ་བུར་ཤེས་པས་སོ། ད་འདི་ག་ལ་དཔེ་འདི་ལ་བཞག་ནས་དོན་ཚོ་ཉམས་ལེན་བྱེད་དགོས་རེད་གསུངས་པ། སེམས་རྟོགས་ཚོ་ཉམས་ལེན། འོ་དེ་ལྟ་བུར་ཤེས་པས་དེ་ནི་གང་ལ་ཡང་མངོན་པར་མི་ཆགས་པ། དེ་ནི་ཆགས་སྡང་སྐྱེ་གི་མ་རེད། ཆགས་སའི་ཡུལ་རང་བཞིན་གྱིས་མ་གྲུབ་པ། སྡང་སའི་ཡུལ་རང་བཞིན་གྱིས་མ་གྲུབ་པ། འོ་དེ་མི་ཆགས་སོ། མ་ཆགས་པའི་ཡེ་ཤེས་ཐོགས་པ་མེད་པ། ད་མ་ཆགས་པའི་ཡེ་ཤེས་དེ་ད་ཐོགས་པ་ཡོད་མ་རེད། འོ་ཐོགས་པ་མེད་པའི་ཡེ་ཤེས་སོ། འོ་ད་ཞེས་གསུངས་པའོ། འོ་ད་ འོ་ད་དེ་ད་རུང་ད་དེ་ཀུན་རྫོབ་ཀྱི་མཚན་ཉིད་བཤད་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བ། དོན་བྱེད་ནུས་པ། འོ་བྱས་དེ་ནི་ད་ལྟ་དེའི་སྐོར་བྱས་སོང་ང་། འོ་དོན་བྱེད་ནུས་པ་བྱས། དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་བརྟགས་ན་རེད། མཐུན་པར་སྣང་བ་དེ་རེད། རྒྱུ་ཀྱང་རྒྱུ་རྐྱེན་རྟེན་འབྲེལ་ལས་བྱུང་བ། དོན་བྱེད་ནུས་པ། མཐུན་པར་སྣང་བ་ཆགས་སོང་ང་། དེ་ནི་སེམས་ཉིད་ལས་བརྟགས་ན་དབེན་པ། བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། འདི་བཞི་དེ་ཀུན་རྫོབ་ཀྱི་ཆོས་ཀྱི་མཚན་ཉིད་རེད། དེ་དམིགས་བསལ་ཅིག་བཞག་དགོས་ཏེ། ཡག་པོ་རེད་ད་བྱུང་། ང་ཚོ་ཆོས་ཉམས་ལེན་བྱེད་ཡ་ལ་ད་ང་ཚོ་དཔེ་བྱིན་རླབས་ཆེན་པོ་རེད། ད་ཤེས་རབ། ད་ང་ཚོ་ཤེས་རབ་སྦྱངས་ནས་བདག་མེད་ཀྱི་གནས་ལུགས་རྟོགས་དགོས་རེད། ཡིན་ཙང་བདག་མེད་ཀྱི་གནས་ལུགས་རྟོགས་པར་བྱེད་པའི་ད་ཐབས་ནོར་འཛོལ་རེད། རྒྱུ་རྐྱེན་རྟེན་འབྲེལ་གྱི་འདུས་པ་ཙམ་ལ་སུ་གང་གིས་བཀག་ཐུབ་མ་རེད། ཨོ། དེ་བཀག་ཐུབ་ཀྱི་མ་རེད། མ་རེད་དེ་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། ད་དེ་འདྲའི་གི་རྒྱུ་འབྲས་ཀྱི་འགྲོ་སྟངས་དུ་འདུག་ཅིག་མཁྱེན་པར་མཛད་དགོས་ཀྱི་རེད། འོ་ད་འདི་ག་ལེ་ག་ལེ་བྱེད་བཞིན་དུ་ངས་ཅིག་ཞུས་པ་རེད། ད་སང་ཉིན་དེ་ནི་ང་ཚོ་ད་བསྡད་བཞག་ཞུས་ན་འགྲིག་ས་རེད། ད་འགྲོ་ན་འགྲིག་ས་འདུག་ག་འདྲ་བྱེད་ས་རེད་ད། ག་བ་དེ་འདི་མང་པོ་མི་འདུག་ཅིག་ཞུས་ན་འགྲིག་ས་རེད་ད། ལྔ་པ་དེ་རེད་ད། བརྟགས་ན་དབེན་པ་ཟེར་དེ་རེད་ཤག་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། ད་བརྟགས་ན་དབེན་པ་ཟེར། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་སྒྱུ་མ་ལྟ་བུར་སྣང་བ་དེ་ལ་ཡོད་པ་དང་མེད་པ་དང་གཉིས་ཀ་མ་ཡིན་པར་རྟོག་པ་ཐམས་ཅད་ལས་དབེན་པས་ན་ཡོད་མེད་ཀྱི་མཐའ་དང་བྲལ་བ་ཡིན། སྣང་ཙམ་དེ་ད་ཅི་ཞུས་པ་ནང་བཞིན་སྣང་ཙམ་དེ་སུ་གང་བཀག་ཐུབ་མ་རེད། སྣང་ཙམ་དེ་ཉིད་རང་བཞིན་གྱིས་མ་གྲུབ་པ་རེད། དེ་མ་གྲུབ་པ་དེ་ཡོད་པ་སུ་གང་བཟོ་ཐུབ་མ་རེད། ཡིན་ཙང་། འོ་དེ་ཙང་བརྟགས་ན་དབེན་པ་ཟེར་རེད་ད། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀྱི་སྒྱུ་མ་ལྟ་བུ་དང་གོང་དུ་གསུངས་སོང་ང་། སྒྱུ་མ་ལྟ་བུ་སྣང་བ་དེ་ཡང་དེ་ནི་ཁོ་ཡོད་པར་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར་བ། བརྒལ་དུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར་འདི་རེད། ཡོད་པ་དང་མེད་པ་དང་གཉིས་ཀ་མ་ཡིན་པར་རྟོགས་པ། རྣམ་རྟོག་གི་རྟོག་པ། རྣམ་པར་རྟོག་པའི་རྟོག་པ་ཐམས་ཅད་དང་བྲལ་སོང་། རྟོག་པ་ཐམས་ཅད་ཀྱིས་དབེན་པས་ན་ཡོད་མེད་ཀྱི་མཐའ་དང་བྲལ་བ་ཡིན་ལ། འོ་དེ་ཙམ་ལ་དེ་ནི་དེ་ཙམ་དུ་བ་ལང་གི་རྭ། ད་ལྟ་ང་ཚོ་བ་ཕྱུགས་ཀྱི་མགོ་ལ་ཡོད་པའི་རྭ་ཅོ་དང་། རི་བོང་གི་མགོ་ལ་ཡོད་པའི་རྭ་ཅོ། རི་བོང་མགོ་ལ་རྭ་ཅོ་ག་འདྲ་ཡོད་རེད། འོ་དེ། དེ་ཁྱེད་རང་ཚོ་གཟིགས་ཨ། རི་བོང་མགོ་ལ་རྭ་ཅོ་འདུག་མི་འདུག་གཟིགས་ཤོག་ཨ། འོ་དེ། བ་ལང་གི་མགོ་ལ་རྭ་ཅོ་འདུག་ཨ། བ་ལང་གི་ད་རི་བོང་གི་རྭ་དང་། ལྡུམ་རའི་གི་མེ་ཏོག་དང་། ལྡུམ་རའི་འདི་འདྲ་མེ་ཏོག་ནམ་མཁའི་གི་མེ་ཏོག་ནམ་མཁའ་ལ་མེ་ཏོག་འདུག་མི་འདུག་གཟིགས་དགོས་རེད། འོ་ནམ་མཁའི་མེ་ཏོག་དང་མོ་དེ་ནི། དེ་ལྡུམ་རའི་གི་མེ་ཏོག་ནམ་མཁའི་གི་མེ་ཏོག་མོ་གཤམ་བུ་དང་བུ་མང་། མོ་གཤམ་གྱི་བུ་སྐྱེ་རྒྱུ་མེད་པའི་ཨ་མ་ལ་བུ་སྐྱེས་པ་དེ་ལ་མོ་གཤམ་གྱི་བུ་ཟེར་རེད། དེ་ནི་བུ་མང་ཟེར་སྤྱིར་བཏང་ང་ཚོ་བུ་ཡོད་པ་བུ་དེ་ཚོ་རེད། དེ་ནི་སྟོང་གསུམ་དང་ཡུངས་འབྲུ། སྟོང་གསུམ་གྱི་སྟོང་ཆེན་པོ་དེ་དང་དེ་ནི་ཡུངས་འབྲུ་དེ་འབྲུ་གཅིག་རྡུལ་ཕྲན་ཆུང་ཆུང་དེ་ཟེར་བ་རེད། སྟོང་གསུམ་དང་ཡུངས་འབྲུ། འདི་དག་ཐམས་ཅད་སྟོང་གསུམ་དང་ཡུངས་འབྲུ་ཡང་ཡོད་མེད་དང་ཆེ་ཆུང་ཐམས་ཅད་མཉམ་པ་ཡིན། ད་འདི་འདྲ་གི་ཡག་པོ་རྟོགས་འོང་དུས་གང་ལ་དེ་ནི་ཚང་མ་གནས་ལུགས་ད་ཚང་མ་ཆོས་ཀྱི་དབྱིངས་ལ་དབྱེར་མེད་པའི་གནས་ལུགས་དེ་རྟོགས་འོང་དགོས་པ་རེད། ང་ཚོ་ཡན་ལག་བདུན་པ་འདུག་བ། དུས་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་བ། དུས་གཅིག་གི་སྟེང་ན་རྡུལ་སྙེད་སངས་རྒྱས། དེ་ནི་དུས་དེ་དག་ཐམས་ཅད་དེ་ནི་དུས་ཆེ་རུ་མ་སོང་། སངས་རྒྱས་དེ་དག་དུས་ཆེ་རུ་མ་སོང་། སངས་རྒྱས་དེ་དག་ཐམས་ཅད་རྡོག་པོ་མ་ཡིན་པ། ཡང་སེང་ངེ་དབུ་མ་འཇུག་པ་ནས་ཡོད་པ། རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་སོགས། དུས་གཅིག་གི་སྟེང་ལ་རྡུལ་སྙེད་ཀྱི་ཞིང་ཐམས་ཅད་དེ་ན་ཡོད་པའི་སྐབས་ལ། རྡུལ་རགས་པར་མ་སོང་འཇིག་རྟེན་ཕྲ་བར་མ་འགྱུར་བ། ད་དེའི་གནས་ཚུལ་དེ་ཆོས་ཐམས་ཅད་ད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རང་བཞིན་གྱིས་མ་གྲུབ་པ་ཟེར་ད་ཚིག་འདི་རེད། འོ་དེ་ནི། འོ་དེ་དུས་གང་ལ་ད་དེ་འདྲ་ཡིན་དུས་གང་ལ་ད་སྟོང་གསུམ་དང་ཡུངས་འབྲུ་ཡང་ཡོད་མེད་དང་ཆེ་ཆུང་ཐམས་ཅད་མཉམ་པ་ཡིན་ཏེ། རྒྱན་སྟུག་པོའི་མདོ་ལས། ཇི་ལྟར་རི་བོང་མགོ་ཡི་རྭ། རྟག་པ་ ཉིད་ན་མེད་པ་དང་། རི་བོང་མགོ་ལ་རྭ་ཅོ་ཡོད་རེད། ཁོ་མིང་བཏགས་པ་ཟེར་མ་གཏོགས་རི་བོང་མགོ་ལ་རྭ་ཅོ་ཡོད་མ་རེད། འོ་མེད་པ་ལྟར། དེ་བཞིན་ཆོས་རྣམས་ཐམས་ཅད་ཀྱང་། བཏགས་པ་ཉིད་དེ་མེད་པ་ན། དེ་བཞིན་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ་རེད། བཏགས་ཙམ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད་གསུང་བ་རེད། ད་ཡང་རི་བོང་མགོ་ལ་རྭ་ཅོ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ང་ཚོ་འཇིག་རྟེན་ཆོས་དེ་འདུག་ག། དེ་ང་ཚོ་སྣང་གི་འདུག་ག་ཟེར་ན། ད་ང་ཚོ་སྣང་ཙམ་ངོ་དེ་ལ་ཡོད་ད་ག་རེད། སྣང་བ་ཡོད་རེད། རི་བོང་གི་མགོའི་རྭ་དང་འདྲ་གི་ཡོད་མ་རེད། ཡོད་མ་རེད་དེ། དཔེ་བཞག་ག་ཟེར་ན་རི་བོང་གི་མགོ་ལ་རྭ་ཅོ་དེ་ཡོད་མ་རེད། དེ་ནང་བཞིན་ང་ཚོ་བརྟགས་ཤིང་དཔྱད་ན་མ་གྲུབ་པ་རེད། ང་ཚོ་མཐར་གྱིས་ན་ཡོད་པ། ཤེས་རབ་ལེའུ་ན་གཅིག་དུ་བྲལ་གྱི་རིགས་པ་རེད་བ། གཅིག་དུ་བྲལ་གྱི་རིགས་པ་བཏང་ད། དེ་ནི་ཕྱོགས་དྲུག་གི་རྡུལ་དེ་བརྟགས་ཤིང་དཔྱད་ན་ད་རྡུལ་གང་ཡང་མ་གྲུབ་པ་རེད། དེ་ནང་བཞིན་དེ་ནི་ཅིག་ཆད་ལྟ་དང་དེ་ཚོ་ཡང་གནས་ཚུལ་ཏོག་ཙམ་ང་ཚོ་ཏོག་ཙམ་མཁྱེན་དགོས་རེད། ཡང་ཁོ་ཆད་ལྟ་གསུང་དགོས་མ་རེད་ད། འོ་དེ། དེ་བཞིན་ཆོས་རྣམས་ཐམས་ཅད་ཀྱང་། བཏགས་པ་ཉིད་དེ་མེད་པར་སྣང་། ཕྲ་རབ་རྡུལ་གྱི་ངོ་བོ་ཡི། གླང་གི་རྭ་ཡང་དམིགས་མ་ཡིན་ཟེར་བ། ཕྲ་རབ་ཀྱི་རྡུལ་གྱི་ངོ་བོ་ལ་ནང་བཞིན་གྱི་བརྟགས་ཤིང་དཔྱད་ན་ད་ལྟ་གླང་གི་མགོ་ལ་ཡོད་པའི་རྭ་ཅོ་དེ་རང་བཞིན་གྱིས་མ་གྲུབ་པ་རེད། གླང་གི་མགོ་རྭ་ཅོ་དེ་བརྟགས་ཤིང་དཔྱད་ན་རྡུལ་ཕྲན་ཙམ་ཡང་མ་གྲུབ་པ་རེད། འོ་དེ་གསུང་བ་རེད། གླང་གི་རྭ་ཡང་དམིགས་མ་ཡིན་ཟེར་བ། འོ་རི་བོང་བ་ལང་རྭ་ཡི་དཔེ་ཟེར། ད་རི་བོང་མགོ་གི་རྭ་ཅོ་དང་གླང་མགོ་གི་རྭ་ཅོ་དེ་གཉིས་ད་བརྟགས་ཤིང་དཔྱད་པའི་ངོ་ལ་རང་བཞིན་གྱིས་མ་གྲུབ་པ་དེ་གཅིག་པ་རེད། ཡིན་ནའང་སྣང་ཙམ་འཇིག་རྟེན་ཀུན་རྫོབ་ཀྱི་སྣང་བ་ཙམ་ལ་རི་བོང་མགོ་ལ་རྭ་ཅོ་ཡོད་མ་རེད། གླང་གི་མགོ་ལ་རྭ་ཅོ་ཡོད་རེད། འོ་དེ་འདི་གང་ལ་བདེ་གཤེགས་རེད་བ། བདེ་གཤེགས་ཆོས་རྣམས་ཐམས་ཅད་ནི། དབུ་མ་ཉིད་དུ་གྲུབ་པར་བྱེད། ད་བདེ་བར་གཤེགས་པའི་དེ་ནི་འཁོར་འདས་ཀྱི་ཆོས་དེ་དག་ཐམས་ཅད་དེ་ནི་སྣང་ཙམ་ལ་འགག་ཏུ་མེད་པ། སྣང་བ་དེ་ཉིད་གྲུབ་ཏུ་མེད་པ་དབུ་མའི་གི་ལམ། འོ་ད་དེ་ཡིན། དབུ་མ་ཉིད་དུ་གྲུབ་པར་བྱེད་ཅེས་པ་དང་། རི་བོང་རྭ་ཡི་གཞུ་ཡིས་ཀྱང་། སུ་ཡང་འཐབ་མོ་མི་བྱེད་དོ། རི་བོང་མགོ་ཡི་རྭ་དེ་དེ་ནི་གཞུ་བྱས་ནས་སུ་གང་འཁྲུག་པ་རྒྱག་གི་མ་རེད། སུ་ཡང་འཐབ་མོ་མི་བྱེད་དོ། མོ་གཤམ་བུ་ལ་སུ་ཡང་རུང་། ཁྱིམ་གྱི་ལས་སུ་མི་འཇུག་མོ་གཤམ་བུ་གི་དེ། མོ་གཤམ་གྱི་བུ་དེ་གི་དེ་ནི་ཁྱིམ་ཐབ་བྱེད་ཀྱི་མ་རེད། ཁོ་ཡོད་མ་རེད། ཁྱིམ་གྱི་ལས་སུ་མི་གོ། ཡོད་དང་མེད་པའི་རང་བཞིན་ཡང་། དེ་བཞིན་ཉིད་གཅིག་པ་ཉིད་དུ་འགྱུར། ད་དེ་ནི་དེ་དཔེ་འདུག་སེ་རེད་དེ། ད་ཡོད་དང་མེད་པའི་རང་བཞིན་ཡང་། དེ་བཞིན་ཉིད་གཅིག་པ་ཉིད་དུ་འགྱུར། ཆོས་ཁོ་རང་གི་ངོ་སྐལ་ནས་རང་བཞིན་གྱིས་མ་གྲུབ་པའི་ཆ་ནས་གཅིག་པ་རེད། རེད་དེ། ད་ཅི་ཞུས་པ་ནང་བཞིན་སྣང་ཙམ་དེ་ཉིད་ཡང་བཀག་ཐུབ་ཀྱི་མ་རེད། ཀུན་རྫོབ་ཀྱི་སྣང་བ་དེ་ཉིད། རི་བོང་གི་རྭ་ལ་སྣང་བ་དེ་ཡོད་མ་རེད། བ་ལང་མགོ་གི་རྭ་ཅོ་དེ་ཡོད་རེད། བརྟགས་ཤིང་དཔྱད་པའི་ངོ་ལ་ཆོས་ཉིད་ཁོ་རང་གི་ངོ་ལ་གྲུབ་པ་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་དབུ་མ་ཆེན་པོ་དང་རྫོགས་པ་ཆེན་པོའི་སྐབས་ལ་ཁ་སང་སྐད་བྱུང་སོང་ང་། ལྟ་བ་ཁོ་རང་ངོ་ལ་ལས་འབྲས་གྲུབ་ཡོད་མ་རེད། ཡིན་ཙང་དགེ་སྡིག་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། རེད་དེ། སྤྱིར་བཏང་ཆོས་ཉིད་དེ་གིས་དགེ་སྡིག་བཀག་ཐུབ་མ་རེད། འོ་དེ་འགྲོ་སྟངས་དེ་འདུག་སེ་མཁྱེན་དགོས་རེད། ཞེས་གསུངས་པའོ། གལ་ཏེ་དེ་དག་ནི་མ་ཉམས་པར་མངོན་སུམ་དུ་གྲུབ་པ། ད་ལྟ་ངས་ཞུས་སོང་བ་དེ་རེད། མངོན་སུམ་དུ་གྲུབ་ཀྱི་འདུག་ག། རི་བོང་གི་རྭ་ལ་མི་འདུག་ག། རི་བོང་མགོ་ལ་རྭ་མི་འདུག་ག། བ་ཕྱུགས་ལ་རྭ་འདུག་ག་ཟེར་ན། འོ་རི་བོང་གི་རྭ་དང་དེ་ནི་བ་ལང་གི་རྭ་ལ་མེད་པ་དང་ཡོད་པ་མཐོང་བ་དང་དེ་ནི་མཐོང་བ་དང་སྟོང་གསུམ་དང་ཡུངས་འབྲུ་ཆེ་ཆུང་དུ་མཐོང་བ་ནི་སོ་སོའི་སྐྱེ་བོའི་འཁྲུལ་པའི་གི་བློ་སྟེ། འོ་ད་དེ་སོ་སོའི་སྐྱེ་བོ་འཁྲུལ་པའི་བློ་རེད་གསུང་བ་རེད། རི་བོང་མགོ་ལ་རྭ་ཅོ་མི་འདུག་རྭ་ཅོ་མི་འདུག་གླང་གི་མགོ་ལ་རྭ་ཅོ་འདུག་སྟོང་གསུམ་གྱི་སྟོང་ཆེན་པོ་དེ་དང་ཡུངས་འབྲུ་གཉིས་དེ་ཁོ་ཁྱད་པར་ཆེན་པོ་འདུག་ཟེར་ཏེ་ང་ཚོ་སོ་སོའི་སྐྱེ་བོའི་བློ་ལ་སྣང་བསྡད་པ་ཅིག་རེད། དེ་སྣང་བ་དེ་ཡང་དག་པ་མ་རེད་གསུང་བ་དེ། ཡིན་དུས་གང་ལ་འཁྲུལ་པའི་བློ་དེ་ཚད་མ་མ་ཡིན་ཏེ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་དང་སེམས་ཀྱང་ཚད་མ་ཡིན། གལ་ཏེ་དབང་པོ་དེ་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་འཕགས་པའི་ལམ་གྱིས་སུ་ལ་འགོད་མི་འགྱུར། འོ་དེ་གསུངས་པ་དེ་རེད། ད་ང་ཚོ་སོ་སོའི་སྐྱེ་བོའི་ངོ་ལ་མིག་གིས་མཐོང་བ་དང་རྣ་བས་ཐོས་པ་དང་། སྣ་གིས་དྲི་མྱོང་བ། ལྕེ་ཡིས་རོ་མྱོང་བ། ལུས་ཀྱིས་རེག་བྱ་མྱོང་བ་ཚང་མ་ང་ཚོ་ཡོད་རེད། ཡོད་དེ་དེ་ཚད་མ་མ་རེད། དེ་སོ་མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར་བ། ལྕེ་དང་ལུས་ཀྱང་སེམས་ཀྱང་ཚད་མ་མིན། དོན་དུ་ཚད་མ་ཡིན་ན་དེ་ནི་ཡང་དག་པ་ཆགས་ཀྱི་རེད། ཚད་མ་ཟེར་ན་ཡང་དག་པ་རེད། འོ་དེ་འདྲ་གང་། གལ་ཏེ་དབང་པོ་དེ་དག་ཚད་ཡིན་ན། དེ་ནི་དེ་འདྲ་དེ་དག་ཐམས་ཅད་ཚད་མ་ཡིན་ན་ཡང་དག་པ་ཅིག་ཡིན་ན། དེ་ནི་འཕགས་པའི་ལམ་དགོས་ཡ་མི་འདུག་འཁོར་བ་ལས་ཐར་ནས་ཅིག་བྱང་ཆུབ་སེམས་དཔའི་ལམ་མཐར་ཐུག་སངས་རྒྱས་ས་ཐོབ་ཡ་དགོས་མི་འདུག་འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་འཕགས་པའི་ལམ་གྱིས་སུ་ལ་དགོས་མི་འགྱུར། ཞེས་པ་དང་སློབ་དཔོན་འཕགས་པའི་རིགས་པ་60་པ་ལས། བྱིས་པ་རྣམས་ཀྱིས་གང་དམིགས་པ། གལ་ཏེ་དེ་ལྟར་ཡོད་གྱུར་ན། བྱིས་པ་རྣམས་ཀྱིས་མཐོང་བསྡད་པ། དངོས་པོ་དེ་དག་ཐམས་ཅད་རང་བཞིན་ཡོད་རེད་ཟེར་མཐོང་བསྡད་པ་དེ་གལ་ཏེ་ཡོད་པ་ཡིན་ན་ཟེར་བ། གལ་ཏེ་དེ་དག་ཡོད་གྱུར་ན། བྱིས་པས་ཡང་དག་མཐོང་བའི་ཕྱིར། དེ་ནི་བྱིས་པ་གིས་ཁོ་ཡོད་རེད། བྱིས་པས་ཡང་དག་པར་མཐོང་གི་ཡོད་རེད། དེ་ཡོད་མ་རེད། ཡིན་ཙང་ཡང་དག་ཤེས་པ་ཅི་ཞིག་དགོས། དེ་ནི་ཡང་དག་པའི་ཤེས་པ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཟེར་དགོས་ཡ་མི་འདུག་ག་གསུངས་པ་རེད། ཞེས་གསུངས་པའོ། འོ་ད་དེ་གི་དེ་ནི་བརྟགས་ན་དབེན་ལ་ཟེར་རེད། བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། ད་ད་ལྟ་ཚད་མའི་གི་ཀུན་རྫོབ་ཀྱི་དེ་མཁྱེན་སོང་ང་། རྟེན་ཅིང་འབྲེལ་བར་འབྱུང་བ། དོན་བྱེད་ནུས་པ། མཐུན་པར་སྣང་བ། བརྟགས་ན་རང་བཞིན་གྱིས་མ་གྲུབ་པ། དེ་ཚིག་དེ་ཡག་པོ་མཁྱེན་དགོས་རེད། དེ་བཞི་པོ་དེ། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་ཇི་སྙེད་མཆིས་པ་དེ་དག་ཐམས་ཅད་ཐུན་མོང་དུ་བྱས་ཏེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་བསྔོ་བ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།